ཚོགས་འདུ་མུ་མཐུད་ཡ་ཡིན། ད་ལྟ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་བསྡུས་པ་དང་། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ལས་བསྡོམས་རྒྱས་པ་ཞིབ་འཇུག་གནང་ཟིན་པ་འདིའི་ཐོག་ལ་བགྲོ་གླེང་འགྲོ་བཞིན་པ་རེད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་དུ་བཀུར་འོས་སྤྱི་འཐུས་ཀྱི་ནང་སྲིད་ཀྱི་སྤྱི་བཏང་ལས་དོན་བྱེད་ཕྱོགས་རེད་ཅེས་དེ་ཚོ་ཐོག་ལ་ཡང་བསྔགས་བརྗོད་གནང་བ་དེ་ཡང་ངས་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས་བྱས་ནས་བཀའ་དྲིན་ཆེ་ཞུ་བ་ཡིན། ད་ཤིང་ནགས་འདེབས་འཛུགས་ཀྱི་ལས་དོན་འདི་ད་གིན་གོང་དུ་ཞུས་ཟིན་པ་ཡིན་དུས་སྒང་ལ་ཡང་དམིགས་བསལ་བསྐྱར་དུ་དེའི་ནང་ལ་ཡང་མི་དགོས་བྱེད། དེ་ནས་ད་ལྟ་གཉིས་པ་དེ་ཡང་ངེད་ཀྱི་ད་ལྟ་ཡ་གིར་ཞུ་ཡ་དེ་ད་གིན་ལས་བསྡོམས་ནང་ལ་ཡང་བཀའ་བློན་རྣམ་པ་ཚོའི་གི་ལས་ཤག་སྒང་ལ་ཡང་ལྕགས་ཤོག་སྤུ་ཡ་དང་། ཨ་ནི་ལས་ཤག་རིགས་གཅིག་ནང་ལ་སྒོ་སྒེའུ་ཁུང་རྙིང་པ་དེ་ཚོ་བརྗེ་སྒྱུར་བྱས་ཆེད་དུ་ཡང་འགྲོ་སོང་འདུག་ཕྱིན་པ་རེད་ཟེར་མ་གཏོགས་མགྲོན་ཁང་ཐོག་ལ་དམིགས་བསལ་ཞུས་མེད་དེ་ཕལ་ཆེར་གསལ་ནོར་གྱུར་མེད་འགྲོ་བསམ་བསམ་འདྲ་གཅིག་དེ་ཡིན། བྱས་ད་དེ་ནས་ཡི་གེ་ད་ལྟ་མཛད་གཙོ་རྣམ་པའི་གི་ལས་ཤག་གཉིས་ཙམ་ཞིག་སྟོང་པ་ཡོད་བསྡད་པ་དེ། རྩ་བའི་དམིགས་སྒོ་འདྲ་གཙོ་བོ་འདྲ་དེ། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བྱས། དེ་ནས་རང་དབང་ཅན་གྱི་སྡེ་ཚན་རྩིས་ཞིབ་དང་འདེམས་བསྐོ་ལྷན་ཁང་འདུག་ཞུ་དགོས་ཀྱི་ཡོད་རེད། ད་རྩིས་ཞིབ་ད་ལྟ་ཡ་གིར་བཞུགས་བཞུགས་པ་ཡིན་དུས་སྒང་ལ་ཡ་འདེམས་བསྐོ་ལྷན་ཁང་གི་ཡ་གི་ལས་ཤག་ཡར་ཕར་དངོས་འབྲེལ་བྱས་ན་སྤོས་གནང་དགོས་ཀྱི་ཡོད་རེད། དེ་སྤོས་ཡོང་དུས་སྒང་ལ་ཡ་སུད་སི་དེ་ཡ་ཐོག་མའི་ལས་ཤག་གཉིས་བརྒྱབ་བཞག་པ་དེ་དྲུང་ཆེའི་སྒང་ལ་ཕར་བགོ་སྤྲོད་བྱེད་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ད་ལྟ་འདུག་སེ་ལག་ལེན་མ་འཁེལ་ཆེད་ལྷག་བསྡད་པ་ཅིག་རེད་བསྡད་ཡོད་རེད་ཟེར་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པའི་གི་བཀའ་གནང་ཡ་དེ་ད་ཕལ་ཆེར་ད་ལྟ་བར་དུ་ཡང་2014གི་སྲིད་བྱུས་གཞིར་བཟུང་བྱས་བྱས་ནས་གཞིས་ཆགས་ཁག་ལག་ལེན་སྲིད་བྱུས་གཞིར་བཟུང་ལག་ལེན་འཁེལ་བ་ས་གནས་ག་བ་ག་བ་རེད་ཟེར་ཅིག་ཕལ་ཆེར་དེ་བཀའ་གནང་སོང་། སོང་ཙང་ད་དེ་ས་གནས་འགོ་འཛིན་སོ་སོ་དང་ས་གནས་འགོ་འཛིན་སོ་སོའི་གི་འགན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་གནང་ཤག་མཆོག་འདི་ཐིགས་པ་རྒྱག་ཡས་འདི་ལས་ཤག་སྒང་ལ་ཐིགས་པ་རྒྱག་ཡས་དང་བཟོ་བཅོས་འདི་དང་མགྲོན་ཁང་འདི་གཉིས་ནོར་མེད། ལས་རིམ་རྣམ་གཞག་ད་ལྟ། ལགས་ལས་རིམ་རྣམ་གཞག་འདི། བཀའ་བློན་གྱི་གསལ་བཤད་གནང་ཡས་འདི། བཀའ་བློན་གྱི་གསལ་བཤད་འདི་ངས་ནོར་བྱས་ཐིགས་པའི་སྐོར་དང་འདི་གཉིས་ནོར་ཡིན་གྱི་རེད་ཟེར་བྱས་མགྲོན་ཁང་སྒང་གི་དྲི་བ་བསྐུར་རྒྱུ་འདིའི་ཐོག་ལ་ལན་གནང་མ་སོང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་འདི་བཀའ་བློན་གྱི་ད་ལས་འཁུར་རྩིས་ལེན་ནས་ཕལ་ཆེར་མགྲོན་ཁང་བརྒྱབ་བཞག་པའི་གནས་སྟངས་འདྲ་དམིགས་བསལ་མེད་ཅེས་བྱས་ནས་ཞུ་བ་ཡིན། བྱས་ད་དེ་ནས་བཀུར་འོས་གཉིས་པའི་གི་སྤྱི་འཐུས་བཀུར་འོས་སྤྱི་འཐུས་གཉིས་པའི་གི་བཀའ་འདྲི་གནང་ཡ་དེའི་ཐོག་ལ་ཡ་ད་2014གི་སྲིད་བྱུས་གཞིར་བཟུང་གི་ལག་ལེན་འཁེལ་བ་ས་གནས་ག་བ་ག་བ་རེད་ཟེར་ཡ་ཅིག་ཕལ་ཆེར་དེ་བཀའ་འདྲི་གནང་སོང་། སོང་ཙང་རྩ་བའི་གོང་དུ་ཞུས་པ་གཞིར་བཟུང་གི་ས་གནས་ཀྱི་འབྲེལ་ཡོད་གཙོ་བོ་ས་གནས་འགོ་འཛིན་རེད། ས་འཐུས་རེད། ད་ནང་བཞིན་གྱི་ད་མཉམ་འབྲེལ་ཁག་གི་འགན་འཛིན་ལྷན་ཚོགས་རེད། ཅེས་དེ་ཚོའི་ཐོག་ནས་ཡ་ཐུགས་འགན་ག་ཚོད་ཡག་པོ་བཞེས་མ་བཞེས་སྒང་ལ་ཡ་གང་ལ་གང་འཚམ་རག་ལས་ཀྱི་འདུག་དཔེར་ན་མན་པཱཊ་གི་གཞིས་ཆགས་སུ་དང་ཆ་བཞག་པ་ཡིན་ན་ད་རེས་ཉེ་ཆར་རང་ང་མ་གི་ནང་ལ་སྐོར་ར་བརྒྱབ་པ་རེད། སོང་ཙང་གཞིས་ཆགས་ས་ཁུག་ལུང་ཁུག་གཅིག་གི་ནང་ལ་ཡ་ཕལ་ཆེར་ཀི་ལོ་མི་ཊར་20རྩ་གྲངས་དེ་འདྲའི་ཨ་ནི་སྣུམ་ནག་བཏིང་བྱས་བྱས་ནས་དེ་བཏིང་ཡག་གི་ལས་གཞི་དེ་ཚོའི་རིགས་དེ་ཨ་ནི་2014གི་སྲིད་བྱུས་རང་གི་གཏན་འཁེལ་བའི་རྒྱུ་མཚན་ལ་བརྟེན་ནས་བཙུགས་བཞག་པའི་གནས་སྟངས་དེ་འདྲ་བྱུང་བཞག་ད་ཨོ་རི་ས་ལྟ་བུ་སོགས་དེ་འདྲ་ཆ་བཞག་པ་ཡིན་ན་ད་རིང་ཉེ་ཆར་ད་ཡ་གི་ས་རྡོ་ལམ་འཛིན་དེ་ཚོའི་རིགས་དེ་ཕལ་ཆེར་ད་དེ་ལག་ལེན་ཅིག་དངོས་སུ་འཁེལ་བ་ཡིན་ན་ཕལ་ཆེར་ད་ལྟ་རྒྱ་གར་ནང་ལ་ཡོད་བསྡད་པའི་གཞིས་ཆགས་ནང་ནས་ད་ས་རྡོ་ལམ་འཛིན་གཞན་དང་མ་འདྲ་ཅིག་ཡོང་བ་གི་གནས་སྟངས་ཅིག་ཁོ་རང་བཞིན་ཆགས་བསྡད་ཤག་དེ་ཡིན་དུས་སྒང་ལ་ཡ་རིགས་གཅིག་ས་གནས་མངའ་སྡེ་སོ་སོའི་ནང་ནས་ཅིག་གི་བོད་པའི་ཐོག་ལ་ཡ་ཅིག་བརྩེ་ཞེན་དང་ཅིག་ཡོད་དེ་ངས་རིགས་གཅིག་གི་ཁོ་སྲིད་བྱུས་དེ་ཡོད་མེད་ལ་མ་ལྟོས་པའི་གི་བོད་མི་རང་སྒང་ལ་ཡ་ཧ་ལས་པའི་མཐུན་རྐྱེན་ཆ་ཚང་ གནང་བསྡད་མཁན་རིགས་གཅིག་ཡོང་གི་འདུག་རིགས་གཅིག་སྲིད་བྱུས་ཆ་ཚང་ཤེས་ཀྱི་ཡོད་པ་ཡིན་ནའི་ཡང་ཕར་དུས་ཚོད་ཕར་ཕྱིར་འགྱངས་བྱས་འདྲ་ཞིག་སྤྲད་མི་དགོས་ཡ་ལ་ཡ་གང་ལྟར་གཙོ་འདོན་གནང་བསྡད་པ་སོང་དེ་འདྲ་ད་རིགས་འདྲ་མ་འདྲ་ཏན་ཏན་ཡོང་བསྡད་ཀྱི་འདུག་གང་ལྟར་ཁྱོན་ཡོངས་ཀྱི་ཐོག་ནས་ཡ་སྡོམ་རྒྱབ་ཅིག་ཞུས་ཡོང་པ་ཡིན་ན། ད་ལྟ་ད་West Bengal་མངའ་སྡེ་དེ་ད་ལྟ་ཕན་ལ་ཡ་ད་གིན་ལན་འདེབས་ནང་ལ་བཀོད་པ་ཞིག་སོང་རེད། མཇལ་འཕྲད་ཞུ་ཡག་གི་དུས་ཚོད་སྔ་ཕྱི་ང་ཚོ་ཡིག་ཐོག་འདུག་སེ་ཕུལ་བ་རེད། ད་ལྟ་ཕན་ལ་ཡ་བཀའ་ལན་རྩ་བ་རང་འབྱོར་གནང་མ་སོང་། དེ་གཅིག་རེད། ད་དེ་ཙམ་ཅིག་རེད་མ་གཏོགས་གཅིག་གིས་ད་ད་ལྟ་བོད་མི་བསྡད་བསྡད་སའི་གི་མངའ་སྡེ་ཁག་11་ནང་ལ་ཡ་ང་ཚོ་ད་བན་དྷ་ར་དེ་གཅིག་ལྷག་ཅིག་བསྡད་བསྡད་ཡོད་རེད། འདི་ཚོའི་ཐོག་ལ་ཡ་ད་རིང་ཉེ་ཆར་རང་ང་བན་དྷ་ར་སླེབས་ཡོང་པའི་སྒང་ལ་ཡ་མ་གིར་ཁོ་རང་ཚོ་འབྲེལ་ཡོད་མཇལ་འཕྲད་ཞུས་པ་ཡིན། ད་རིང་གི་ཕྱི་ཟླ་12་ཀྱི་ནང་ལ་ཡ་ཨ་ནི་མ་ཧཱ་རཱཤ་ཏྲ་གི་མངའ་སྡེ་གི་གྲོས་ཚོགས་དེ་ནཱག་པུར་ལ་ཡ་ཚུགས་ཡ་ཐུགས་གཏན་འཁེལ་ཤག་ད་དེ་འཁེལ་བ་དང་མཉམ་དུ་ལ་ཡ་ཨ་ནི་ཕ་གིའི་མ་ཧཱ་རཱཤ་ཏྲ་གོ་ཝར་ནར་ཕེབས་རེད་ཤག་ཚོགས་འདུའི་ནང་ལ་ཡ་ད་དམིགས་བསལ་སྐུ་མགྲོན་འདྲ་ཞིག་ག་འདྲ་གདན་འདྲེན་ཡོད་དང་བྱེད་དུས་སྒང་ལ་ཡ་ད་དེའི་སྒང་ལ་ཡ་སྤྱི་ཁྱབ་བློན་ཆེན་དང་ཅིག་དེ་ཚོ་རེད་དེ་ཕེབས་དགོས་ཀྱི་ཡོད་དུས་སྔོན་ཚུད་ནས་མཇལ་ཡག་གི་དུས་ཚོད་གྲ་སྒྲིག་བཟོས་ཤོག་ཞེས་བྱས་ནས་ཕ་གིའི་ས་གནས་ཆ་ཚང་གདམ་འཐུ་ཞིག་བཀའ་མངགས་ཞུས་ཡོད། དེ་འདྲ་ཞིག་སྒང་ལ་ཡ་མཇལ་ནས་མཇུག་སྐྱོང་བྱེད་ཡ་ཙམ་ཅིག་མ་གཏོགས་ཅིག་ད་ལྟའི་ཆ་ལ་ཡ་དུས་ཚོད་ཀྱི་རྐྱེན་པས་ཕ་གིར་ཐུག་ག་འགྲོ་ཡ་འདྲ་དེ་འདྲའི་དུས་ཚོད་བྱུང་མ་སོང་། བྱས་ད་ད་ལྟ་རྩ་བའི་ད་གཞིས་ཆགས་ནང་ནས་ཡང་གཞིས་ཆགས་རྒྱ་ཆེ་ཤོས་གཅིག་ལྷོ་ཕྱོགས་ཆགས་བསྡད་ཡོད་རེད། ལྷོ་ཕྱོགས་ནང་ལ་ཡང་ད་གང་ལ་གང་འཚམ་གཅིག་ལག་ལེན་འཁེལ་བསྡད་ཀྱི་ཡོད་རེད། ད་དེ་ནས་གཉིས་པ་དེ་རྡ་རམ་ས་ཆགས་བསྡད་ཡོད་རེད། རྡ་རམ་ས་གང་ལ་གང་འཚམ་ལག་ལེན་འཁེལ་བསྡད་ཀྱི་ཡོད་རེད། གསུམ་པ་དེ་ཨུ་ཏར་ཁཱན་གྱི་མངའ་སྡེ་ཆགས་བསྡད་ཡོད་རེད། དེ་ཡང་གང་ལ་གང་འཚམ་ལག་ལེན་འཁེལ་བསྡད་ཡོད་རེད། ཆ་ཏིས་གར་ད་དེ་ཚོའི་ནང་ལ་ང་ད་གིན་གོང་དུ་ཞུས་པ་ཞིག་སོང་རེད། ཅིག་རྒྱ་གར་གཞུང་གི་མངའ་སྡེ་གཞུང་གི་འཆར་གཞི་ལས་འཆར་གཅིག་དང་། ཡང་དབུས་གཞུང་གི་ལས་འཆར་མ་འདྲ་གཉིས་ཡོད་རེད། སོང་ཙང་བོད་མིའི་སྐྱབས་བཅོལ་ལ་ཡ་དབུས་དང་མངའ་སྡེ་གཉིས་ཀ་གི་ལས་འཆར་དེའི་འོག་ལ་ག་གི་ནང་འཛུལ་བ་ཡིན་ན་གཉིས་ཀ་ཐོབ་ཐང་ལེན་ཆོག་ཡ་གི་ཆ་རྐྱེན་ཆ་ཚང་ཡོད་རེད། སོང་ཙང་འདི་རིགས་གཅིག་དབུས་ནས་རག་བསྡད་ཡ། རིགས་གཅིག་མངའ་སྡེ་ནས་རག་ཡ་དེ་འདྲ་སྣ་ཚོགས་ཡོད་པ་ཡིན་དུས་སྒང་ལ་ད་འདི་ཚོ་ས་གནས་སོ་སོའི་ཐོག་ནས་ཡ་འགན་འཁུར་ག་ཚོད་བཞེས་མ་བཞེས་ཀྱི་གནས་སྟངས་གང་རག་ལས་འདུག་དེ་ག་ད་ད་ལྟ་ང་ཚོ་བོད་མིའི་གི་སྒྲིག་འཛུགས་ཡོད་སའི་གི་གཞིས་ཆགས་ཁག་ནང་ནས་ད་ད་ལྟ་West Bengal་དེ་དང་ད་བན་དྷ་ར་གཉིས་ཙམ་དེ་རེད་མ་གཏོགས་གཞན་པ་གཞིས་ཆགས་ཚང་མའི་ནང་ལ་ཡ་ཕལ་ཆེར་གང་ལ་གང་འཚམ་ལག་ལེན་འཁེལ་བསྡད་ཀྱི་ཡོད། ད་ལ་དྭགས་དེ་བར་ལམ་དཀའ་ངལ་གཅིག་འཕྲད་པ་རེད། རེད་དེ་ད་ཕྱིས་སུ་ལ་དྭགས་ཁོ་རང་གི་གནས་བབ་དེ་ད་འགྱུར་བ་ཆེན་པོ་ཞིག་ཕྱིན་པ་ཡིན་དུས་སྒང་ལ་ཡ་ང་ཚོའི་མཐུན་རྐྱེན་རག་ཡ་དེ་ཚོའི་རིགས་དེ་ལམ་ཁ་ཆ་རྐྱེན་དེ་རང་བཞིན་བཟང་རུ་ཕྱིན་བསྡད་པ་ཞིག་ལ་ཡ་དེ་ཞུ་གི་ཡོད། ང་ཚོ་མུ་མཐུད་ད་འབད་བརྩོན་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། བྱས་ད་རྡ་སའི་གི་རྡ་རམ་ས་གི་རྒན་གསོ་ཁང་ནང་ལ་ཡ་ས་ཡ་11་ཙམ་ཅིག་གི་འགྲོ་སོང་ཕྱིན་ཤག་ཟེར་ཏེ་ད་ཚུར་ཡོང་ཡ་དེ་ལོ་གཅིག་གི་ནང་ལ་ཡ་ད་ལྟ་ཕན་ལ་བྱུང་བཞག་པ་དེ་ས་ཡ་11་བྱུང་བ་རེད། ལོ་གཅིག་གི་ནང་ལ་ཕར་འགྲོ་སོང་འགྲོ་ཡ་དེ་རྒན་གསོ་ཁང་མི་བརྒྱ་དང་ཕལ་ཆེར་སུམ་ཅུ་སོ་གྲངས་ཅིག་ལ་ཡ་ལོ་རེ་རེ་ལ་སྒོར་མོ་འབུམ་90་ཙམ་ཅིག་འགྲོ་སོང་བཏང་གི་ཡོད། དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་དྲི་བ་ཁ་ཤས་ཅིག་ཞུ་ཡ་ཡོད། དང་པོ་དེ་ལ་ཡ་ནང་སྲིད་ལས་ཁུངས་ཀྱི་ལས་དོན་སྙིང་བསྡུས་དེ་ནང་ལོགས་ལ་ཡ་དེ་འདྲ་ཅིག་འཁོད་ཤག་མོན་གྷོ་ས་གནས་སུ་བ་ཕྱུགས་གསོ་སྐྱོང་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་པ་དང་། དགོས་མཁོ་ཡི་འོ་མ་རྣམས་ཕྱི་ནས་མཁོ་ཉོ་བྱེད་བཞིན་པའི་གནས་སྟངས་ལས་གྲོལ་ཐབས་སུ། ཕྱུགས་གསོ་ཁང་ཆུང་ངུ་ཞིག་གསར་འཛུགས་ཞུས་པའི་འོ་མ་རྣམས་སྒེར་གསོ་ཁང་གི་སྒེར་ཁུག་ཚུད་ཡོད་སུམ་བརྒྱ་བཅུད་ལྡན་ཡོང་ཆེད་མཁོ་སྒྲུབ་བྱེད་བཞིན་པ་དང་། གནས་སྟངས་དེ་དང་འབྲེལ་ནས་ཅིག་ཞུ་དགོས་དྲན་སོང་། འདི་གི་ད་ལས་དོན་གྱི་ངོ་གདོང་རང་རེད་ཤག་མ་གཏོགས་དོན་དམ་པ་འདི་ཏག་ཏག་འདྲ་ཅིག་འགྲོ་འདུག་མི་འདུག་ཟེར་ནས་ཞུ་ཡ་ཡིན། གང་ཡིན་ཞེ་ན། སོ་སོ་ས་གནས་དེའི་ནང་ལོགས་ལ་ཡ་ས་གནས་འཐུས་ཚོགས་དང་རང་འདེམས་པའི་ལས་འགུལ་ཚོགས་ཆུང་གི་ཚོགས་གཙོ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་གཞུང་ལ་སྙན་ཞུ་མང་པོ་རྒྱག་མྱོང་ཡོད། མོན་གྷོ་ལ་ཡ་དགེ་སྐོས་ཚོ་ལས་ཀྱི་ཆེད་དུ་དོན་དངོས་ནས་གོང་ས་མཆོག་གི་དགོངས་གཞི་དང་མཐུན་པ་དགེ་རབས་ཚོ་གིས་བ་ཕྱུགས་གསོ་སྐྱོང་བྱེད་ཡག་གི་བ་ཕྱུགས་དེ་ཕྱི་ལོགས་ཚོས་ཡག་པ་ཉོས་ནས་བ་ཕྱུགས་10་ཙམ་ཅིག་གི་འོ་མ་ཡོད་དང་ཡོད་བཞིན་པ་ཅིག་རེད། དེ་གི་སྐོར་ལ་ཡ་ནང་སྲིད་ཀྱི་ངོས་ནས་རིམ་པས་སྒེར་གསོ་ཁང་གི་ཁྱབ་ཁོངས་སུ་ཡོད་པའི་ བ་ཕྱུགས་འཚོ་ས་དེ་མེད་པ་བཟོ་ཡག་གི་ཐབས་ལམ་མང་པོ་ཅིག་བསྟན་པ་རེད། རིམ་པས་ཡར་སྙན་ཞུ་མང་པོ་འགྲོ་ཡོད་རེད། དེ་ད་ཡིན་པ་ཡིན་ན་ཡང་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཡ་དེ་མེད་པ་བཟོས་ཟིན་པ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ཡིན་དེའི་ནང་ལོགས་ལ་ཡ་ཚིག་ག་རེ་འཁོད་ཡོད་རེད་ཟེར་ན། རྒན་རྒོན་ཚོ་ལ་ཡ་བཅུད་ལྡན་གྱི་འོ་མ་དེ་སྤྲད་ཡག་གི་ཆེད་དུ་ཡིན་ཟེར་དེ་ངས་དེ་རྒྱབ་འགལ་འདྲ་བོ་ཅིག་ཚོར་འདུག་གི་འདུག་དེ་འདྲའི་གི་རྒན་རྒོན་ཚོ་ལ་ཡ་དམིགས་ཡུལ་དེ་འདྲའི་ཡོད་པ་ཡིན་ན་རྒན་གསོ་ཁོ་རང་ལ་ཡ་རྒན་པ་ཚོ་གི་བ་ཕྱུགས་དེ་འདྲའི་འཚོ་ས་གི་བ་ཕྱུགས་གྲངས་10་ཡོད་རེད་སྔ་མ། ལོ་གཅིག་ལ་བ་ཕྱུགས་45་ཟེར་ཅིག་གི་བོད་པའི་ཁྲིད་དགོས་ཡོད་རེད་ད། དེ་བྱེད་དུས་དེ་འདྲའི་གི་ཡོད་བཞིན་པ། དེ་ཕེ། སྦས་ནས་མེད་པ་བཟོ་ཚར་རེད། ད་ས་གནས་ནང་ལོགས་ལ་གླེང་སློང་མང་པོ་ཡོད་རེད། ཡིན་ན་ཡང་ས་གནས་ཀྱི་ད་སྙན་ཞུ་དང་ཚོར་བ་ཡོད་པ་ཡིན་པ་ཡིན་ན་ཡང་ཁོ་དབང་ཆ་དེ་གོང་རིམ་ལ་ཡོད་དུས་གང་ལ་དེ་གནས་སྟངས་བརྒྱུད་རིམ་གཅིག་རེད། ད་ཡིན་པ་ཡིན་ན་ཡང་ད་ལྟ་འདིའི་འཁྲིས་ལ་ཡ་ལས་དོན་ནང་ལོགས་ལ་ཡ་ས་གནས་དེ་ནང་ལོགས་སྲོལ་རྒྱུན་དང་འབྲེལ་བའི་ཐོག་ནས་སྤུ་ལྟ་ས་བཟོས་ཡོད་ཟེར་ནས་གསུང་གི་འདུག་དེ་མེན་གོ་དུས་ལམ་ཁ་གི་འཁྲིས་ལ་ཡ་ས་ཁ་གཡས་ཀ་ད་ལྟ་ལབ་བསྡད་ཡ་རེད། དེ་མེན་གོ་དུས་གཞིས་ཆགས་སྤྱི་ལ་དྲིས་པ་ཡིན་ན་བཤད་སྲོལ་ཅིག་ཡོད་རེད། མེན་གོ་དུས་ལ་ཡ་ག་རེ་བཤད་དགོས་ཟེར་ན་ནང་སྲིད་ཀྱི་ཁྱབ་ཁོངས་ཀྱི་འབྲེལ་ཡོད་ཅིག་ཡོང་བ་ཡིན་ས་རེད་ཟེར་ནས་མ་གིས་དེ་ལ་བལྟས་ནས་གོ་གི་ཡོད་རེད། ག་རེ་ཟེར་ན་ལས་བྱེད་ཚོ་གིས་ད་གཙང་མ་ཅིག་བཟོ་གི་རེད། གཙང་མ་དེ་བཟོས་ནས་ཉི་མ་ཁ་ཤས་རྗེས་ལ་ད་ནང་སྲིད་དབུས་ལ་མ་ཅིག་ཕེབས་དགོས་རེད། ད་དུས་དུས་དེ་སྤུ་ཚོན་འདྲ་པོ་ཅིག་འགྲོ་བསྡད་ཡོད་རེད། ད་འདི་ནང་ལོགས་ལ་ཡ་དེ་ཞེ་པོ་ཅིག་སྤུ་ལྟ་ས་ཡིན་ཅིག་གསུང་གི་འདུག་དེ་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད། བ་ཕྱུགས་ཁང་གསར་འཛུགས་བྱས་ཡོད་གསུངས་ཤག་གསར་འཛུགས་བྱེད་དགོས་ཀྱི་ཡོད་མ་རེད། རྒན་གསོ་ཁང་ལ་ཡ་ཡོད་བཞིན་པའི། འོ་དེ་འདྲའི་གི་བ་ཕྱུགས་དེ་ཕར་རྩ་མེད་བཟོ་དགོས་ཡ་དེ་གནས་སྟངས་དེ་ག་ལ་ཐུག་པ་རེད། འདི་ནང་ལོགས་ལ་བཀོད་པ་ནང་བཞིན་རྒན་རྒོན་ཚོ་ལ་ཡ་བཅུད་དང་ལྡན་པའི་གི་དེ་འདྲའི་གི་སྤྲད་ཀྱི་བསམ་བློ་ཡོད་པ་ཡིན་ན་ཕ་གི་དེ་མི་མང་ཚོ་གི་འདོད་པ་ཡོད་བཞིན་དུ་དེ་མེད་པ་བཟོས་ནས་བ་ཕྱུགས་སྲུང་ཞུ་ཅིག་འཚོ་ས་གི་དེ་འདྲའི་གི་ལས་དོན་བཀོད་ས་ལྟ་བུ་དེ་བཙུགས་དགོས་ཀྱི་གནས་སྟངས་ག་ཆགས་པ་རེད། འོ་དེ་ལ་ཡ་ལན་ཁ་གསལ་ཅིག་དགོས་ཀྱི་ཡོད། གཉིས་པ་དེ་ད་གསར་འགྱུར་སྡེ་ཁང་དང་མཚོན་པའི་ཐོག་ནས་རེད། གསར་འགྱུར་ཚོའི་སྡེ་ཁང་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་བཀའ་ཤག་ལྷན་རྒྱས་རེད། དམིགས་བསལ་ནང་སྲིད་ཀྱི་ངོས་ལ་ཡ་སོ་སོའི་ཁྱབ་ཁོངས་ལ་ཡོད་པའི་ཆ་ནས་དཀའ་ལས་ཡག་པོ་བརྒྱབ་སོང་། ད་དགུན་གྱི་རྗེས་ལ་ཉིན་བེ་ལི་ཀེ་བེ་ལི་ཡ་གསར་འགྱུར་སྡེ་ཁང་གྲངས་80་ཙམ་ཅིག་ལེགས་གྲུབ་ཟིན་པ་རེད། དེ་ཚོ་གང་ག་ལ་ཡ་བསྔགས་བརྗོད་ཞུ་གི་ཡོད། ཨ་ནི་དེ་དེ་བཞིན་གྱི་མོན་གྷོ་དུས་གསར་འགྱུར་ཚོ་ཡིན་པ་ཡིན་ན་ཡང་ད་ཕལ་ཆེར་ངེད་ཀྱི་དྲན་ལམ་ལ་ཡོད་པ་དེ་ཡ་ད་ལོ་5་ཙམ་ཅིག་རོ་འགྲོ་ལ་ཉེ་དུ་ཡོད་རེད། ལོ་3་ཙམ་སྔོན་ལ་ནི་ལྕགས་རི་བརྐོས་ཚར་ཡོད་རེད། ད་དེ་ཕལ་ཆེར་ང་ཚོ་བོད་ལུང་པ་ལ་བྱས་ན་སྤང་ཁ་དེ་ལ་འབྲི་གཡག་བཀག་ས་ནང་བཞིན་ལྕགས་རི་བརྐོས་ནས་བཞག་བཞག་རེད། ད་དེ་ཚོའི་སྐོར་ལ་ཡ་ཅིག་ཕྱོགས་གཅིག་ནས་དཔལ་འབྱོར་མཁོ་སྒྲུབ་དེ་དཀའ་ལས་ཁག་པོ་རེད། དེ་ཡིན་པས་ན་རྣམ་པ་ཚོ་གིས་དེ་ཚོའི་སྐོར་ལ་ཡ་ཕྱག་ལས་ག་འདྲས་འདྲས་ཅིག་གནང་གི་ཡོད་ནའང་བསམ་ནས་སོ་སོ་ལ་ཡ་སེམས་འཚབ་ཅིག་འདུག་སེམས་འཚབ་བྱེད་ཡ་དེ་གསར་འགྱུར་བ་སྔ་མ་དེ་ཚོ་ཡོད་པ་དེ་ལོ་རེ་ནས་ལོ་རེ་ཕྱི་རོལ་ལ་ཐོན་འགྲོ་གི་ཡོད་རེད། ད་ང་ཚོས་རྒྱག་གི་ཡིན་ཟེར་ནས་བསྡད། ཁོ་ཚོས་ལོ་རེ་ནས་ཐོན། ཁང་པ་ཡོད་དུས་རྒྱག་ཚར་དུས་གང་ལ་མི་བསྡད་མཁན་མེད་པའི་ཆགས་ཡག་གི་གནས་སྟངས་ཅིག་ཡོང་འདུག་གི་འདུག་དེ་གཅིག་རེད། ཨ་ནི་ཉེ་ཆར་ཡ་ནོར་བུ་གླིང་ཁ་གསར་འགྱུར་བ་ཚོ་གིས་བཀའ་ཤག་ལ་ཡ་ཕུལ་ཡོད་གསུང་གི་འདུག་ང་ཚོ་འདི་ཤོད་ཐེངས་མི་རེ་ངོ་རེ་ཙམ་བཅར་ནས་གསར་འགྱུར་སྡེ་ཁང་སྐོར་ལ་ཡ་ཁོ་ཚོ་དུད་ཚང་100་ཙམ་ཅིག་ཡོད། འོ་དེ་ཚོ་སྐོར་ལ་ཡ་ཨ་ནི་བཀའ་ཤག་ལ་ཡ་ཕུལ་ཟིན་པ་ཡིན། དེ་སྐོར་ལ་ཡ་ཞུ་རོགས་བྱེད་གསུང་གི་འདུག་རྩ་བའི་བཀའ་ཤག་གིས་དེ་སྐོར་ལ་ཡ་དགོངས་པ་བཞེས་བསྡད་ཡོད་ཀྱི་རེད། སོ་སོ་འདྲ་པོ་ཅིག་གི་ངོས་ལ་ཡ། དམིགས་བསལ་གྱི་གནད་འགག་ནོར་བུ་གླིང་ཁ་དེ་ངས་གནད་འགག་ཅིག་ཚོར་གྱི་འདུག་ག་རེ་ཟེར་ན་བཀའ་ཤག་གིས་5་དང་50་གི་ལས་གཞི་བཏིང་གི་ཡོད་རེད། ནོར་བུ་གླིང་ཁ་དེ་ནང་ལོགས་ལ་ཡ། ནོར་བུ་གླིང་ཁ་ལས་ཀ་བྱེད་ས་དེ་གི་ནང་ལོགས་ལ་ཡ་སོ་སོ་སློབ་སྦྱོང་ལ་བབས་པའི་དེ་ནང་ལོགས་ལ་ལྟོ་གོས་འཚོལ་ས་ཡོད་པ། བུ་ཕྲུག་དེ་ཚོ་དྲངས་ཏེ་དཔེ་སྟོན་སློབ་གྲྭ་གཙོས་པའི་ཉེ་ཁུལ་ལ་སློབ་གྲྭ་བཏང་ས་ཡོད་པ། ཁོར་ཡུག་དེ་འདྲའི་ཅིག་ལ་ཡ་ང་ཚོས་གཞིས་ཆགས་ཅིག་བཟོ་ཐུབ་པ་ཡིན་ན། དེ་ངས་དགོས་མཁོ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ཟེར་ན། ད་ཉེ་ཆར་ལ་ཡ། སྤྱི་འཐུས་རྒྱུན་ལས་བྱས་ནས་རྡ་རམ་ས་ལ་སླེབས་བསྡད་ཡོད་རེད། རྡ་རམ་ས་འཛུལ་འགོ་ཚུགས་པའི་སྐབས་ལ་ཡ། ཨའོ་འབྱུང་འགྱུར་ལོ་5་ནས་10་ལ་ག་རེ་བྱས་ཡོང་བསམ་པ་འདྲ་བོ་ཅིག་ཕལ་ཆེར་མཛད་སྒོ་དེ་འདྲ་ཆེན་པོ་ཚུགས་པའི་སྐབས་ལ་ཡ་སྤྲེལ་སྲིན་པའི་སློབ་ཕྲུག་དེ་ཚོ་མ་ལག་འདུག་པའི་ཚུལ་འདྲ་བོ་ཅིག་མ་བྱས་པ་ཡིན་ན། ད་མི་མེད་པ་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་5་དང་50་གི་འཆར་གཞི་ཡོད་པ་ནང་བཞིན་གྱི་ནོར་བུ་གླིང་ཁ་ཡ་གལ་སྲིད། ནོར་བུ་གླིང་ཁ་གི་བཟོ་གྲྭ་ནང་ལོགས་ལ་ཡ་སོ་སོའི་གི་ཤེས་ཡོན་དང་ལག་ཤེས་ལ་བབས་པའི་ལས་ལྟོ་གོས་འཚོལ་ས་ནི་དེ་ལ་འདུག་ཨ་ནི་སློབ་ཕྲུག་དེ་ཚོ་ནི་འགྲོ་ས་ཡོད་པ་བྱས། དེ་ཡིན་དུས་དེ་ལ་ཡ་གཞུང་གི་དམིགས་བསལ་གྱི་ཁ་ཚ་དགོས་གཏུགས་ཀྱི་བརྗོད་པ་ཡིན་ན། རྡ་རམ་ས་མཛད་སྒོ་འདྲ་ཚུགས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཁོ་གཞིས་ཆགས་དེ་ལ་ཚེ་བཀའ་བཏང་ཆུག་ཆུག་ཅིག་དང་གང་གི་ཐོག་ལ་ཡིན་པ་ཡིན་ན་ཡང་མ་འོངས་པ་ལ་ཡ། རྩ་བའི་མཛད་གཙོ་རྣམ་པའི་ཆ་ཚང་གཟིགས་ཏེ་ཡོད་ཀྱི་རེད། ང་ཚོ་མཛད་སྒོ་ཚུགས་པའི་སྐབས་ལ་ཡ་ང་ཚོའི་མར་བསྡད་མཁན་དང་འོག་ལ་ཡ་མི་མང་10་པ་གཉིས་བྱས་ན་ཀ་རུ་གྲངས་ཚད་གཅིག་པ་འདྲ་བོ་ཅིག་གདོང་པ་མང་ཆེ་བ་དེ་སློབ་ཕྲུག་ཏུ་མཐོང་ནས་བསྡད་དེ་དགོས་ཡ་གི་གནས་སྟངས་དེ་ཆགས་བསྡད་ཡོད་དུས། ཨ་ནི་དེ་ཚོའི་སྐོར་ལ་ཡིན་པ་ཡིན་ན་ཡང་ང་ཚོ་5་དང་50་གི་རིམ་པ་ཡོད་པ་ནང་བཞིན་ནོར་བུ་གླིང་ཁ་ཡ། གཞིས་ཆགས་གསར་པ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་རྡ་རམ་ས་ལ་ཁ་ཐོར་བསྡད་མཁན་དང་ནོར་བུ་གླིང་ཁ་ཆ་ཚང་བསྡོམས་པ་ཡིན་ན། གཞིས་ཆགས་ཆེ་ཁག་ཅིག་དང་ དཔེ་སྟོན་སློབ་གྲྭ་ཡ་སྟོང་པ་མ་ཆགས་ཡག་གི་ང་ཚོ་དགོས་པ་ཆེན་པོ་ཡོད་ས་རེད། དེ་ཚོའི་སྐོར་ལ་ཡ་དགོངས་པ་བཞེས་རོགས་གནང་ཟེར་དེ་རེ་སྐུལ་ཡིན། སྔ་མ་དེ་དྲི་བ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་ཐོག་ནས། ཤོག་གྲངས་དང་པོ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་བཞི་པའི་ནང་གསེས་དང་པོའི་ཀ་བ་གཉིས། ནང་གསེས་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ནང་བོད་ནས་གསར་དུ་འབྱོར་བའི་ཁྱིམ་ཚང་80ཐམ་པའི་སྡོད་ཁང་གསར་རྒྱག་ལས་གཞི་མཇུག་སྒྲིལ་ཟིན་ཏེ། རིང་མིན་སྡོད་ཁང་བགོ་འགྲེམས་ཞུ་རྒྱུ་ཟེར་ཡ་དེ་དང་འབྲེལ་ནས་ཞུ་ཡ་ལ། སྤྱི་བཏང་བཀའ་ཤག་གི་ངོས་ནས་བར་སྐབས་ནས་བོད་ནས་ཕྱིས་སུ་ཕེབས་མཁན་རྣམ་པ་ལ་མཐུན་རྐྱེན་མང་པོ་སྦྱར་ཡ་དང་། དམིགས་བསལ་ད་ལོ་གི་སྔོན་རྩིས་ནང་ལ་འཆར་གཞི་མང་པོ་ཞེ་པོ་ཅིག་བསྒྲིགས་བཞག་པ་དེ་ང་ཚོ་ཆ་ཚང་གིས་ཤེས་བསྡད་པ་རེད། ད་ད་ལྟ་འདི་ནས་ཞུ་དགོས་ཡ་དེ། འདས་པའི་ལོ་གཉིས་སྔོན་ལ་སྦེ་ལ་ཀོ་བི་ལ་ཅིག་ཕྱིན་པ་ཡིན། ཉེ་ཆར་སྦེ་ལ་ཀོ་བི་ལ་ཅིག་ཕྱིན་པ་རེད། དེ་དུས་འདས་པའི་ལོ་གཉིས་སྔོན་ལ་ཕྱིན་པའི་གནས་སྐབས་སུ། ཁང་པ་རྒྱག་ས་གི་ས་ཆ་གི་གནས་བབ་དང་སྐབས་དེ་དུས་ཀྱི་འདམ་རྫུབ་དང་དེ་ཚོ་ལ་བསྟུན་ནས་ཁོ་རང་ཚོ་གི་ཞུ་སྟངས་དེ་ཆ་ཚང་ཅིག་ནང་སྲིད་བཀའ་བློན་ལ་ཞུས་པ་ཡིན། ཨ་ནི་དེ་དུས་ཁོང་རྣམ་པ་ཕལ་ཆེར་མ་གི་ལ་ཁང་པ་དེ་བརྒྱབ་ཡོང་བ་ཡིན་ན་དེའི་ནང་ལ་མི་སྡོད་བཟོད་མེད་པ་དང་། ཨ་ནི་དཔེ་ཧ་ལས་ཡག་གི་འདམ་རྫུབ་ཆེན་པོ་ཡིན་པ་དང་། ཨ་ནི་དེ་འདྲ་སོང་ད་ཤུགས་ཆེན་པོ་འདྲ་ཅིག་གསུང་གི་འདུག་ད་ཉེ་ཆར་ཁང་པ་བརྒྱབ་ཚར་བྱས་གང་ལ་གང་འཚམ་ཅིག་ལ་བགོ་སྤྲོད་གནང་ཚར་ཤག་བགོ་སྤྲོད་གནང་ཚར་དུས་ཅིག་ཁམས་དྭངས་མ་འདྲ་ཡག་པོ་འདྲ་ཅིག་རེད་ཤག་ཡིན་ནའང་ཆ་མཉམ་གྱི་ཐོག་ནས་ཨ་ནི་ཞེ་པོ་ཅིག་གལ་བྱུང་མི་འདུག་སྟེ། ད་ལྟ་ངས་ཞུ་ཡ་གཙོ་བོ་དེ། ང་ཚོ་བོད་ནས་ཕེབས་མཁན་དེ་ཚོ་གི་ད་དང་པོ་དེ་ལ་བཞུགས་ས་མེད་རེད། དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་དུས་བཞུགས་ཁང་དེ་རྒྱག་དགོས་རེད། བརྒྱབ་ཚར་བའི་གཞུག་གུ་ལ་ཨ་ནི་བོད་ཀྱི་ས་གནས་འགོ་འཛིན་ལས་ཁང་དང་འབྲེལ་ཡོད་ནང་སྲིད་ལས་ཁང་གི་བཀའ་ལས་ཕར་བརྒལ་བྱས་ནས་མི་ཚང་མང་པོ་ཅིག་གི་ཟུར་ལ་ཁང་ཆུང་དེ་རུ་གཉིས་གསུམ་བརྒྱབ་ཚར་ཤག་དེ་ཚོ་ལ་བལྟས་ན་ད་འདིའི་མི་ཚང་འདི་ཚོ་ཚང་མ་མ་རེད་ད། འདིའི་མི་ཚང་འདི་ཚོ་ད་ཕལ་ཆེར་ཁང་པ་མ་བརྒྱབ་ན་ཁོ་ཚོ་ཅིག་རྒྱ་ཆེ་ད་ཡོད་ས་རེད་བ་བསམ་བསམ་འདྲ་བོ་ཅིག་འདུག་བྱས་ནས་གནང་ཤག་དེ་ཡིན་དུས་ཨ་ནི་དེ་གའི་ཐང་གི་ཐུགས་བསམ་བཞེས་དགོས་ཀྱི་འདུག་མ་འོངས་པ་ལ་སྤྱི་ཡོངས་དེ་ཚོ་ལ་འགོག་རྐྱེན་ཆགས་ཡག་གི་ཉེན་ཁ། རེ་ཟུང་ཅིག་གི་བྱེད་སྟངས་ལས་སྟངས་ལ་བརྟེན་ནས་ཨ་ནི་སྤྱི་ཡོངས་ལ་འགོག་རྐྱེན་ཆགས་ཡག་གི་ཉེན་ཁ་དེ་ཏན་ཏན་ཡོང་གི་འདུག་ཨ་ནི་ས་གནས་འགོ་འཛིན་གྱིས་གསུངས་དང་གསུངས་སོང་། ང་ཚོ་འགྲོ་དུས་འདི་མ་བཤིག་ག་ལབ་སོང་། ད་བཤིག་ཡོད་མེད་མི་ཤེས། བཤིག་ས་མ་རེད། དོན་དག་རྡོག་རྡོག་ཨ་ནི་ནང་དེ་ཚོ་ཡར་རྒྱས་ཀྱི་བཏང་སྟངས་དེ་ཚོ་ལ་བལྟས་ན་ཨ་ནི་ང་ཚོ་ལས་ཤག་དེ་ཚོ་ལས་རྫིག་སུ་མང་པོ་བཏང་ཚར་བཞག་ཡང་མང་པོ་ཅིག་གི་དོགས་སུ་གནང་བཞག་དེ་ཡིན་དུས་ཡང་སོ་སོའི་འཚོ་བ་ནང་ལ་ཡ་མཚན་པོ་འདྲ་ཅིག་ཚོར་བྱུང་། ད་ཁ་ཤས་ཅིག་ལ་འདི་འདྲ་བྱས་པ་ཡིན་ན་འདི་ཚོ་ག་འདྲ་རེ་ཞིག་བྱས་ནས་དངོས་གནས་སྐད་བརྒྱབ་བསྡད་པ་ཡིན་ན། ད་ལྟ་ཁོ་རང་ཚོ་ཁང་པ་བཟོ་བྱེད་འདི་ད་ཕ་གི་ཁང་གླ་བཏང་བཞག་ན་འགྲོ་ས་མ་རེད་བ་བསམ་བསམ་དེ་འདྲ་ཚོར་སོང་། དེ་ཡིན། ད་དེ་ནས་གཉིས་པ་དེ་ཤོག་གྲངས་ལྔ་པ་ནང་ལ། ད་ད་ལྟ་སྤྱི་བཏང་འདི་ཨོ་རི་ས་ཕུན་ཚོགས་གླིང་སྐོར་ལ་གཅིག་གསུངས་བཞག་ད་ངས་ཞུ་ཡ་དེ། ཨ་ནི་ཨོ་རི་ས་ཕུན་ཚོགས་གླིང་ལ་ཉི་མ་ཁ་ཤས་ཤིག་སྔོན་ནས་དཀའ་ངལ་ཆེན་པོ་ཅིག་འཕྲད་འདུག་ཟེར་ནས་ད་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་བཞིན་པ་རེད། ད་དེ་ཞིབ་ཕྲ་འགྲོ་མ་དགོས་པ་བྱས་ནས། ཨ་ནི་དཔལ་ལྡན་ནང་སྲིད་བཀའ་བློན། འབྲེལ་ཡོད་ཀྱི་ནང་སྲིད་ལས་ཁང་དེ་ཚོ་གིས་ཡང་ཛ་དྲག་གི་གནས་སྟངས་ལ་ངོས་འཛིན་གནང་ཡོད་དམ་མེད། དེ་ནང་བཞིན་ཕ་གིའི་གཞིས་ཆགས་དེ་ཚོ་ད་ང་ཚོ་ས་ཞིང་དང་གནས་སྟངས་དེ་ཚོ་ལ་སྔོན་མ་དཀའ་ངལ་ཅིག་འཕྲད་ཡོད་ས་རེད་དེ། ད་འདུག་སེ་བྱས་ནས་ཡུལ་མི་རང་གིས་ཅིག་ང་ཚོ་ལ་འགོག་རྐྱེན་མང་པོ་ཅིག་བཟོ། ད་ང་ཚོ་ཙམ་མ་རེད། གནད་ཡོད་ཀྱི་མི་སྣ་དེ་ཚོ་ལ་ད་ང་ཚོ་ལ་ཆགས་ཡ་དེ། 2014ལོ་ད་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་དེ་ང་ཚོས་ཆགས་བསྡད་ཡོད་རེད་བ། ཡིན་ནའང་མི་མང་དེ་ཚོ་གིས་འབྲེལ་ཡོད་འགོ་ཁྲིད་དེ་ཚོ་ལ་ངོ་རྒོལ་རྒྱག་འདྲ་མི་འདྲ་ཅིག་བྱས་ཡོང་དུས། ཨ་ནི་ས་གནས་ས་ཐོག་གི་མི་རང་ཡིན་དུས་དཀའ་ངལ་ཆེན་པོ་འཕྲད་བསྡད་ཀྱི་འདུག་བ། དེ་ཡིན་དུས་དེའི་ཐོག་ལ་ཨ་ནི་ཅིག་གནས་སྟངས་དེ་ཞི་འཇམ་འགྲོ་ཡ་རེ་བ་དང་རེ་བ་འདྲ་ཡོད་རེད་བས། མེད་པ་ཡིན་ན་ཨ་ནི་ཛ་དྲག་རང་ལ་ངོས་འཛིན་བྱས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་དགོས་ཀྱི་འདུག་དེ་ཞུ་ཡ་ཡིན། དེ་ནས་མར་ཤོག་གྲངས་དགུ་པ་ནང་ལ། སོ་ནམ་གཞིས་ཆགས་ཁག་གི་མཉམ་འབྲེལ་གྱི་ཐད་ཀའི་འཛིན་སྐྱོང་འོག་ཡོད་པའི་འཕྲུལ་རྨོའི་སྡེ་ཚན་ཉམས་རྒུད་ཕྱིན་ཡོད་པ་ཡར་རྒྱས་གཏོང་ཕྱོགས་སྐོར་གྱི་བགྲོ་གླེང་ཚོགས་འདུ་ཉིན་གསུམ་རིང་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཚོགས་ཐུབ་པ་བྱུང་ཡོད། ཚོགས་འདུའི་ནང་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ལས་དོན་ཇི་སྤེལ་བསྐྱར་ཞིབ་ཞུ་མུས་ཡིན་གསུངས་ཤག་ད་མཉམ་འབྲེལ་གྱི་འཕྲུལ་རྨོའི་སྡེ་ཚན་ཁག་དེ་ཚོ་ཡར་རྒྱས་གཏང་དགོས་ཀྱི་ཡོད་པ་དང་། ད་དེ་ཚོ་སྐོར་ལ་ད་ལོ་10སྔོན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་རིམ་པ་བཞིན་དུ་ཕེབས་ཡོད་རེད། ཨ་ནི་མཉམ་འབྲེལ་དེ་ཚོ་གིས་ད་ད་ལྟ་བར་དུ་ ཅིག་གནང་བསྡད་ཀྱི་ཡོད་པའི་རེ་བ་ཅིག་ཡོད། ཡིན་ན་ད་ལྟ་ཡང་གོ་ཚོད་དང་གནས་སྟངས་ཁ་ཤས་ཅིག་གི་ཐོག་ནས་ག་འདྲ་ཅིག་ཡོང་གི་འདུག་ཟེར་ན། ནང་སྲིད་ལས་ཁུངས་ཀྱི་བར་སྐབས་ནས་བཟུང་སྟེ། སོ་ནམ་གཞིས་ཆགས་ཁག་ལ་ད་འཕྲུལ་རྨོ་གི་ཆ་རྐྱེན་ཡིན་པ་ཡིན་ན་འདྲ། དེ་ཚོ་ཐད་ཀར་བཏང་གནང་བཞག་དུས། ཨ་ནི་མཉམ་འབྲེལ་གྱི་འཕྲུལ་རྨོ་དེ་ཚོ་གིས་ད་ཕ་གི་ཞིང་ཁ་རྨོ་བྱེད་ཀྱི་འཕྲུལ་ཆས་དེ་ཚོ་བེད་སྤྱོད་ཞེ་དྲག་མེད་པའི་བཟོ་འདྲ་བོ་དང་། ཨ་ནི་ལྷག་འགྲོ་གི་ཡོད་པའི་བཟོ་དང་དེ་འདྲ་ཡོང་གི་འདུག་དེ་ཡིན་དུས་དངོས་གནས་ཀྱི་གཞིས་ཆགས་ཁག་དཔེར་ན་དམིགས་བསལ་གྱི་ལྷོ་ཕྱོགས་གཞིས་ཆགས་ཁག་ལ་ཕྱིན་པ་ཡིན་ན། ཨ་ནི་མཉམ་འབྲེལ་དེ་དཔེ་ཧ་ལས་ཡག་གི་ནུས་པ་ཆེན་པོ་དང་། གཞིས་ཆགས་ཡར་རྒྱས་ཡོང་ཡག་ལ་ཕན་ཐོགས་ཆེན་པོ། གཞིས་ཆགས་ལ་མངའ་སྡེ་དང་འབྲེལ་བའི་འཛུགས་སྐྲུན་གསར་པ་ཅིག་བྱེད་དགོས་ན་མཉམ་འབྲེལ་གྱི་བརྒྱུད་ནས་ཡོང་དགོས་ཡ་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད། དེ་ཡིན་དུས་ནང་སྲིད་ལས་ཁུངས་ཀྱི་བརྒྱུད་ནས་གནང་དགོས་ན་མཉམ་འབྲེལ་གྱི་བརྒྱུད་ནས་གནང་བ་ཡིན་ན་ཕན་ཐོགས་ཆེ་ཡ་འདྲ་ཅིག་མེད་འགྲོ་བསམ་བསམ་ཅིག་ཚོར་སོང་། ཨ་ནི་མཐའ་མ་དེ་ལ། ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་སྙན་ཐོ་དང་འབྲེལ་བའི་ཐོག་ནས་ཤོག་གྲངས་བདུན་པ་དེ་ནང་ལ། སིམ་ལ་དབྱངས་ཅན་དགའ་ཚལ་གླིང་དང་། ཨ་ནི་དེའི་གཞུག་གུ་དེ་ནང་ལ། ཚེ་རིང་དོན་ལྡན་གླིང་གཉིས་ལས་འཕྲོས་ནས། ཨ་ནི་ས་ཁང་སྒྲིག་གཞི་ལག་ལེན་བསྟར་སྟངས་སྐོར་ལ་ཆད་པ་སྐྲག་མོ་བརྒྱབ་བཞག་ད། ཆད་པ་མང་པོ་ཞེ་པོ་ཅིག་བརྒྱབ་བྱས་ནས། ད་དེ་རྒྱབ་ལས་མི་ཚད་ད་ཚེ་རིང་དོན་ལྡན་འདྲ་བོ་ཅིག་ཡིན་ན་ང་ཚོ་གི་ཤེས་བསྡད་པ་དེ་རེད། ཆད་པ་རྒྱབ་རྒྱུ་དེ་མ་གིའི་ལམ་ཁ་བཟོ་ཡ་དང་དེ་གནང་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ངས་ཞུ་ཡ་གཙོ་བོ་དེ། གཞིས་ཆགས་ཆེ་ཤོས་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་ལ། ཨ་ནི་གནས་སྟངས་མང་པོ་ཅིག་དམིགས་བསལ་གྱི་གཞིས་ཆགས་རང་གི་མི་མ་ཡིན་མཁན་གྱི་ས་ཆ་མང་པོ་ཞེ་པོ་ཅིག་ཉོས་བྱས་ནས། གཞིས་ཆགས་ནང་ལ་འགན་གང་ཡང་འཁུར་མི་དགོས་མཁན་མང་པོ་ཞེ་པོ་ཅིག་ཆགས་འདུག་བ། གཞིས་ཆགས་ཀྱི་ཁོངས་རེད་པས་ཟེར་དུས་མིན་བྱས། ས་ཆ་དེ་ཚོ་ནི་ད་ཉོས་ཡོད་ན་འདྲ་སྤྲད་ཡོད་ན་འདྲ་གནས་སྟངས་དེ་འདྲ་བྱས། དེ་ནས་འགོ་བཙུགས་ཏེ་ད་ལྟ་བར་དུ་ནང་སྲིད་དབུས་ས་གཉིས་ཀ་གི་དངོས་གནས་ཀྱི་ད་སིམ་ལ་དང་ཚེ་རིང་དོན་ལྡན་ནང་བཞིན་གྱི་ལག་ལེན་དེ་བསྟར་མ་ཐུབ་པ་རེད་པས། མ་ཕོད་པ་རེད་པས། ག་རེ་བྱས་ནས་ལྷག་སོང་བ་རེད། ལྟར་ན་ཚེ་བརྟན་མགོ་ནས་དང་པོ་ནོར་འཁྲུལ་འདྲ་བོ་དང་གནས་སྟངས་ག་ནས་བྱུང་བ་ཡིན་ན་དེ་ནས་འགོ་བཙུགས་དགོས་རེད་བ། བ་ས་ལ་དིང་དུ་བ་ན་ལག་པ་ཏིག་ཏིག་སེ་འཇུས་པ་དེ་འདྲ་རེ་ཟུང་གོ་ཡ་འདུག་མ་གཏོགས་ཀྱི་གནས་སྟངས་དེ་ས་སྔོན་མ་ནས་ལྷག་བསྡད་མདོག་ཅིག་ཡིན་དུས་དེ་ལ་ལག་པ་རྩ་བ་ཉིད་ནས་འཆང་གནང་མི་འདུག་ཨ། དེ་ག་རེ་བྱས་ནས་མ་བྱུང་རེད་དེ་ཞུ་ཡ་ཡིན། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་གི་སྤྱི་འཐུས་ཀྱི་དྲི་བ་དེ་ཕལ་ཆེར་མོན་གྷོ་ལ་ཡ་ཕྱུགས་གསོ་ཁང་དེ་སྔ་ཡོད་བསྡད་པ་དེ་བར་ལམ་སྒོ་རྒྱབ་དགོས་ཆགས་པ་རེད། ད་ཆ་ད་མོན་གྷོ་ནང་ལ་ཡ་ཕྱུགས་གསོ་ཁང་བཙུགས་པ་ཙམ་མ་ཡིན་པའི་གི་གཞོན་སྐྱེས་མིག་དཔེ་ལྟ་ཐུབ་ཡ་དང་། རྒན་འཁོགས་ཆེད་དུ་ཡ་ཨ་ནི་ཟས་བཅུད་ལྡན་པའི་འོ་མ་སྤྲད་ཐུབ་ཡ་དེ་འདྲ་ཡོད་གསལ་བཞག་སོང་ཙང་གལ་སྲིད་དེ་འདྲ་བྱིན་པ་ཡིན་ན་ཐོག་མར་ཕྱུགས་གསོ་ཁང་ཡོད་པ་དེ་སྒོ་རྒྱབ་དགོས་ཡ་ག་རེ་ཆགས་པ་རེད་ཟེར་ཕལ་ཆེར་དེ་རེད་ཤག་སོང་ཙང་ཐོག་མར་དམིགས་ཡུལ་ཐག་རང་ཟིན་པ་རེད། རྒན་གསོ་ཁང་རང་གི་ཆེད་དུ་ཡང་ཕྱུགས་གསོ་ཁང་ཅིག་བྱུང་བ་ཡིན་ན། དེའི་འོ་མའི་ཐོན་འབབ་གང་བྱུང་བཞག་པ་དེ་རྒན་གསོ་ཁང་རང་གི་ཆེད་དུ་ཡང་དམིགས་ཡུལ་དེ་ཟིན་བྱས་ནས་བ་ཕྱུགས་གང་ལ་གང་འཚམ་ཉོས་བྱས་ནས་ལས་འཆར་བསྒྲིགས་པ་རེད། མགོ་གཏོང་ཡོང་གཉིས་ཀྱི་ཁ་ཨབ་སུ་མ་འདུས་པ་བྱས་ནས་མཐའ་མའི་མགོ་ལས་རྨ་ཆེ་བཟོས་ཡོང་བ་གི་གནས་སྟངས་ཆགས་པའི་རྒྱུ་མཚན་ཐོག་ནས་ཡང་ཨ་ནི། ད་འདི་ལ་ཡང་བསྒྱུར་བཅོས་ཤིག་བཏང་ན་མ་གཏོགས་འགྲིག་གི་མི་འདུག་ཞེས་བཀའ་བསྡུར་རིམ་པ་ཞུས་པ་རེད། བཀའ་བསྡུར་གནང་པའི་མཐའ་མ་དེ་ཡང་ད་འདི་སྒོ་རྒྱབ་བྱས་འདི་ཕྱི་ལོགས་ངོ་ཉེ་པོ་འདྲ་ཞིག་ཡོད་རེད། འདི་སྒོ་རང་རྒྱབ་མ་དགོས་བྱས་ནས་བ་ཕྱུགས་རྙིང་པ་དེ་ཚོའི་རིགས་དེ་གའུ་ཤ་ལ་དེ་བ་ཕར་བཏང་ཡག་རེད། གསར་པ་ཚོ་ཉོས་བྱས་ཕྱིན་ཚགས་ཚུད་པོ་བཟོ་ཡ་ཅིག་འགན་དེ་ཨ་ནི་སོ་ནམ་སློབ་སྟོན་པ་རང་གིས་འཁྱེར་ཞེས་བྱས་ནས་ཅིག་རྒྱུན་སྐྱོང་བྱས་ན་ག་འདྲ་འདུག་ཞེས་བྱས་ནས་སྒོ་ཐག་གཅོད་བྱས་པ་གཞིར་བཟུང་གིས་ཨ་ནི། བ་ཕྱུགས་འོ་མ་མེད་བསྡད་པའི་རིགས་དེ་ཁོ་རང་ཁོ་རང་ཟུར་དུ་གསོ་སྐྱོང་བྱེད་སའི་གི་ནང་ལ་ཕར་བཏང་ཡག་དང་གསར་པ་འདྲ་ཉོས་བྱས་བྱས་ནས་ཨ་ནི་ཐད་ཀར་སོ་ནམ་སློབ་སྟོན་པའི་གི་འཛིན་སྐྱོང་འོག་ལ་ཡ་གང་ལྟར་འདུག་བྱས་བྱས་བྱས་ད་ལྟ་གང་ལ་གང་འཚམ་ཕན་ཐོགས་ཏན་ཏན་ཆགས་བསྡད་ཀྱི་ཡོད་རེད། ཅེས་ད་འདི་ཕན་ཐོགས་ཡོང་གི་ཡོད་པའི་རྒྱུ་མཚན་གྱི་ཆ་ནས་ཡ་ཨ་ནི་གཞིས་ཆགས་ཁོ་རའི་ནང་ལ་ཡ་གཞོན་སྐྱེས་ད་གཞིས་ཆགས་མོན་གྷོ་ཙམ་མ་རེད། གཞིས་ཆགས་དཔེར་ན་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལ་ཡ་ཕྱུགས་གསོ་ཁང་བཙུགས་ཀྱི་ཡིན་ཟེར་མཁན་ད་དེང་སང་ཧ་ལམ་གང་ལ་གང་འཚམ་གྲངས་འབོར་དེ་མང་རུ་འགྲོ་བསྡད་ཀྱི་ཡོད་རེད། འདི་ང་ཚོ་བཙུགས་དགོས་ཡ་གི་གནད་འགག་ཅིག་མཐོང་གི་ཡོད་རེད། ས་རྒྱ་ཆེན་པོ་ཡོད་རེད། འདེབས་ལས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ནང་ལ་ཡང་ད་བ་ཕྱུགས་ཀྱི་ཕྱུགས་རྩྭ་དེ་ཚོའི་རིགས་དེ་འདེབས་སྐྱོང་བྱེད་བྱས་ནས་འདི་བྱུང་བ་ཡིན་ན་ཨ་ནི་སོ་སོ་འཕྲོད་བསྟེན་དང་ཅིག་གང་ཅིའི་ཆ་ནས་ཡང་ཕན་ཐོགས་ཡོང་གི་ཡོད་པ་ཡིན་དུས་སྒང་ལ་དེ་ཚོའི་གང་མང་མང་ཅིག་ཡོང་བ་ཐོག་ལ་ཡང་ང་ཚོས་ཏན་ཏན་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད་ཅེས་བྱས་ནས་དེ་ཞུ་བ་གཅིག་ཡིན། ད་དེ་ནས་གསར་འབྱོར་གྱི་སྡོད་ཁང་རེད། ཕ་གིའི་མོན་གྷོ་ལྟ་བུ་ཆ་བཞག་ན་ད་ཕལ་ཆེར་ས་ཉོས་ལྕགས་རི་རྒྱབ་བྱེད་ཕྱིན་ལོ་ལྔ་ཙམ་ཕལ་ཆེར་འདུག་སེ་ཕྱིན་པ་རེད། ད་ལྟ་ག་གེ་ཡོང་ཡ་མེད་བསྡད་པ་ཡིན་དུས་སེམས་འཚབ་ཆེན་པོ་ཡོང་གི་སོང་ཡ་དེ་ཏན་ཏན་ཐུགས་ཁག་ཡོད་གི་མ་རེད། ང་ཚོ་ཡིན་ནའི་ཅིག་བསམ་པ་ཁོ་གཞི་བཟུང་གིས་ཨ་ནི་བསམ་སའི་ས་ཆ་འདི་སྒང་ལ་ཡར་ལམ་སང་གོམ་པ་སླེབས་མ་ཐུབ་པའི་དེ་འདྲའི་གི་ད་གནས་སྟངས་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ད་འཕྲད་མིན་ལ་མ་ལྟོས་པའི་གང་ལྟར་ད་བཀའ་ཤག་སྐབས་14་15་གཉིས་ཀྱི་དགོངས་པ་བཞེས་ཕྱོགས་དེ་ག་རེ་ཟེར་ན། ད་བོད་ནང་ནས་ཚུར་འབྱོར་བསྡད་མཁན་གྱི་བོད་རིགས་སྡོད་ཁང་སྡོད་ས་མེད་བསྡད་པའི་གི་དངོས་གནས་དཀའ་ངལ་འཕྲད་བསྡད་མཁན་དེ་ཚོའི་རིགས་ལ་ཡ་ད་མགོ་བཅུག་ས་བྱེད་དེ་ཏན་ཏན་ང་ཚོ་དགོངས་པ་བཞེས་དགོས་ཀྱི་ཟེར་ཡག་གི་གཞི་རྩའི་གི་སྲིད་བྱུས་དེ་རེད། དེ་ཡོད་པ་གཞི་བཟུང་གི་ད་བར་ལམ་ང་ཚོ་གི་ས་ཆ་ར་ཅིག་མི་ནས་ས་གནས་ནས་ཡར་རག་བཞག་པ་ཡར་ཕུལ་བཞག་པ་དེ་འདྲའི་གང་བྱུང་བ་ཡིན་ན་དེ་ང་ཚོ་བྱེད་ཐབས་བདེ་བོ་ཞེ་པོ་ཅིག་ཡོད་རེད། དཔེར་ན་མོན་གྷོ་དུ་ཆ་བཞག་པ་ནི་ས་ཨེ་ཀར་9་ཙམ་ཅིག་གི་ནང་སྲིད་ལ་ཡར་ཞིང་པ་སོ་སོས་ཀྱི་ཡར་ཕུལ་བཞག་པ་རེད། དེའི་ནང་ལ་ཡར་ས་ཆ་ཨེ་ཀར་4་ཙམ་ཅིག་ཕར་བཟོ་བྱས་བྱས་ལྕགས་རི་བཀག་བྱས་བྱས་ན་དེའི་ཐོག་ལ་ཡར་ད་མ་གིའི་ཐོག་མར་ཐོ་ལེན་པའི་སྒང་ལ་ཁྱིམ་ཚང་60་རེ་གྲངས་ཅིག་ཡོད་རེད། ད་དངོས་གནས་དྲང་གནས་ཡོད་ཡ་འདི་གསར་འབྱོར་འདི་ལས་མང་གི་རེད་དེ། ད་ཁོའི་ནང་ཆ་རྐྱེན་མང་པོ་ཞིག་ཚང་དགོས་ཀྱི་ཡོད་དུས་ཆ་རྐྱེན་ཚང་བསྡད་པ་ད་སྡོད་ཁང་གསར་སྐྲུན་བྱེད་དགོས་ཡ་འདི་ཁྱིམ་ཚང་60་རེ་གྲངས་ཅིག་ཡོད་རེད། ད་ང་ཚོ་ད་ལོ་ནས་ཕར་ཨ་པོ་དེ་ད་ལོ་རང་ཚར་གི་ཡོད་མེད་ལ་མ་ལྟོས་པའི་གི་ད་གྲོས་ཚོགས་ཚར་བའི་རྗེས་ལ་ཡང་ང་ཚོ་ལས་ཀ་དེ་འགོ་བཙུགས་ཡ་ཞིག་བསམ་བློ་བཏང་དགོས་ཀྱི་འདུག་ཞེས་བཤད་ནས། ད་འགོ་བཙུགས་ཡོང་དུས་སྒང་ལ་ཡང་ཁྱིམ་ཚང་ག་ཚོད་འདུག་བལྟ་ཡོང་དུས། ཁྱིམ་ཚང་ད་ཕལ་ཆེར་30 40་ཞིག་མ་གཏོགས་ལྷག་ཡོད་མ་རེད། སོང་ཙང་གནས་སྟངས་དེ་གཅིག་རེད། ད་སྦེ་ལ་ཀོ་པི་མ་གིའི་གི་གནས་སྟངས་ཆ་བཞག་པ་ཡིན་ན་ཐོག་མར་ཁང་པ་དེ་ང་ཚོ་ཁྱིམ་ཚང་80་ཐམ་པའི་སྒང་ལ་བརྒྱབ་ཡོད་རེད། དངོས་སུ་བགོ་འགྲེམས་བྱས་ཡོང་པའི་སྒང་ལ་ཡང་ཁྱིམ་ཚང་51་མ་གཏོགས་ཡོད་མ་རེད། དེ་འདྲའི་འདྲ་ཤ་ཤི་ཆགས་བྱས་བསྡད་པ་ཡིན་ན། ང་ཚོས་ཁོ་ཚོའི་གི་ཛ་དྲག་གི་གནས་སྟངས་ལ་བལྟས་བྱས་ནས་ཅིག་གི་ད་ཐབས་ཤེས་དང་དཀའ་ལས་ཤིག་རྒྱབ་གི་ཡོད་རེད་དེ། མཐའ་མའི་དགོད་བྲོ་བྱེད་སའི་མཚམས་དེ་སླེབས་ཡོང་དུས་སྒང་ལ་ནི་མི་གནས་ཀྱི་ཡོད་མ་རེད། རིགས་གཅིག་ད་ག་འདྲ་ད་ལྟ་གོང་དུ་བཀའ་གནང་བ་ཞེས་གསུངས་ཀྱི་ཁང་པ་བགོ་སྤྲོད་བྱེད་ཚར་བའི་རྗེས་ལ་ཡང་གནས་སྟངས་ག་རེ་ཆགས་འགྲོ་ཡོད། ད་གས་ཞུ་ཐུབ་ཡ་གང་མི་འདུག་སོང་ཙང་དེ་ཚོའི་རིགས་ལ་ཡང་ད་ག་འདྲ་ང་རང་ཚོ་ནང་སྲིད་ལས་ཁུངས་ཀྱི་སྒང་ལ་ཡང་འགན་དང་མ་གསུམ་ཆ་ཚང་སྤུངས་མ་བཞག་ཅེས་བྱས་ནས་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་ས་གནས་ས་ཐོག་ལ་ཕེབས་ཀྱི་ཡོད་པ་ཡིན་དུས་སྤྱི་པའི་ཐོག་ལ་ཡང་འགན་བཞེས་ཅེས་བྱས་ནས་མང་ཚོགས་ཐོག་ལ་ཡང་བཀའ་སློབ་གནང་ཐུབ་པ་ཡིན་ན། ཏན་ཏན་ནུས་པ་ཐོན་པ་ཞིག་ཡོང་གི་རེད་བསམ་བསམ་འདྲ་ཅིག་དེ་ཡོང་གི་འདུག་ད་ནོར་གླིང་ཁུལ་ལ་ཡང་གསར་འབྱོར་བར་ལམ་ནང་སྲིད་ལ་བཅར་ཡོད་རེད། བཀའ་ཤག་ལ་བཅར་ཡོད་རེད། དེ་དེ་རིང་ཐེངས་དང་པོ་ཁག་མ་རེད། ཐེངས་སྔ་ཕྱི་དུ་བཅར་ཡོད་རེད། རེད་དེ། ད་ནོར་བུ་གླིང་ག་ཡོད་དེ་ངས་དེ་ཁོ་རང་ཚོ་ཕ་གིར་ད་ལྟ་བསྡད་ས་ཅིག་ཡོད་རེད། སྤུ་གུ་སློབ་གྲྭ་ལ་བཏང་ས་ཅིག་ཡོད་རེད། ལས་ཀ་ལས་ས་ཡོད་རེད། འཚོ་བ་སྐྱེལ་ས། དེ་འདྲའི་ཅིག་སྒང་ལ་ཡ་ང་ཚོ་གི་གཞིས་ཆགས་བསྐྲུན་དགོས་ཀྱི་རེད་དགོས་ཀྱི་མ་རེད། ད་དེ་དགོངས་པ་བཞེས་ཅིག་རེད་དྲན་གྱི་འདུག་ད་ལྟ་ང་ཚོའི་དགོངས་པ་བཞེས་དེའི་ནང་ལ་ཡ་ཅིག་འཚོ་བ་སྐྱེལ་ས་ཁྲ་ལ་ཕྲན་བུ་ཅིག་ཡོད་བསྡད་པའི་དབང་དུ་བཏང་པ་ཡིན་ནའི་ཁྱོན་རྩ་བ་རང་བསྡད་ས་ཁོ་རང་མེད་པ། ཁང་གླ་སྤྲད་བྱས་ཤིང་ཟླ་བ་རེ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 ་མཚམས་ནས་ཡ་ཨ་ནི་ཁང་བདག་དེ་ཚོ་ཁང་གླ་སྤར་བྱས་དཀའ་ངལ་སྤྲད་ཡོང་ཨ། ཁང་པ་གཅིག་ནས་གཅིག་ལ་ཡང་སེ་སྤོ་བཤུད་བྱེད་དགོས་ཡ་དེ་འདྲ་གི་ད་དཀའ་ངལ་འཕྲད་དེ་ངས་དངོས་གནས་མང་པོ་ཞིག་ཡོད་བསྡད་པ་ཡིན་དུས་དེ་ཚོའི་རིགས་དེ་དཀའ་ངལ་སངས་ཡ་དོན་དག་ལ་ཡ་ད་ང་བསྡད་ས་ཡོད་བསམ་ཡ་ཅིག་བློ་བདེ་བདེ་བྱས་ནས་བཞུགས་ས་འདྲ་ཞིག་དེ་འདྲ་ཞིག་ད་བསྐྲུན་ཐུབ་ན་བསམ་ཡ་གི་ང་ཚོ་གི་དེ་རེད། སོང་ཙང་ད་དེ་འདྲའི་གི་དཀའ་ངལ་ཅན་ཡོད་བསྡད་པ་ཡིན་ན་ཏན་ཏན་ང་ཚོ་དགོངས་པ་བཞེས་དགོས་ཡ་ཅིག་དང་། ག་རེ་ད་ཐབས་ཤེས་ག་རེ་བཏང་དགོས་འདུག་ནས་ཕལ་ཆེར་འབད་བརྩོན་བྱེད་དགོས་ཡ་གི་གནས་སྟངས་ཅིག་རང་བཞིན་ཆགས་ཀྱི་རེད་དྲན་གྱི་འདུག་དེ་རེད། ད་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ད་ལྟ་དེ་རེད་ཤག་ད་ལྷོ་གཞིས་ཁག་ལྔའི་ནང་ལ་ཡ་སྡོད་ཁང་བགོ་སྤྲོད་བྱས་ད་གིན་གོང་དུ་ཞུས་བཞག་པ་དེ་རེད། ད་གཡས་གཡོན་ལ་ཡ་ང་ཚོ་ཆོག་མ་ཆོག་གི་ཁང་པ་བགོ་སྤྲོད་མ་བྱེད་གོང་ལ་ཡ་ང་ཚོའི་གི་ཕ་གིའི་ཆ་རྐྱེན་དང་མ་སོང་ན་གང་ལ་གང་འཚམ་ཞིག་བཞག་གི་ཡོད་རེད། ཆ་རྐྱེན་དེའི་ཐོག་ལ་ཡང་ད་ག་རང་བརྩི་བཀུར་ཞུ་གི་ཡིན་ཞེས་བྱས་ནས་ས་ཡིག་བརྒྱབ་བྱས་བྱས་ནས་གང་ལྟར་ཁས་ལེན་གྱི་ཡོད་རེད། དེ་འདྲའི་གི་ད་ཅིག་རྒྱས་རེས་འདྲ་ཞེ་པོ་བྱེད་ཡོང་དུས་སྒང་ལ་ཡ། ང་ཚོའི་ཐོག་ནས་ཡ་ཧ་ལས་པའི་གི་ཅིག་ད་བཙོན་ཁང་བླུག་ཡ་དང་ཅིག་རྒྱགས་པ་བཞག་ཡ་དང་པུ་ལི་སི་རྒྱབ་ཟེར་ཡ་འདྲ་དེ་ཚོ་གནས་སྟངས་ཅིག་བྱེད་ཡ་གི་གནས་བབ་ཅིག་ཏག་ཏག་བསྡད་ཐུབ་ཀྱི་མི་འདུག་དེ་འདྲའི་གི་གནས་ཚུལ་ད་ཏན་ཏན་མང་པོ་ཡོང་གི་འདུག་ད་མ་གིའི་ད་ལྟ་བར་དུ་གང་བརྒྱབ་བཞག་པའི་ལས་ཤག་དེ་ཚོའི་རིགས་དེ་དཔེར་ན་ད་སྦིར་ནས་མཚོན་པའི་གི་མ་གཅིག་སྦེ་ལ་ཀོ་པི་དེ་ཚོའི་རིགས་དེ་ཁང་པའི་གི་ཚད་གཞི་དེ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དྲུང་གཞོན་ལས་རོགས་གཅིག་གི་བཞུགས་སའི་ཁང་པའི་ཆ་རྐྱེན་ལས་རྒྱ་ཆེ་ཡོད་རེད། ད་དངོས་འབྲེལ་བྱས་པ་ཡིན་ན་ད་དེ་ཚོའི་རིགས་དེ་གཅིག་ནས་རིན་པ་ཕུལ་དགོས་ཀྱི་ཡོད་མ་རེད། གཉིས་ནས་ནི་གང་ལྟར་ཅིག་ཆ་རྐྱེན་དེ་ཚོའི་རིགས་དེ་དངོས་གནས་དྲང་གནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡང་ལོ་མང་པོ་ཕྱག་ལས་གནང་བསྡད་མཁན་དྲུང་གཞོན་དང་དྲུང་གཞོན་ལས་རོགས་ཅིག་གི་ཁང་པའི་གི་རྒྱ་ཁྱོན་ལས་ཆེ་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་གར་གྱི་ད་ལྟ་པར་དྷ་མན་ཏྲི་ཨ་ཝཱ་སི་ཡོ་ཇ་ན་ཟེར་ཡ་དེ་ཚོ་ཁང་པ་འཛུགས་སྐྲུན་བྱེད་ཡ་དེ་ཚོའི་རིགས་དེ་ནང་ལ་ཡང་ཞུས་པ་ཡིན་ན། ཁྲ་ལ་ཕྲན་བུ་ཁེ་ཕན་ཞིག་རག་གི་ཡོད་རེད་དེ། ཁང་པའི་གི་ཚད་གཞི་ཁོ་རང་སི་ཀོ་ཡར་ཕིཊ་300་ལྷག་འགྲོ་ཆོག་གི་ཡོད་མ་རེད། སི་ཀོ་ཡར་ཕིཊ་300་ནང་ལ་ཡང་ང་ཚོའི་མི་གཅིག་བཞུགས་ཀྱི་ཡིན་ཟེར་མཁན་ཕལ་ཆེར་དཀའ་ལས་ཁག་པོ་མེད་འགྲོ། ད་གང་ལྟར་དེ་འདྲའི་གི་ཆ་རྐྱེན་གང་ལྟར་ཅིག་འཕྲལ་ཕུགས་རྒྱང་གསུམ་ཐོག་ལ་ཡང་དགོངས་པ་བཞེས་བྱས་བྱས་ནས་མང་ཚོགས་ཀྱི་དཀའ་ངལ་སེལ་ཡ་དོན་དག་ལ་ཡང་ཏན་ཏན་འདུག་སེ་གནང་བཞག་པ་ཅིག་རེད། ད་དེ་ནས་ཨོ་རི་ས་དཔེར་ན་གཞིས་ཆགས་སུ་དང་ཆགས་པ་འདིར་ཉེ་ཆར་ང་ཕ་གིར་སླེབས་པ་རེད། སླེབས་ཚར་བའི་གི་ཉི་མ། དེའི་ཉི་མ་དེ་ཕལ་ཆེར་ས་གནས་ཀྱི་ཕ་གིའི་ཏ་སིལ་དར་རེད་ཅེས་ཁོ་རང་ཚོ་ད་ལྟའི་གི་ས་ཐོ་ལག་འཛིན་བཟོ་ཡ་དེ་ཚོའི་ཐོག་ལ་ཡ། ལས་བྱེད་ཅིག་གཙུག་ཏུ་གང་ལྟར་ལས་ཁུངས་ཀྱི་ང་རང་ཚོའི་ཡིག་ཚང་ནང་ལ་ཡ་བཞག་ནས། མོ་རང་ཏ་སིལ་དར་མོ་རང་ཡ་དགོང་དག་ཆུ་ཚོད་5་པ་6་པ་དེ་བ་ལ་ཡར་ཡོང་བྱས་ནས་ཆུ་ཚོད་8་པ་9་པ་བར་དུ་ཡ་ཡིག་ཚང་ནང་ལ་བསྡད་ནས་མཉམ་རུབ་བྱས་བྱས་ནས་ཧ་ལས་པའི་གི་ལས་ཀ་གྲུབ་འབྲས་ཡག་པོ་ཐོན་བསྡད་ཡ་ཅིག་གི་གནས་བབ་དེ་གི་ཐོག་ནས་ང་ཕ་ནས་ཐོན་ཚར་བའི་རྗེས་ལ་ཡ། ད་དེ་རེད་2013་ལོ་ལ་ཡ། ཕ་གིའི་བོད་མི་ཚོ་ཞིང་ཁ་བཏབ་ན་འགྲིག་གི་མེད་ཅེས་བྱས་ནས་ད་གང་ལྟར་ངོ་རྒོལ་བྱེད་མཁན་དམར་ཤོག་ཚོགས་པའི་གི་གང་ལྟར་ཤོག་ཁག་ཅིག་ཡོད་རེད། འོ་ད་དེ་ཚོའི་གི་ཐོག་ནས་ཡ། ད་ལས་ཁུངས་ཨ་མ་འདྲ་དེ་ཕལ་ཆེར་ལྡི་ལི་དུ་བ་ཅིག་འདུག་དེ་འདྲའི་ཐོག་ནས་ཡ་ད་བོད་མི་ལ་ཡ། ཨ་ནི་ས་ཐོ་ལག་འཛིན་སྤྲད་ཡ་དང་ཅིག་དེ་ཚོ་གི་ལས་འགུལ་བྱེད་ན་རྩ་བ་རང་ནས་འགྲིག་གི་མེད། ང་ཚོས་ངོ་རྒོལ་བྱེད་ཀྱི་ཡིན་ཟེར་དེ་འདྲའི་ཏན་ཏན་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་དྲ་རྒྱའི་ནང་དུ་བ་ཤུགས་ཆེན་པོ་སླེབས་ཤག་སླེབས་པ་གཞིར་བཟུང་གི་དེ་ཐོན་པ་ད་ག་ལམ་སང་དེ་ཚོའི་རིགས་ཀྱི་གནས་ཚུལ་ཆ་ཚང་ས་གནས་འགོ་འཛིན་ལ་མར་བཏང་བྱས་ཤིང་འཕྲལ་དུ་ཨ་ནི་ཕ་གིའི་ས་གནས་ཀྱི་དཔོན་རིགས་ཁག་ལ་ཡ་མཇལ་འཕྲད་བྱས་ཤིང་དེ་ཚོའི་གནས་སྟངས་ཐོག་ལ་ཡ་ཉམས་ཞིབ་བྱེད་ཤོག་དེ་ཚོ་ཡོ་བསྲང་བྱེད་ཤོག་ཞེས་བཀའ་མངགས་ཞུས་པ་ཡིན། ཞུས་པ་གཞིར་བཟུང་གི་ས་གནས་འགོ་འཛིན་ཏ་སིལ་དར་རེད། ཕ་གིའི་བྷ་ལོག་གི་ད་གང་ལྟར་ཁོང་ཚོ་ཆ་ཚང་འགྲོ་དུས་སྒང་ལ་ཡ། དམིགས་བསལ་ག་དེ་དཀའ་ངལ་ག་འཕྲད་ཀྱི་མ་རེད། དེ་དབུས་གཞུང་རང་གི་ལས་ཤག་ཅིག་གི་འོག་ལ་འགྲོ་ཡ་གི་ལས་གཞི་ཅིག་ཡིན་པ་ཡིན་དུས་སྒང་ལ་ཡ། ཡུལ་མི་རེ་ཟུང་སྐད་རྒྱབ་པའི་གི་དམིགས་བསལ་ཞེ་པོ་ཞེ་པོ་དེ་འདྲའི་གང་ཡོང་གི་མ་རེད། ཁོ་རང་ཚོ་མུ་མཐུད་བྱེད་བཞིན་ལས་གཞི་དེ་བྱེད་ཀྱི་ཡིན་ཞེས་བྱས་ནས་འདུག་སེ་བཀའ་གནང་ཤག་ད་ཉི་མ་གཅིག་གཉིས་རིང་ག་ལ་ཚགས་པར་དེ་ཚོའི་ནང་ལ་བརྒྱུད་རིམ་ནང་ལ་ཅིག་ཟང་ངེ་ཟིང་པོ་བྱུང་བ་བཞག་པ་ཙམ་ཅིག་མ་གཏོགས་ད་ལྟ་ས་གནས་རང་ལ་ཡ་ཅིག་དངོས་སུ་ཟིང་འཁྲུག་ལངས་ཡ་སོགས་དེ་ཚོ་དང་ཅིག་དཀའ་ངལ་འཕྲད་ཡ་འདྲ་དེ་འདྲའི་དམིགས་བསལ་བྱུང་མི་འདུག་སྟེ། ད་བྱུང་མིན་ལ་མ་ལྟོས་པའི་ས་གནས་འགོ་འཛིན་ལ་ཡ་དེ་ཚོ་ཡོ་བསྲང་བྱེད་དགོས་ཡ་གི་ལམ་སྟོན་དང་མ་སོང་ཆ་ཚང་ཕུལ་ཡོད་ཞུ་ཡ་ཡིན། ད་དེ་ནས་གཞིས་ཆགས་སོ་ནམ་གཞིས་ཆགས་ཀྱི་འཕྲུལ་རྨོ་ཡར་རྒྱས་བཏང་ཡ་དང་ཅིག་དེ་ཚོ་ཐོག་ལ་བར་ལམ་ང་ཚོ་ད་ས་ཁུལ་སོ་སོའི་གི་འཕྲུལ་རྨོ་སྡེ་ཚན་ཡོད་བསྡད་པ་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་སྔ་རྗེས་ཕེབས་པ་དེ་དགོངས་པ་གཞིར་བཞག་ཐོག་ནས་ཡ་ཨ་ནི་ས་གནས་ཁག་ཚང་མའི་གི་འཕྲུལ་རྨོ་སྡེ་ཚན་དེ་ཚོ་ང་ཚོ་ལྷོ་ཕྱོགས་ལ་ཡ་ཚོགས་འདུ་ཉི་མ་གཉིས་གསུམ་ཞིག་ཚོགས་ཡོད་རེད། ཚོགས་པ་ཙམ་མ་ཡིན་པའི་དེ་ཚོའི་ཐོག་ལ་ཡ་ཁྱད་ལས་པ་རང་གདན་འདྲེན་ཞུས་བྱས་བྱས་ནས་སྔོན་མའི་གི་གནས་སྟངས་ག་རེ་རེད་བསྡད་ཡོད་རེད། ད་ལྟའི་གི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ད་མ་འོངས་ག་རེ་བྱས་ན་དགའ་གི་རེད། ཅེས་དེ་ཚོའི་ཐོག་ལ་ཡ་དཔྱད་པ་དང་མ་སོང་གནང་ནས་སྙན་ཐོ་གནང་རོགས་ཞེས་ཞུས་ཡོད་རེད། སྙན་ཐོ་གནང་པ་གཞིར་བཟུང་གི་ད་དེ་ཚོའི་ནང་ལ་ཡ་རྒྱུན་ལྡན་གྱི་གང་ལྟར་ལས་ཀ་རྒྱ་ཆེ་ཙམ་ལས་ནས་ཅིག་ནུས་པ་བཏོན་ཁུག་ངེས་ཁུག་གི་འདུག་ད་དེ་ཚོའི་རིགས་ལ་སྔོན་འགྲོའི་གི་སྦྱོང་བརྡར་ཅིག་སྤྲད་ཐུབ་ན། དེ་སྙན་ཐོའི་ནང་ལ་གཙོ་བོ་འདྲ་དེ་དེ་ཡོད་རེད། དེ་ཡོད་པ་ཡིན་དུས་སྒང་ལ་ཡ་ད་མཉམ་འབྲེལ་སོ་སོའི་ནང་ལ་ཡ་སྦྱོང་བརྡར་སྤྲད་ཚར་བའི་རྗེས་ལ་ཡང་ཕྱི་རྒྱལ་དུ་བ་ལ་ཡ་བི་ས་ཞུས་འགྲོ་འགྲོ་མཁན་དེ་འདྲས་མ་ཡིན་པ། གཙུག་ཏུ་གཞིས་ཆགས་རང་ནང་ལ་ཡ་གཞིས་ཆགས་ཆེད་དུ་དཀའ་ལས་བརྒྱབ་བྱས་བསྡད་དགོས་བསམ་མཁན་དེ་འདྲས་གཞོན་སྐྱེས་དེ་འདྲས་ཡོད་ན་ མི་གཉིས་གསུམ་ས་གནས་རེ་རེ་སྒང་ལ་ཡ་ཐོ་འཁེལ་ཤོག་ཞེས་བྱས་ནས་དེ་འདྲའི་ཅིག་མི་འགོ་གང་ལ་གང་འཚམ་ཅིག་ལ་ཡ་ང་ཚོ་དཔོན་རིགས་ལ་ཡ་ཟླ་བ་9་རིང་ག་ལ་ཡ་ཟབ་སྦྱོང་ཞིག་སྤྲད་འགོ་ཚུགས་ཏེ་ཡོད་རེད། སོང་ཙང་ད་འདི་དང་འབྲེལ་བའི་གི་ཨ་ནི་ད་ས་གནས་རང་ནང་ལ་ཡ་ཅིག་ང་ཚོ་སྤྱི་པ་རང་གི་ཅིག་ང་ཚོའི་གི་ཅིག་རེད། དེ་ང་ཚོས་བྱེད་པ་ལས་ལྷག་ཙམ་ཞིག་སྒེར་པ་གིས་བྱེད་ཆོག་གི་མ་རེད་ཟེར་ཡ་གི་ལམ་ལུགས་དེ་ཕལ་ཆེར་ད་བསྡད་ཡོད་མ་རེད། ཡིན་དུས་སྒང་ལ་ཡ་ད་དེང་སང་ང་ཚོས་ཞུས་བསྡད་ཡ་དེ་རེད། ད་ག་འདྲ་ཅིག་ག་རེ་ཟེར་དགོས་རེད། Public Private Partnership ཟེར་ཡ་གི་ལྟ་གྲུབ་འདིའི་ཐོག་ནས་ཡ་དེང་སང་ད་འཛམ་བུ་གླིང་གི་ནང་ལ་དར་ཁྱབ་ཆེན་པོ་ཞིག་འགྲོ་གི་ཡོད་རེད། སོང་ཙང་གཞུང་གི་ཐོག་ནས་ག་རེ་བྱེད་ཐུབ་ཀྱི་རེད། སྒྲིག་འཛུགས་ཀྱི་ཐོག་ནས། སྒེར་དེའི་ཐོག་ནས་ཡང་མ་རྩ་སྤུངས་ཐུབ་མཁན་ཐོག་ནས་ག་རེ་བྱེད་ཐུབ་ཀྱི་རེད། དེའི་མཉམ་སྤུངས་ཐོག་ནས་ཡང་ན་མང་ཚོགས་ཀྱི་དཀའ་ངལ་ག་རེ་སེལ་ཐུབ་ཀྱི་རེད། ཅིག་དེ་ཚོ་གི་ད་ལྟ་གྲུབ་གཞིར་བཟུང་གི་ད་ང་ཚོས་འགྲོ་ཐུབ་ཡག་གི་འབད་བརྩོན་མང་པོ་བྱེད་དགོས་རེད། དཔེར་ན་ལྷོ་ཕྱོགས་གཞིས་ཆགས་ལ་ཡང་ང་ཚོས་ད་ལྟ་འཕྲུལ་མི་སྡེ་ཚན་དེ་ཚོའི་ནང་གི་འཕྲུལ་ཆས་དེ་ཚོར་བལྟས་ཡོང་བ་ཡིན་ན་ཧ་ལས་པའི་གི་ད་རྒྱ་གར་ནང་ལ་ཡང་དེ་འདྲའི་འཕྲུལ་རིག་གི་སྡེ་ཚན་ཅ་ལག་སྤུས་དག་དེ་འདྲ་ཅིག་ཧ་ལམ་ང་ཚོ་བོད་པ་ནང་ལ་ཡོད་པ་ནང་བཞིན་ཅིག་རག་ཐུབ་ཡ་ཧ་ལམ་དཀའ་ལས་ཁག་པོ་རེད། རེད། ད་དེའི་ནང་ལ་བཟོ་སྐྲུན་བྱེད་ཡ་གི་ཅ་ལག་དེ་རྩ་བ་རང་ད་གང་ལྟར་ཕྱི་ལོགས་ཀྱི་ཁྲོམ་རའི་ནང་སླེབས་ཐུབ་ཀྱི་ཡོད་མ་རེད། སོང་ཙང་ད་དེ་སླེབས་ཐུབ་ཡ་ལ་ཡ་གང་ལྟར་དེ་འདྲའི་གི་མི་ལ་ཡ་ཟབ་སྦྱོང་སྤྲད་ནས། དཔེར་ན་ལྷོ་ཕྱོགས་གཞིས་ཆགས་སུ་ཆ་བཞག་པ་ཡིན་ན། ད་སྒེར་དང་སྤྱི་དང་ཚོགས་པ་དང་ཁང་པ་ག་ཚོད་ག་ཚོད་རྒྱག་དགོས་རེད། སྒོ་སྒེའུ་ཁུང་ག་རེ་བཟོ་དགོས་རེད། འཛིན་ཆས་ག་རེ་ག་རེ་བཟོ་དགོས་རེད། དེ་ང་ཚོ་གི་འཕྲུལ་ཆས་འདི་ག་ཚོད་ཅིག་དེ་ཡོད་པ་ཡིན་ན་དེ་འདྲ་ཞིག་ནང་ལ་ཡ་ང་རང་ཚོ་བཟོས་ནས་དཀའ་ལས་བརྒྱབ་ཕྱིན་ཐོན་མ་ཐུབ་ག་རེ་ཡོད་རེད། ད་དེ་སྔ་གཞུང་དང་གཞུང་ཟེར་ཡ་ཁོ་རང་སྒང་ལ་མ་ཡིན་པ་བྱས་བྱས་ནས་ད་དེ་ཚོ་རིགས་དེ་ཚོགས་པའི་ནང་ལ་ཡ་སྤྱི་ཚོགས་ནང་ལ་ཡ་མི་ལྔ་10 15 20 30 དེ་འདྲའི་གི་གུ་རུབ་སུ་བློ་མཐུན་པའི་གི་དེ་འདྲའི་གི་ཐོག་ནས་ད་འཛིན་སྐྱོང་བྱས་ཡོད་རེད་ཡོད་མ་རེད། གཞུང་ལ་ཡང་བབ་ཡ་ཡོད་པ། ཁོ་རང་ཚོ་ལ་ཡང་ལྟ་ས་ཡོད་པ། སྒྲིག་འཛུགས་ལ་ཡང་བབ་ས་ཡོད་པ། ཅིག་ད་དེ་འདྲའི་དགོངས་པ་བཞེས་དགོས་ཀྱི་འདུག་ཅེས་བྱས་ན་ང་ཚོས་ད་ལྟ་ཅིག་བཀའ་མོལ་བཏང་མ་སོང་ན་ཅིག་གང་ལ་གང་འཚམ་རྒྱ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་དེ་ཚོའི་ཐོག་ལ་ང་ཚོས་རིམ་པས་ཏན་ཏན་ང་ཚོ་བསྐྱར་ཞིབ་ཞུས་ཞེས་བྱས་ནས་ཅིག་གི་ཡར་རྒྱས་བཏང་ཡག་གི་ཕྱོགས་ལ་ཡང་ཏན་ཏན་གོམ་པ་སྤོ་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན་ཟེར་ཡ་གཅིག་ཡིན། ད་དེ་ནས་དེ་རེད། ད་སིམ་ལ་དང་ཚེ་རིང་དོན་ལྡན་གླིང་གི་གནས་སྟངས་དེ་རེད། ད་འདི་ལ་ཡང་ཉེ་ཆར་དངུལ་ཕོན་ཆེན་པོ་ཞེ་དྲག་བསྡུས་ཤག་ད་འདི་བསྡུས་པ་གཞིར་བཟུང་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་ཚོ་ལ་ཡང་ནི་ག་རེ་བྱེད་ད་འགོ་བཙུགས་ཐུབ་ཀྱི་ཡོད་མ་རེད་གསུང་ཡག་གི་དྲི་བ་འདི་རེད་ཤག་ད་འདི་ལས་སླ་པོ་ཅིག་རྩ་བ་རང་ནས་རེད་མི་འདུག་ཇི་སར་སླེབས་ཡོང་དུས་སྒང་ལ་ཡ་ས་གནས་ནས་རྙོག་དྲ་ཅིག་ལངས་ཡོང་དུས་སྒང་ལ་ཡ་ཨ་ནི། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱོགས་གཏོགས་ཕྱོགས་བསྐྱོད་ལ་ཕེབས་པའི་སྒང་ལ་ཡ་དེ་གཞུང་གི་ལངས་ཕྱོགས་འདིར་ད་གྲོས་ཚོགས་ནང་ལ་བཀའ་མོལ་འདུག་བྱུང་ཡོད་རེད། ད་འདི་ཁྱེད་རང་ཚོ་བྱེད་དགོས་རེད་ཟེར་ཡ་ཚབ་ལ་ཡ་ད་འདི་ཁྱེད་རང་ཚོ་ཅིག་འགྲིག་ཡོད་མ་རེད་མདོག་མདོག་རེད། ཅིག་སྒྲིག་འཛུགས་ཀྱི་བྱེད་སྟངས་འདི་འགྲིག་ཡོད་མ་རེད་མདོག་མདོག་རྣམ་འགྱུར་འདྲ་སྟོན་བྱེད་བྱས་ནས་མི་མང་ཡང་བློ་ཁོག་སྤར་ནས་ཨ་ནི་སྒྲིག་འཛུགས་ལ་ཡ་ཁ་གཏད་བཅག་ཡ་གི་ལས་འགུལ་འདི་གང་ལ་གང་འཚམ་མང་པོ་ཡོང་གི་འདུག་དངོས་སུ་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད། ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་ཅིག་གི་ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་ནང་ལ་ཡང་བཀའ་གནང་བ་དེ་དངོས་ཡོད་རང་ཆགས་བསྡད་ཡོད་རེད། ཅིག་བཤད་ཡོང་དུས་སྒང་ལ་ཡང་མ་གིའི་མི་མང་གི་བསམ་ཚུལ་ཡིན་མདོག་མདོག་འདྲ་བྱས། མི་གཅིག་གཉིས་དང་སོ་སོའི་གི་བློ་མཐུན་པའི་གི་མི་རེ་ཟུང་གི་སྐད་ཆ་དེ་མི་མང་གི་བསམ་ཚུལ་ཡིན་པའི་རྣམ་པ་སྟོན་བྱས་ནས་ཨ་ནི་དེ་བ་རའི་ནང་ལ་ཡ་གང་ལ་གང་འཚམ་ཅིག་བཀའ་མོལ་ཤུགས་ཆེན་པོ་གླེང་ཡ་འདྲ་དེ་འདྲས་ང་ཚོ་སྒྲིག་འཛུགས་ཀྱི་ལས་དོན་ས་གནས་སྒང་ལ་ཡ་སྤྱིའི་སྡེ་ཚན་ཡར་རྒྱས་བཏང་ཡ་དོན་དག་ལ་ཡ་འཆར་གཞི་བཏིང་བཞག་པ་དེ་ཚོ་ཐོག་ལ་ཡ་ཕྱིའི་འགལ་རྐྱེན་དང་ནང་གི་འགལ་རྐྱེན་བྱེད་དུས་ཕྱིའི་འགལ་རྐྱེན་མང་ང་ཡོང་བ་འདྲ་དེ་འདྲའི་གནས་ཚུལ་ད་མང་པོ་ཡོང་བསྡད་ཀྱི་འདུག་དེ་ཚོ་ཐོག་ལ་ཡ། བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་ཀྱི་ཏན་ཏན་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་གི་གནས་སྟངས་གཅིག་ཆགས་ཀྱི་འདུག་ད་ས་ཁང་སྒྲིག་གཞི་གཞིར་བཟུང་ལོ་60་ཕྱིན་པ་རེད། ས་ཁང་སྒྲིག་གཞི་གཏན་འབེབས་བྱས་ནས་ལོ་ཕལ་ཆེར་ཅིག་40 50་ཕྱིན་ཡོད་ཀྱི་རེད། ད་ལྟ་བར་དུ་ས་ཁང་སྒྲིག་གཞི་སུས་ལག་ལེན་བསྟར་ཡོད་རེད། ད་ང་རང་ཚོའི་ངོས་ནས་ཡང་སྒྲིག་གཞི་འདི་ཐོག་མ་ཡིན་པ་ཡིན་ན་སྒྲིག་གཞི་འདི་གྲོས་ཚོགས་ནས་གཏན་ལ་ཕབ་བཞག་པའི་སྒྲིག་གཞི་འདི་སྐྱབས་མགོན་རིན་པོ་ཆེ་གིས་ཕྱག་རྟགས་ཕུལ་གྱི་ཡོད་རེད། ས་ཁང་སྒྲིག་གཞི་འདི་ག་ས་ག་ཆགས་ཀྱི་ཡོད་མ་རེད། འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། རེད་དེ་ད་ལྟ་ཕན་ལ་ཡང་ས་ཁང་སྒྲིག་གཞི་ལག་ལེན་བསྟར་བཞག་པ་བྱུང་ཡོད་རེད་ཡོད་མ་རེད། གྲོས་ཚོགས་ག་རེ་ནང་གླེང་སློང་བྱུང་བཞག་པ་ཡོད་རེད་ཡོད་མ་རེད། དགོངས་པ་བཞེས་གནང་པ་ཡིན་ན། དེ་ཚོའི་གི་གནས་སྟངས་ཐོག་ནས་ཡང་ད་ལྟ་ག་རེ་བྱེད་ཀྱི་འདུག་ཅེས་གསན་པ་ཡིན་ན། ཅིག་གང་ལ་གང་འཚམ་ཅིག་ང་ཚོས་ཐུབ་ཚོད་བྱེད་ཀྱི་ཡོད་རེད་དེ། གཞི་རྩ་བྱེད་པའི་སྒང་ལ་ཡང་ས་གནས་ནས་འགོག་རྐྱེན་མང་པོ་འཕྲད་ཡོང་པའི་སྒང་ལ་ཡང་དེ་ཡང་ང་ཚོ་གི་ཡིན་ན་ ད་གྲོས་ཚོགས་ཐག་ཆོད་བཞག་པའི་གི་སྒྲིག་གཞི་ཅིག་ང་ཚོ་ལག་ལེན་བསྟར་དུས་དེ་བསྟར་སའི་ཡུལ་གྱི་རྙོག་དྲ་ཆགས་ཡོང་གི་འདུག་ན་གྲོས་ཚོགས་དེའི་རྒྱབ་ལོགས་ལ་ཡང་ལངས་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་མ་གཏོགས། འདི་ཕྱི་བཤིག་རྒྱབ་པ་གི་གནས་སྟངས་ཅིག་ཧ་ལམ་བསྡད་ཀྱི་ཡོད་མ་རེད་དྲན་གྱི་འདུག་ད་དེ་བསྟར་བ་ལ་ཡང་བསྟར་སྟངས་རེད། ས་ཆ་དེ་རིམ་པ་ཅིག་གི་རྣམ་པ་མ་འདྲ་གཉིས་གསུམ་ཞིག་ཡོད་རེད། ས་ཆ་CTRC་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་དངུལ་སྤྲད་བྱས་ཉོས་བཞག་པའི་ས་ཆ་གཅིག་ཡོད་རེད། འདི་བདག་དབང་འདི་CTRC་ཆགས་དགོས་རེད། དབུས་ངལ་སེལ་ཚོགས་པ། དེ་ཁྲིམས་མཐུན་གྱི་ག་རེ་ལག་ལེན་བསྟར་བ་ཡིན་ན་བསྟར་ཆོག་གི་ཡོད་རེད། དཀའ་ངལ་འཕྲད་ཀྱི་ཡོད་མ་རེད། ས་བདག་པོ་དེ་ང་ཚོ་ཡིན་པ་ཡིན་དུས་སྒང་ལ་ཡ་བདག་པོ་གི་གང་བྱས་རེད་མ་གཏོགས། ཅིག་བོགས་མ་ལེན་བསྡད་མཁན་སྒང་ལ་ཡ་དེ་མི་མང་གི་མིང་འཁྱེར་བྱས་ནས་དབང་ཆ་རྩོད་ལེན་བྱེད་ཡག་གི་གནས་སྟངས་ཧ་ལམ་བསྡད་ཀྱི་ཡོད་མ་རེད། ད་གཉིས་པ་ཅིག་ཚོགས་པ་སྒྲིག་འཛུགས་དེབ་སྐྱེལ་ཞིག་ཡོད་ཟིན་པའི་གི་ཚོགས་པ་དེབ་སྐྱེལ་དེ་འདྲའི་གི་མིང་ཐོག་ནས་ཡ་ས་ཉོས། ཡང་འཛིན་སྐྱོང་ཐུབ་མ་ཐུབ་བྱེད་བཞིན་གཞུང་ལ་ཡང་རྩིས་འབུལ་ཞུས་བཞག་པ་དེ་འདྲའི་དཔེར་ན་ཡོད་རེད། སིམ་ལ་དབྱངས་ཅན་དགའ་ཚལ་གྱི་བཟོ་གྲྭ་སོགས་ལ་ཆ་བཞག་པ་ཡིན་ན་སྔོན་མ་གཅིག་སྒྲིལ་ཚོགས་པའི་གི་མཚན་ཐོག་ནས་ཡང་ཉོས་བཞག་པ་རེད་དེ་ཡོད་རེད། མཐའ་མའི་འཛིན་སྐྱོང་དང་དེ་འདྲའི་དཀའ་ངལ་འཕྲད་བཞིན་དེ་ང་རང་ཚོ་སྒྲིག་འཛུགས་ལ་ཡར་ཕུལ་བྱས་བཞག་པའི་གི་ས་ཆ་དེ་རེད་དེ་ཡོད་རེད། ད་དེ་ཚོའི་རིགས་དེ་ཡིན་པ་ཡིན་ན་དེའི་ནང་ལ་ཡང་ས་ཆ་སྤྱི་ས་ཧམ་ཟོས་བྱས་པ་དང་བཀའ་འཁྲོལ་མེད་པའི་ཁང་པ་བརྒྱབ་བཞག་པ་དང་དེ་ཚོའི་རིགས་དེ་ང་ཚོ་ཁྲིམས་མཐུན་གཞིར་བཟུང་ལག་ལེན་བསྟར་ཡ་ལ་ཡང་ལས་སླ་པོ་ཡོད་རེད། ད་ཚེ་རིང་དོན་ལྡན་གླིང་ཆ་བཞག་པ་ན་བར་ལུང་སྒེར་པས་བརྒྱབ་བཞག་པའི་ཁང་པ་ཅིག་རེད་དེ། ཕྱིས་སུ་ནང་སྲིད་ལས་ཁུངས་ལ་ཡར་རྩིས་ཕུལ་བ་ཡིན་དུས། རྩིས་བཞེས་ཆ་ཚང་ཚར་བ་ཡིན་དུས་ང་ཚོས་ཁྲིམས་གཞི་དེ་བཏང་མི་ཡོང་བ་རེད། སོ་ད་དེའི་ནང་ནས་ས་ཁུལ་ནས་ཡར་བསྡུས་བཞག་པའི་ས་ཁང་གི་ཉེས་ཆད་གང་བྱུང་བཞག་པ་དེ་ང་ཚོ་ནང་སྲིད་ལས་ཁུངས་དེ་བ་ཉར་ཡོད་མ་རེད། ས་གནས་རང་གི་ཕ་གིའི་གི་ཛ་དྲག་དཀའ་ངལ་སེལ་ཡ་ག་རེ་ག་རེ་འདུག་དཔེར་ན་ཚེ་རིང་དོན་ལྡན་གླིང་ཆ་བཞག་པ་ཡིན་ན། གཞིས་ཆགས་ཚུགས་ནས་ལོ་འདི་ག་ཕྱིན་པ་རེད། འཐུང་ཆུའི་དཀའ་ངལ་འདི་མུ་མཐུད་ཅིག་འཕྲད་བསྡད་ཀྱི་ཡོད་རེད། ཧ་ལས་པའི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། དེ་ང་ཚོས་ཚུར་རྩིས་མ་ལེན་གོང་ནས་ཆུ་ཊེང་ཀར་འདི་འདྲའི་གང་ལ་གང་འཚམ་ཉོས་ཤིག་བྱས་ནས་སྤྲད་པ་དེ་འདྲ་བྱུང་ཡོད་རེད། ད་དེ་རྩིས་ལེན་པ་ནས་བཟུང་སྟེ་ད་ལྟ་ད་རྣམ་པ་ཚོ་གཞིས་ཆགས་ལ་ཕེབས་མཁན་གྱི་ཕལ་ཆེར་ཐུགས་ཞིབ་བྱུང་ཡོད་རེད། ཆུའི་དཀའ་ངལ་ཆ་ཚང་སངས་བཞག་ཡོད་རེད། དེ་སྒྲིག་འཛུགས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཅིག་རེད་དེ་ཡོད་རེད། ད་ཡ་གིའི་ལམ་ཁ་དང་ཅིག་ད་དཀའ་ངལ་ཡོད་པ་ཡིན་དུས་སྒང་ལ་ད་ལམ་ཁ་དེ་ཁོ་རང་ཚོའི་གི་དངུལ་གང་ལ་གང་འཚམ་བསྡུས་བཞག་པ་དེའི་ནང་ནས་སྔ་དྲོ་སྔ་ལ་འགྲོ་སོང་བཏང་། ཅེས་བྱས་ནས་དེ་རེད་དེ་ཡོད་རེད། ད་སིམ་ལ་ཆ་བཞག་པ་ཡིན་ནའི་སིམ་ལ་ད་རེད། ད་ཡ་གིའི་ཁོ་རང་ཚོའི་ལས་གཞི་ག་རེ་ཡོད་རེད། ལས་གཞི་ཁག་11་ཙམ་ཞིག་ང་ཚོར་ཕུལ་ཡོད་རེད། ད་དེའི་ཐོག་ནས་ས་གནས་རང་ནས་ག་ཚོད་རྒྱབ་ཐུབ་ཀྱི་རེད། ང་ཚོས་དེའི་ཐོག་ལ་སྣོན་ཁ་ག་རེ་རྒྱབ་ཐུབ་ཀྱི་རེད། ད་དེ་ཚོའི་ཐོག་ལ་དགོངས་པ་བཞེས་བྱས་ནས་འགྲོ་ཡ་གི་གནས་སྟངས་གཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་ལྷོ་ཕྱོགས་ཁག་དེ་ཚོའི་ནང་ལ་ཡང་ས་ཆ་དེ་བདག་པོ་དེ་མངའ་སྡེ་གཞུང་བྱས། ང་ཚོ་ཚུར་བོགས་མ་སྤྲད་བཞག་པའི་ས་ཆ་ཡིན་དུས་དེ་ཚོའི་ཐོག་ལ་ང་ཚོས་དངུལ་གྱི་ཆད་པ་བཀོད་བྱས་ཟེར་ཡ་དེ་ཚོའི་རིགས་དེ་ག་ཚོད་ཏག་ཏག་བསྡད་ཀྱི་ཡོད་དམ་མེད་དམ། དེ་ཞུ་ཐུབ་ཡ་གང་མི་འདུག་སྟེ། ས་ཆ་ད་ལྟ་ཁྲིམས་མཐུན་གྱི་མ་ཡིན་པའི་གི་ད་ལྟ་ཕན་ལ་ཡ་ཕལ་ཆེར་བོད་མི་ནང་ཁུལ་ལ་ཕར་ཚུར་ཚོང་སྒྱུར་འདྲ་ཅིག་བྱས་བཞག་པ་དེ་ཚོའི་རིགས་བོད་མི་གཅིག་གི་ནང་ཁུལ་ལ་ཡ་མེད་མཁན་གཅིག་གིས་དེ་ཡ་ས་ཟིན་གྱི་ཡོད་པ་ཡིན་དུས་ང་ཚོ་དམིགས་བསལ་ཞེ་པོ་དོ་དམ་ཆེན་པོ་གང་བྱས་ཡོད་མ་རེད། ད་རྒྱ་གར་ལ་བཙོང་བཞག་པ་དང་ཅིག་དེ་ཚོའི་རིགས་དེ་ཡིན་པ་ནི་དཔེར་ན་ད་སང་ཉིན་གནངས་ཉིན་ཕལ་ཆེར་གཅིག་བྱས་ན་དྲི་བའི་ནང་སླེབས་སྲིད་མདོག་ཁ་པོ་རེད། དཔེར་ན་ལ་དྭགས་ལྟ་བུ་ཆ་བཞག་པ་ཡིན་ན། ད་ཀེམ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཕོ་བྲང་གི་མདུན་ལ་ཡང་ཡོད་བསྡད་པའི་ཀེམ་གཉིས་པ་དང་གསུམ་པ་ཟེར་ཡ་དེ་ཚོའི་རིགས་དེ་སྔོན་མ་ཆ་ཚང་བོད་པ་ལ་ཡང་སྤྲད་བཞག་པའི་ས་ཆ་རེད་དེ། ད་དེའི་སྒང་ཚང་མ་ཆ་ཚང་ག་ད་རྒྱ་གར་གྲོང་གསེབ་སླེབས་ཞེས་བྱས་ནས་ས་བཙོང་། སོ་སོའི་ས་བཙོང་རིན་པ་ལེན་པ་ཙམ་མ་ཡིན་པའི་གི་མི་མགོ་མ་ཚོས་མཁན་དེ་ཚོ་ས་ཆ་དེ་ཚོ་ཁུག་ཁུག་སིག་སིག་ནས་བཙོང་བྱས་རིན་པ་ལེན་བྱས་ནས་ད་ག་པ་ག་པ་བསྡད་ཡོད་རྒྱུ་མགོ་མ་ཚོས་དེ་འདྲ་ད་གནས་སྟངས་མང་པོ་ཆགས་བསྡད་འདུག་ང་ཚོས་དེ་ཚོའི་ཐོག་ལ་ཡང་ཁྲིམས་མཐུན་ཡོང་བ་ཐོག་ལ་ཡང་འབད་བརྩོན་མ་བྱས་པ་རྩ་བ་རང་ནས་མ་རེད། ཡ་གི་གི་ད་གང་ལྟར་རི་རྫོང་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་ཌོག་ཊར་ཟླ་བ་ལགས་ཁོ་རང་ད་དགོངས་པ་རྫོགས་པ་རེད་མ་གཏོགས་ཅིག་ཁོ་རང་དགོངས་པ་མ་རྫོགས་གོང་ལ་ཡང་ང་ཚོ་བཀའ་མོལ་ག་རེ་ཡོད་རེད། ཡ་གི་བོད་མི་གི་ས་ཆ་བཙོང་བཞག་པའི་གི་བོད་མིའི་ཐོག་ལ་ཡང་ཡུལ་མི་གི་ད་ཞེ་པོ་ཅིག་ཉེས་པ་ཁོ་ཁྲིམས་བཀོད་བྱས་ཏེ་ཏག་ཏག་བསྡད་ཀྱི་མི་འདུག་དེ་སྒྲིག་འཛུགས་ཀྱི་ཐོག་ནས་ག་རེ་བྱེད་དགོས་འདུག་ན་ཁྱེད་རང་ཚོ་ཞིབ་འཇུག་བྱེད། ས་ཉོ་མཁན་ཡུལ་མི་གི་ཐོག་ནས་ཡང་ད་ང་ཚོ་གི་སྐྱབས་བཅོལ་གྱི་གནས་བབ་ཐོག་ནས་བྱེད་ཡ་གང་མེད་པ་ཡིན་དུས་ཡ་གི་ས་གནས་ཁོ་རང་ཚོ་རང་གི་ཐོག་ནས་ས་ཉོ་མཁན་ཚོ་ཐོག་ལ་ཡང་ཉེས་ཆད་བཀོད་ཡ་དེ་ཚོ་གི་ལས་བྱ་གང་ལ་གང་འཚམ་ཤུགས་ཆེན་པོ་ཞིག་འགྲོ་བ་ཅིག་བྱས་ནས་གོམ་པ་སྤོས་བསྡད་པའི་སྒང་ལ་ཡང་ཁོ་རང་དགོངས་པ་རྫོགས་པ་རེད། དེ་འདྲ་ཞིག་སྒང་ནས་ཡང་ད་དེ་ཚོའི་ཐོག་ལ་ང་ཚོ་ད་Enforcement Directorate ཁོང་ཚོའི་ཐོག་ལ་ཆ་བཞག་པ་ན་ང་ཚོས་ཡི་གེ་སྔ་རྗེས་བཏང་ཡོད་རེད། དེ་ཚོའི་ཐོག་ལ་ད་འཕྲལ་དུ་ཞིབ་འཇུག་ཞིག་གནང་མ་ཐུབ་པ་ཡིན་ན་ མ་འོངས་འདི་གི་ས་ཁང་དང་འབྲེལ་བའི་རྙོག་དྲ་ཆེན་པོ་བྱུང་ཡོང་པ་ཡིན་ན་ང་ཚོས་རྩ་བ་རང་འགན་ལེན་བཟོད་ས་མ་རེད་ད། ཞེས་བྱས་ནས་ད་ལྟ་ང་ཚོས་མཇུག་སྐྱོང་མུ་མཐུད་ང་ཚོས་ད་རུང་ཞུ་གི་རེད། སོང་ཙང་ད་ས་ཉོ་ས་བཙོང་མཁན་དང་ཅིག་དེ་ཚོའི་རིགས་དེ་ལྟ་ཡོང་དུས་སྒང་ལ་ད་མང་ང་ཕྱིན་འདས་གྲོངས་ཕྱིན་ཚར་ཤག་མང་ང་ནི་ས་གནས་ལ་མེད་བསྡད་མཁན་རེད་ཤག་སོང་ཙང་ད་ག་པར་ཡོད་མེད་ལ་མ་ལྟོས་པའི་གནས་སྟངས་དེ་ཚོ་ཐོག་ལ་ཡང་ཏན་ཏན་ང་ཚོས་གི་ད་ལྟ་མུ་མཐུད་ཅིག་བྱས་ནས་ད་ལྟ་Enforcement Directorate དང་ཅིག་དེ་ཚོ་ཐོག་ལ་ཡང་དུད་ཚང་14་གི་མིང་ཅིག་དུད་ཚང་14་གི་མིང་ཐོག་ལ་ཡ་ED གི་ཐོག་ནས་ཡ་ཆ་ཚང་ཉེན་བརྡ་ཅིག་བཏང་ཡོད་རེད། དེ་ཚོ་ལོ་རྒྱུས་ཆ་ཚང་སྤྲད་བསྐུར་ཤོག་ཟེར་ཅིག་ལོ་རྒྱུས་ཆ་ཚང་བསྐུར་ཡོད་རེད་དེ་ད་ལྟ་ཕན་ལ་དམིགས་བསལ་གྱི་ཅིག་གི་ནུས་པ་ཐོན་པའི་གི་ལག་ལེན་འདྲ་གང་ཡང་འཁེལ་ཐུབ་མ་སོང་། དེ་ཡིན་དུས་སྒང་ལ་ཡ་ད་དེ་ཚོའི་ཐོག་ལ་ཡ་ཏན་ཏན་ང་ཚོ་འདི་བཀའ་ཕེབས་པ་གཞིར་བཟུང་གི་ས་ཁང་སྒྲིག་གཞི་གཞིར་བཟུང་གི་ང་ཚོའི་ངོས་ནས་ལག་ལེན་བསྟར་དགོས་ཡ་ཁོ་སྒྲིག་གཞི་གཞིར་བཟུང་ལག་ལེན་བསྟར་གི་ཡིན། དེ་བསྟར་ཡོང་པའི་སྒང་ལ་ཡ་ཨ་ནི་ས་གནས་ནས་འདོད་མ་འདོད་དང་རེ་ཟུང་གི་དཀའ་ངལ་དེ་འཕྲད་ཡོང་པའི་སྒང་ལ་ཡ་ཨ་ནི་དེ་ཚོའི་གི་དབང་ལ་མ་ཕྱོགས་པ་ཞིག་བྱས་ནས་སྒྲིག་འཛུགས་ལག་ལེན་བསྟར་མཁན་དེའི་ཐོག་ལ་ཡ་ཨ་ནི་ཚང་མས་གི་ཅིག་མཐུན་འགྱུར་དང་རམ་འདེགས་ག་རེ་ཡོད་ནས་གནང་ཡ་བྱུང་བ་ཡིན་ན་ང་ཚོ་ལས་ཀ་ལས་མཁན་ཡིན་པ་ཡིན་ནས་དེས་བློ་ཁོག་སྐྱེ་ཡ་དང་སེམས་ཤུགས་འཕར་ཡ་གི་ཏན་ཏན་ཁྱད་པར་ཆགས་ཡོང་གི་འདུག་དེ་ཞུ་བ་ཡིན། ཐུགས་རྗེ་གནང་ཚོགས་གཙོ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་ཐོག་ལ་ཡང་ཚིག་ཁ་ཤས་ཤིག་ཞུ་ཡག་གི་འབད་བརྩོན་བྱེད་ཡག་ཡིན། ཐོག་མ་དེ་ལ་དཔལ་ལྡན་ནང་སྲིད་བཀའ་བློན་གྱིས་དབུས་པའི་ནང་སྲིད་དྲུང་ཆེ་དང་། དེ་ནས་ལས་བྱེད་ཡོངས་རྫོགས་ལ་ལས་དོན་ཆ་ཚང་ཞིབ་ཚགས་པོ་དང་ཡག་པོ་བྱུང་བ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་དུས་ཚོད་དེ་ཉུང་ཉུང་ཡིན་དུས་གང་ཐུབ་ཐུབ་ཀྱིས་ཚིག་ཉུང་ཉུང་གི་ནང་ལ་ཞུ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་དང་པོ་དེ་ལ་ཤོག་གྲངས་དང་པོ་གི་གཞིས་ཁང་གསར་སྐྲུན་ལབ་ཡག་གི་དེ་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཅིག་ཞུ་ཡག་གི་མ་ཤེས་ཁ་མེད་ཀྱི་གནས་སྟངས་དེ་འདྲ་ཁ་ཤས་ཅིག་ཡོད། ད་སྤྱི་ཡོངས་ཀྱི་ང་རང་ཚོ་གི་བོད་པ་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་དེ་འདྲ་ཡིན་ཏེ། སྤྱན་རས་གཟིགས་ཀྱིས་ཁམས་གསུམ་གྱི་སེམས་ཅན་གྱི་ཆེད་དུ་འབད་རྩོལ་རབ་དང་རིམ་པ་གནང་ནས་མཐའ་མ་དེ་ལ་ད་ལ་ཕལ་ཆེར་ག་ལ་གང་འཚམ་ཞིག་ཚང་མ་ཅིག་ཡག་པོ་ཆགས་ཚར་ཡོད་ས་ཡོད་བསམ་ཅིག་གཟིགས་ཏེ། སྔོན་མ་ལས་ཁྱོན་རྦད་དེ་ཉུང་རུ་སོང་མེད་ནས་དེ་ནས་ཕྱིན་པ་མཛད་ནས་ད་དེ་གི་ལོ་རྒྱུས་སྒྲུང་མང་པོ་ཞིག་དེ་ནང་བཞིན་གྱི་རེད་ཤག་ང་ཚོ་མི་ལོ་60་ལྷག་གི་རིང་ལ་འབད་བརྩོན་རབ་དང་རིམ་པ་མང་པོ་ཞིག་ཅིག་གནང་རེད་དེ། ཡིན་ན་ད་ལྟའི་དུས་ཚོད་ལ་ས་གནས་ཁག་ག་བ་སོང་ཡིན་ན་ཡང་ད་ག་བ་ཟེར་ན་ཧ་གོ་མི་འདུག་སྟེ། ང་རང་འབྲེལ་ཡོད་ཀྱི་ས་ཁུལ་གྱི་ས་གནས་ལ་འགྲོ་བའི་སྐབས་ལ། སྡོད་ཁང་མེད་པའི་དཀའ་ངལ་དེ་ཧ་ཅང་གི་མང་པོ་ཞིག་རེད་བསྡད་འདུག་ཟེར་ནས་དེ་གི་ཐོག་ནས་དེ་གི་ཚིག་ཁ་ཤས་ཅིག་གང་ཉུང་ཉུང་བྱས་ནས་བཤད་ཡག་གི་འབད་བརྩོན་བྱས་ཡིན། དང་པོ་དེ་ལ་ང་རང་ཚོའི་སུད་མཚོ་མོན་གསུམ་གྱི་ཁྱབ་ཁོངས་ད་མན་ཌི་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ཀྱི་ནང་ལ་སུན་དར་ན་གར་ལ་ད་སྔོན་མ་ནང་བཞིན་གྱི་མང་པོ་ད་ལྟ་ཡོད་ས་མ་རེད། དེ་ནས་མན་ཌི་ལ་བསྡད་མཁན་རེད། ད་ནང་བཞིན་མཚོ་པདྨ་ལ་བསྡད་མཁན་དེ་ཚོ་ཚང་མ་གིས་ད་ལོ་མང་པོ་ཞེ་པོ་ཅིག་འགྲོ་ཚར་བ་གི་གནས་སྟངས་ཅིག་རེད་བསྡད་ཤག་ད་ཞིབ་ཚགས་པོ་ལྟ་བའི་སྐབས་ལ་ཡང་ཁ་ཤས་ལ་སྔོན་མ་ལ་གཞིས་ཁོངས་དེ་འདྲའི་གི་ཡོད་བསྡད་པ་ཡང་ཏན་ཏན་ཡོད་ས་རེད། ཡིན་ནའང་གང་ལྟར་ཁོ་རང་ཚོ་གི་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་དེ་ང་ཚོ་ལ་སྡོད་ཁང་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། དེ་ཚོ་གི་གནས་སྟངས་དེ་ཐོག་ལ་དཔལ་ལྡན་ནང་སྲིད་ལས་ཁུངས་ལ་སྔར་རྗེས་སུ་འབོད་སྐུལ་ཞུས་བཞག་ཡོད་ལ། དེའི་སྒང་ལ་ཡིན་གཅིག་མིན་གཅིག་གི་མཐུན་འགྱུར་ཅིག་གནང་ཡག་གི། དེ་ནས་སྤྱི་འཐུས་ངོས་ནས་ཡར་ཞུ་རོགས་བྱས། དེ་ཡང་ཡིག་ཐོག་སྙན་སེང་ཞུས་པ་ཙམ་མ་ཡིན་པའི་གི་གྲོས་ཚོགས་ནང་ལ་བཤད་རོགས་བྱས་ལབ་ནས་ཁ་སང་སྒྲིག་འཛུགས་ཀྱི་བརྒྱུད་ནས་བསྐྱར་དུ་ཡི་གེ་སླེབས་པ་དེ་འདྲས་བྱུང་སོང་། བྱས་ཙང་དེ་འདྲས་ཡིན་དུས་དེ་ཚོའི་སྐོར་ལ་ཡང་གང་ལྟར་ད་ལྟ་ཡན་ཆོད་ལ་མང་པོ་ཞིག་གནང་ཡོད་རེད་དེ། ཁོ་ཚོ་གི་ཟླ་བ་ཟླ་བ་གི་གླ་ཆ་འཕར་འགྲོ་ཡ་དང་དེ་འདྲའི་དཀའ་ངལ་བྱས་ཏེ། ཚོང་ཁུག་དང་ལས་ཀ་དེ་ཚོ་བྱེད་བསྡད་པ་ཚང་མ་ཁང་གླ་ལ་འགྲོ་བཞག་པ་གི་གནས་སྟངས་གཅིག་དང་། ད་ག་ནང་བཞིན་གྱི་དེ་ནས་ད་ཕྲུ་གུ་གི་སློབ་ཡོན་ལ་སོགས་པ་མང་པོ་ཞིག་སྤྲད་དགོས་ཡ་གི་གནས་སྟངས་ཆགས་ནས་བཤད་ཡོང་དུས་འཚོ་བ་སྒང་ལ་ཡང་དཀའ་ངལ་འཕྲད་ཀྱི་འདུག་ལབ་ནས། དེ་གི་མི་མང་ཚོགས་འདུ་རེད། དེ་ཚོ་སྒང་ལ་ཚང་མ་གི་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་གསུང་གི་འདུག་དེ་ཚོ་དེ་འདྲ་ཡིན་དུས་དེ་ཚོའི་སྐོར་ལ་ད་བྱེད་ལམ་ག་འདྲ་འདྲ་བོ་ཞིག་ཡོད་མེད་ཀྱི་ཐོག་ལ་དེ་ནས་གཟིགས་སྐྱོང་གནང་རོགས་གནང་ཟེར་ནས་དེ་གཅིག་བཤད་ཡ་ཡིན། ད་ག་ནང་བཞིན་གྱི་ད་མཚོ་པདྨ་གི་ཁུལ་ལ་གནས་སྡོད་བྱེད་མཁན་བོད་ནས་ཡོང་བའི་གསར་དུ་འབྱོར་བ་རྣམ་པ་གིས་ཡང་ད་ག་རང་གཅིག་མཚུངས་ཀྱི་གནས་སྟངས་དེ་ཆ་ཚང་ཤེས་སོང་། རྒྱས་བཤད་གས་བྱེད་དགོས་ཡ་མི་འདུག་སྤྱིར་བཏང་གི་ཡིག་ཐོག་ལ་འཁོད་བཞག་པ་གི་ཡིག་ཆ་དེ་ཚང་མ་ཕུལ་བཞག་ཡོད་རེད། ད་ག་ནང་བཞིན་གྱི་ཁོ་རང་ཚོའི་ངོས་ནས་ཡང་དཀའ་ངལ་དེ་གཅིག་པ་གཅིག་རྐྱང་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་གི་གནས་སྟངས་ཤིག་འདུག་ཟེར་ནས་ དེའི་སྒང་ལ་ཡང་ག་རེ་ཅིག་གནང་ལམ་སྟབས་བདེ་བོ་དེ་འདྲ་གང་ཡང་ཡོད་མ་རེད་དེ། ཡིན་ནའང་གང་ལྟར་གང་ཐུབ་ཅིག་གིས་ཁོང་ཚོ་གི་ཐུགས་རེ་སྐོང་ཐུབ་ཡག་སྒང་ལ་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ད་ག་ནང་བཞིན་གྱི་ད་རྡ་རམ་ས་ལ་གི་གནས་སྟངས་དེ་ཡང་དེའི་ཞོར་དུ་ད་ས་ཁུལ་དུ་འབྲེལ་བ་མེད་ན་ཡང་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ས་གནས་ཁག་མང་པོ་ལ་འགྲོ་བའི་སྐབས་ལ། ད་ལོ་14་15་ཞིག་གི་རིང་ལ་ས་གནས་མང་པོ་ལ་འགྲོ་དུས། མཐུན་རྐྱེན་ག་རེ་ཡོད་པ་ཡོད་ཚད་དེ་རྡ་རམ་ས་ལ་ཡིན་ཡང་དེ་བ་ལ་རག་འགྲོ་གི་རེད་ཟེར་ནས་ས་གནས་ཚང་མ་ནས་དེ་འདྲའི་གསུངས་བསྡད་དེ་གཅིག་གྱུར་གྱི་ཐོག་ནས་བཤད་ཡ་ཅིག་རེད་འདུག་ཡིན་ན་དོན་དངོས་པོ་གི་ཐོག་ནས་བཤད་ན། རྡ་རམ་ས་ལ་གི་ས་གནས་ལ་གནས་སྡོད་བྱེད་མཁན་གྱི་མི་མང་ལ་ཅིག་ཐོབ་བསྡད་ཀྱི་ཡོད་པ་གི་གནས་སྟངས་ཅིག་ངའི་ངོས་ནས་རྩ་བ་ཉིད་ཚོར་གི་མེད། ད་ལྟ་འདྲ་ཞིག་ཡིན་ན་འདིའི་ནང་ལ་ང་ཚོ་གི་2014་གི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྐོར་ལ་ལག་བསྟར་ཇི་བཞིན་ཟེར་ནས་གསུང་བའི་སྐབས་ལ། ད་ང་ཚོ་གི་ཟམ་འགྲུལ་གྱི་ལག་ཁྱེར་རེ་ཤན་ཀར་ཌི་སྐོར་ལ་གསུང་བ་དེ་ཐོབ་བསྡད་ཀྱི་ཡོད་རེད་མ་གཏོགས་པའི་དེ་ལས་སྤྲོས་པའི་གི་ཚང་མ་འཚོ་བ་རང་སྐྱོང་ཅན་བསྡད་བསྡད་དུས། ཐ་ན་རྡ་རམ་ས་ལ་གི་ས་གནས་ཀྱི་ནང་ལ་མི་མང་ཕོན་ཆེན་པོ་དེ་འདྲས་ཡོད་རེད་དེ། ད་ལྟའི་གནས་སྟངས་ལ་ས་གནས་འཐུས་མི་གི་ཚོགས་འདུ་ཚོགས་ས་གི་ཁང་པ་དང་སྤྱི་ཡོངས་ཀྱི་གནས་སྟངས་ག་རེའི་ཐོག་ནས་བལྟས་ན་ཡང་ས་གནས་གཞན་དག་ལ་བལྟས་ན་དངོས་གནས་རྡ་རམ་ས་ལ་རྦད་ཆད་བསྡད་པའི་གནས་སྟངས་ཅིག་ཡོད་བསྡད་རེད། ད་ག་ནང་བཞིན་གྱི་ས་གནས་དེ་ལ་མཚོན་པ་ཡིན་ན་བོད་ནས་གསར་དུ་འབྱོར་བ་མང་པོ་ཡོད་རེད། ད་སྔོན་མ་ཁ་འཐོར་ནས་སླེབས་བསྡད་པའི་གནས་སྟངས་ཅིག་ཡིན་དུས། རྡ་རམ་ས་ལ་ལ་ས་གནས་གཞན་དག་ལ་མཐུན་རྐྱེན་སྦྱར་བཞག་པ་དེ་ཚོ་ལས་ཀྱང་ལྡབ་མང་པོ་གིས་གང་ལྟར་བོད་མིའི་སྒྲིག་འཛུགས་ངོས་ནས་གནང་བ་དེ་ཉུང་བ་ཡོད་རེད། ཕྱོགས་གཅིག་ནས་ད་སྒྲིག་འཛུགས་ཁོ་རང་ཁ་འཐོར་ཡིན་དུས་དེ་འདྲའི་ཞིག་གི་གནས་སྟངས་ཀྱི་ཆ་ནས་མི་མང་གི་གནས་སྟངས་དེ་རེད་དེ། ཕྱོགས་གཞན་ཞིག་ནས་དཔེ་བཞག་ན་ང་ཚོ་རྡ་རམ་ས་ལ་མཚོན་ན། འཕྲོད་བསྟེན་གྱི་ཐོག་ལ་ལས་འཆར་མང་པོ་ཞིག་ས་ཆ་མང་པོ་ལ་རྩེད་ཐང་དང་དེ་འདྲ་ཡོད་རེད། སྔོན་མ་རྡ་རམ་ས་ལ་ཐོག་ཁ་ལ་རྩེད་ཐང་ཞིག་ཡོད་རེད། རྩེད་མོ་རྩེ་ད་འདི་གནས་སྟངས་ག་འདྲ་ཞིག་ཆགས་བསྡད་ཡོད་མེད་དེ་ང་ཚོས་ཤེས་རེད། དེ་འདྲ་ཡིན་དུས་ད་དེ་ནས་རིམ་པས་ཀྱི་ཆབ་སྲིད་བཙོན་ཟུར་གྱི་གཞིས་ཀ་བཟོས་རེད་དེ། ད་ཆབ་སྲིད་བཙོན་ཟུར་ག་ཚད་ཞིག་བསྡད་ཉེན་ཡོད་མེད་དེ་ཡང་ད་ང་རང་ཚོ་གནས་སྟངས་ངོས་ནས་གསལ་བོ་ཞིག་ཡིན་དུས་གང་ལྟར། མདོར་བསྡུས་ན་རྡ་རམ་ས་ལ་བོད་ནས་གསར་དུ་འབྱོར་བ་ཡིན་ན་འདྲ། སྤྱི་ཡོངས་ཀྱི་གནས་སྟངས་མང་པོ་ཞིག་གི་ཐོག་ནས་ས་གནས་གཞན་དང་བསྡུར་ཡིན་ན་མཐུན་རྐྱེན་དེ་ཉུང་བ་ཡོད་རེད་དེ། སྦྱོར་ཡ་དཀའ་ལས་ཁག་པོ་ཡོད་རེད་དེ། མཐུན་རྐྱེན་ཡང་ཉུང་བ་ཡོད་རེད་ཟེར་ཏེ། གཅིག་སྤྱི་ཡོངས་ཀྱི་ད་རེས་གྲོས་ཚོགས་ཀྱི་བརྒྱུད་ལམ་དེ་ནང་གཅིག་བཤད་དགོས་ཡ་ཅིག་ང་རང་མཐོང་སོང་། ས་གནས་ཁག་ལ་འགྲོ་དུས་མི་མང་པོ་གིས་དེ་དཔེ་མང་པོ་ཅིག་དེ་འདྲའི་བཤད་ཡག་གི་གནས་སྟངས་ཅིག་རེད་བསྡད་ཤག་ད་ག་ནང་བཞིན་གྱི་ད་ལས་བསྡོམས་ཀྱི་ཤོག་གྲངས་གསུམ་པ་གི་མགོ་གི་ད་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཕྱོགས་ཕེབས་བྱེད་ཡག་གི་ས་གནས་ཀྱི་ནང་ནས་ད་དང་པོ་ཀུ་ལུ་གི་སྐོར་དེ་ལ་ཡིན། དེ་ནི་སྤྱི་ཡོངས་ཀྱི་ཀུ་ལུ་གི་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ནང་ལ་ད་ཉེ་ཆར་གནས་སྟངས་མང་པོ་བྱུང་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ཕེབས་པ་དང་གནང་བ་དེ་འདྲའི་གི་གནས་སྟངས་རེད། དེའི་སྔོན་ལ་ས་གནས་ལ་ཕྱོགས་བསྐྱོད་འགྲོ་བའི་སྐབས་དང་ལོ་སྔོན་མ་གི་ཆུ་ལོག་དོན་རྐྱེན་ལ་སོགས་པའི་རྐྱེན་པས་ཀྱི་བོད་མིའི་སྒྲིག་འཛུགས་དེའི་སྔོན་ལ་བཙན་བྱོལ་བོད་གཞུང་གི་མཐུན་རྐྱེན་རབ་དང་རིམ་པ་མང་པོ་ཞིག་གནང་ཡོད་རེད་དེ། ཡིན་ན་ཡང་དེ་ཡོངས་སུ་རྫོགས་པ་དེ་སྲ་བརྟན་དང་ཕུགས་འཕེར་ཆ་ཚང་བ་ཞིག་ཆགས་ཐུབ་མེད་པའི་གནས་སྟངས་དེ་གསལ་བོ་རེད་འདུག་ས་གནས་ཚང་མ་ལ་ཉེན་ཁ་གི་གནས་སྟངས་ཧ་ཅང་གི་ཆེན་པོ་ཡོད་རེད་ལ། དེ་ནས་རིམ་པས་རིམ་པས་ཀྱི་ང་ཚོས་ཛ་དྲག་གི་ཐོག་ནས་མྱུར་སྐྱོབ་ཡག་པོ་ཞིག་ས་གནས་ཀྱི་དེ་ཕུགས་འཕེར་གྱི་རང་བཞིན་ཅིག་བྱེད་མ་ཐུབ་པ་ཡིན་ན་མུ་མཐུད་མུ་མཐུད་འགྲོ་སོང་དེ་ཧ་ཅང་གི་ཕོན་ཆེན་པོ་ཞིག་འགྲོ་ཡག་གི་གནས་སྟངས་དང་། དེ་ཙམ་དུ་མ་ཟད་པའི་མི་རྒྱུ་ཟོག་གསུམ་ཚང་མ་ལ་ཡང་དཀའ་ངལ་འཕྲད་ཡག་གི་གནས་སྟངས་ཅིག་ཧ་ཅང་གི་ཆེན་པོ་ཆགས་བསྡད་ཡོད་རེད། ད་གཙོ་བོ་དེ་ང་ཚོ་ཀུ་ལུ་དཔལ་རབ་གླིང་གི་གཞིས་ཆགས་དང་ད་ག་ནང་བཞིན་གྱི་ད་ང་ཚོས་མལ་15་ལབ་དགོས་མེད་འགྲོ་བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་གི་གནས་སྟངས་དེ་ནི་སྤྱི་ཡོངས་ཀྱི་ཀུ་ལུ་ཁུལ་གྱི་ས་གནས་མང་པོ་ཞིག་ལ་དཀའ་ངལ་གྱི་གནས་སྟངས་དེ་རབ་དང་རིམ་པ་མང་པོ་ཞིག་ཡོང་བསྡད་ཀྱི་འདུག་གཙོ་བོ་དེ་ཆུ་ལོག་དང་རང་བྱུང་གི་གནོད་པ་བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་སྐོར་དེ་ལ། ནང་སྲིད་ལས་ཁུངས་ཀྱིས་མཐུན་རྐྱེན་སྦྱར་བཞག་ང་ཚོ་འགྲོ་བའི་སྐབས་ལ་ས་གནས་ལ་ལས་འཆར་གྱི་རིམ་པ་ཞིག་འགོ་བཙུགས་བསྡད་དེ་ཡིན་ན་ད་ཡང་ཆར་དུས་ཀྱི་གནས་སྟངས་ཤིག་སླེབས་ཡ་ཡོད་རེད། དེའི་རྗེས་ནས་ཡང་ཆུ་ལོག་གནས་སྟངས་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དཀའ་ལས་ཁག་པོ་མང་པོ་གི་རིམ་པ་ཞིག་གི་ཐོག་ནས་སྒྲིག་འཛུགས་ངོས་ནས་འགྲོ་སོང་ཡང་མང་པོ་ཞིག་བཏང་། མཐའ་མ་དེ་ས་གནས་ལ་དེ་ཙམ་གྱི་ཐུགས་ཕན་ཡང་མ་གསོས། ཡང་ས་གནས་ནས་ང་རང་མཐོང་ཚུལ་ལ་ག་རེ་བྱུང་སོང་ལབ་དུས་ལས་འཆར་ཁ་ཤས་ཅིག་ད་ས་གནས་རང་ནས་སྟབས་བདེ་བོ་གི་ཐོག་ནས་དེ་བྱས་ན་ཡང་ཉེན་ཁ་དེ་རིགས་མ་འཕྲད་ལ་ཕན་ས་རེད་བསམ་བསམ་གནས་སྟངས་དེ་འདྲ་ཡང་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་ཚང་མ་གི་ཐོག་ནས་གང་ལྟར་དེ་གི་ས་གནས་དེ་ཚོ་གི་ཐོག་ལ་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་ལྟའི་དུས་ཚོད་ལ་གནང་མ་ཐུབ་པ་ཡིན་ན། དེ་ནི་མ་འོངས་པ་དེ་ལས་ལྷག་པའི་གི་འགྲོ་སོང་མང་པོ་ཞིག་གཏང་དགོས་ཀྱི་ཡོད་པ་དང་། ཕྱོགས་མང་པོ་ནས་ཉེན་ཁ་འཕྲད་ཀྱི་གཞི་རྩ་ཞིག་རེད་དེ་ཤག་ངེས་པར་དུ་དེ་གནང་དགོས་ཀྱི་འདུག་ཟེར་ནས་བཤད་ཡ་ཡིན། ད་ག་ནང་བཞིན་གྱི་དེའི་གི་ཕྱོགས་བསྐྱོད་འགྲོ་ས་གི་ས་གནས་ཁག་གི་གནས་སྟངས་ཀྱི་ནང་ལ། དེ་ནས་ནང་སྲིད་ལས་ཁུངས་ལ་བསྔགས་བརྗོད་བྱེད་ཡ་གཅིག་ལ། དེ་ནས་ཀུ་ལུ་རེད། ད་ག་ནང་བཞིན་གྱི་མན་ཌི་རེད། ད་ག་ནང་བཞིན་གྱི་ཇོན་དྷ་ར་རེད། དེ་གཡས་གཡོན་རེད། ཚང་མ་གི་ ས་གནས་འགོ་འཛིན་དེ་ཚོ་གིས་ཐུགས་སྣང་ཧ་ཅང་གི་ཆེན་པོ་གནང་བསྡད་ཤག་མི་མང་གི་གནས་སྟངས་ཡིན་ན་རེད། དེ་དཀའ་ངལ་ཡོད་དོ་ཅོག་ཚང་མ་ལ་ཡང་ངས་ཆ་ཚང་ལེན་བསྡད་མཁན་གྱི་ས་གནས་འགོ་འཛིན་ཉག་གཅིག་འདུག་དེ་ལ་ང་བསྔགས་བརྗོད་ཆེན་པོ་བྱས་ཡིན། ནང་སྲིད་ལས་ཁུངས་ངོས་ནས་ཡིན་ན་ཡང་ས་གནས་དཀའ་ངལ་ཡོད་ས་དེ་ཚོ་ལ་ཡང་ས་གནས་འགོ་འཛིན་འགན་འཁྱེར་མཁན་ཡག་པོ་ཞེ་དྲག་དེ་འདྲའི་བསྔགས་བརྗོད་དེ་འདྲ་གནང་བཞག་འདུག་དེ་རེད་ལ་བསྔགས་བརྗོད་ཞུ་བ་ཡིན། དེ་ནས་མཉམ་འབྲེལ་གྱི་ལས་དོན་ཟེར་ང་ཚོ་ཤོག་གྲངས་བརྒྱད་པ་གི་ནང་ལ་2.2་གི་ནང་ལ་དེ་ལ་གཅིག་བཤད་ཡིན། དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་འཕྲལ་ཕུགས་རྒྱང་གསུམ་ལ་དགོངས་བཞེས་ཀྱིས་ལམ་སྟོན་གནང་བ་གཞིར་བཟུང་། བོད་མིའི་སྡོད་སྒར་ཕལ་མོ་ཆེའི་ནང་ས་གནས་སོ་སོའི་ཁྲིམས་ལུགས་འོག་མཉམ་འབྲེལ་ཚོགས་པ་གསར་འཛུགས་བསྐྱངས་པ་དང་ཟེར་ནས་དེ་ཡོད་རེད། བྱས་ཙང་དེ་ནས་འདི་ང་ཚོའི་ཉམས་མྱོང་ཐོག་ནས་གཟིགས་བསྡད་དུས་སྐྱབས་མགོན་རིན་པོ་ཆེ་གིས་མཉམ་འབྲེལ་གྱི་ལས་དོན་ལྷག་པར་དུ་ང་ཚོ་འཕྲུལ་ལས་ཀྱི་སྡེ་ཚན་ཁག་ལ་ཐུགས་སྣང་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་པ་དེ་གསལ་པོ་ཞེ་པོ་རེད། དེ་ཙམ་དུ་མ་ཟད་པའི་དམིགས་བསལ་ཚོགས་ཆེན་གྱི་སྐབས་ལ་ཡང་དེ་དེ་གསུངས་སོང་། བྱས་ཙང་དེ་ནས་དེ་མང་པོ་གོ་མྱོང་རེད། བྱས་ཙང་མདོར་བསྡུས་ན་ང་ཚོའི་མཉམ་འབྲེལ་ཁག་གི་དམིགས་ཡུལ་དེ། བཙུགས་ཡག་གི་དམིགས་ཡུལ་དེ་མ་འོངས་པ་ལ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ག་འདྲ་ཞིག་ཆགས་མིན་ལ་མ་ལྟོས་པའི་མཉམ་འབྲེལ་ཁག་ལ་བརྟེན་ནས་ང་ཚོའི་གཞིས་ཆགས་འམ་བཙན་བྱོལ་བོད་མི་དེ་གནས་སྡོད་ཐུབ་ཡག་ཞིག་གི་བསམ་བློ་བཏང་ཡོད་པ་དེ་གསལ་བོ་རེད་འདུག་བསམ། ང་རང་ངོས་ནས་ངོས་འཛིན་དེ་འདྲ་བྱེད་ཀྱི་ཡོད། དེ་ཙམ་དུ་མ་ཟད་པའི་མཉམ་འབྲེལ་གྱི་ལས་དོན་དེ་ཐོན་སྐྱེད་ལ་བརྟེན་ནས་དཔལ་འབྱོར་འདུ་འགོད་བྱེད་ཐུབ་དགོས་ཡ་ཞིག་གི་དམིགས་ཡུལ་ངེས་པར་དུ་ཡོད་རེད་བསམ་དྲན་གྱི་འདུག་ད་ལྟའི་ཆ་ལ་མཉམ་འབྲེལ་དེ་སྤྱི་ཡོངས་ཀྱི་ཚགས་ཚུད་ག་ལ་གང་འཚམ་གྱི་ལྷག་པར་དུ་ལྷོ་གཞིས་ཁག་ལྔ་ལ་གཙོས་པའི་གི་མཉམ་འབྲེལ་མང་པོ་ཞིག་ག་ལ་གང་འཚམ་ཡག་ཐག་ཆོད་ཡོད་རེད་དེ། ཡིན་ན་དེ་ཡང་རོགས་སྐྱོར་བྱེད་ཐབས་ཀྱི་ཐོག་ནས་བྱུང་བསྡད་པའི་གནས་སྟངས་ཤིག་ཡིན་དུས། དེ་ཡང་ཞེ་པོ་ཅིག་གི་ཕུགས་ཕན་རེད་གས་བསམ་གྱི་མི་འདུག་ག་རེ་བྱས་ལབ་ན་དེ་ཚང་མ་གང་ལྟར་གཞན་ཞིག་ལ་ང་ཚོ་གིས་བརྟེན་ནས། གཙོ་བོ་དེ་ཀར་ན་ཊ་ཀ་མངའ་སྡེ་གཞུང་གིས་མཐུན་འགྱུར་རོགས་རམ་གནང་བསྡད་པ་ཞིག་རེད་མ་གཏོགས་པས། ང་རང་ཚོ་གི་མཉམ་འབྲེལ་རང་རང་གི་ངོས་ནས་ཐོན་སྐྱེད་བྱས། དེའི་ཐོག་ནས་མི་མང་ཆ་ཚང་མཉམ་ཞུགས་བྱས་ནས་ལས་དོན་ལ་གྲུབ་འབྲས་ཐོན་ཐུབ་པ་གི་གནས་སྟངས་ཤིག་རེད་གས་དྲན་གྱི་མེད། ད་ག་ནང་བཞིན་གྱི་ས་གནས་ཁག་ཚང་མ་གི་མཉམ་འབྲེལ་འདྲ་ཞིག་ལ་མཚོན་པ་ཡིན་ན། མི་མང་གིས་དེ་ཙམ་མི་མང་རང་དང་ཐད་ཀར་གྱི་འབྲེལ་བ་ག་ཚད་ཅིག་ཡོད་མེད་དེ་ཡང་མིང་ཙམ་མ་གཏོགས་པའི་གསལ་བོ་ཞེ་པོ་ཅིག་ངས་ཧ་གོ་གི་མེད། བྱས་ཙང་དེ་འདྲ་ཡིན་དུས་དེའི་གནས་སྟངས་དེ་ཡང་ང་ཚོ་གི་ཉེན་ཁ་ཅིག་རེད་བསམ་འདུག་ད་ཡིན་ན་ཡང་དེ་ཉེན་ཁ་དེ་ཟློག་ཡག་གི་ཐབས་ལམ་དཔེ་ཁག་པོ་རེད་བསམ་འདུག་རྡོག་རྡོག་མདོར་བསྡུས་ནས་བཤད་ན་གོང་དུ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་གྱི་ང་རང་ཚོ་གི་མིའི་བསམ་བློ་དེ་གང་ལྟར་རྒྱ་གར་རང་ལ་བསྡད་ཡག་གི་འཆར་གཞི་ཡོད་མཁན་དེ་བོད་ནས་ཡོང་བ་ཡིན་ན་འདྲ། རྒྱ་གར་ནང་ལ་སྐྱེས་འཚར་བྱུང་བ་ཡིན་ན་འདྲ། གང་ལྟར་འཆར་གཞི་ཁོ་ར་དེ་འདྲ་མེད་ཡོང་དུས་ཙམ་པ་ལ། བཀུར་འོས་སྤྱི་འཐུས་མཆོག་སྐར་མ་13་སོང་། དེ་ནི་མཐའ་སྡོམ་བྱ་དེ་ལ། ད་ད་དུང་མང་པོ་ཞིག་ལྷག་སོང་སྟེ་བསྐྱར་དུ་ཡང་གོ་སྐབས་ཞུ་ཆོག་པ་བྱེད། དེ་འདྲ་ཡིན་དུས་མ་འོངས་པ་ལ་གང་དུ་དོན་དག་རྡོག་རྡོག་དེ་ང་རང་ཚོ་གི་སྤྱི་ཚོགས་རང་གི་བསམ་བློ་གི་འགྱུར་ལྡོག་ཆེན་པོ་ཞིག་འགྲོ་བའི་སྒང་ལ་ཅིག་འབད་བརྩོན་ཅིག་གནང་མ་ཐུབ་པ་ཡིན་ན་འཆར་གཞི་ག་འདྲ་ག་འདྲ་ཞིག་ཡོད་ཡིན་ན་ཅིག་གི་ཕན་ཐོགས་པ་གི་གནས་སྟངས་ཅིག་རེད་མི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ནང་སྲིད་ལས་ཁུངས་ཀྱི་2018་19་ལོའི་ལས་བསྡོམས་སྙིང་བསྡུས་སྒང་ལ་བསམ་ཚུལ་ཁ་ཤས་བཤད་ཡོད། དེ་ནས་མཐུན་རྐྱེན་འཛུགས་སྐྲུན་གྱི་ལས་རིམ་གྱི་ནང་ལ་ཕར་ལྟ་འོང་བའི་སྐབས་ལ། ཨ་ནི་ལ་དྭགས་བྱང་ཐང་གི་ས་སྨད་དང་། དེ་ནང་བཞིན་ཉོ་མའི་ས་ཁུལ་དེ་ས་ཁུལ་མང་པོ་ཅིག་ལ་དཔལ་ལྡན་ནང་སྲིད་ལས་ཁུངས་ཀྱིས་རོགས་རམ་ཡག་པོ་གནང་འདུག་དེ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་འདོད་བྱུང་། ལ་དྭགས་བྱང་ཐང་གི་གནས་སྟངས་ཀྱི་སྒང་ལ་བསམ་བློ་བཏང་བ་ཡིན་ན། དཔལ་འབྱོར་གྱི་ཡོང་འབབ་ཡིན་ན་འདྲ། དེ་ག་ནང་བཞིན་འགྲིམ་འགྲུལ་གྱི་གནས་བབ། ད་ཁོར་ཡུག་གང་ཅིག་ལ་བལྟས་ན་དཔེ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་རེད། དེ་ཡིན་དུས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བསམ་བློ་བཏང་བ་ཡིན་ན། དམིགས་བསལ་གྱི་སྲིད་ཇུས་ཅིག་འཛིན་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་འདུག་ཡིན་ན་ཡང་ད་སྐབས་སྔ་མའི་སྐབས་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་དམིགས་བསལ་གྱི་སྲིད་ཇུས་དེ་འདྲ་འཛིན་ཡ་ཡོད་མ་རེད་གསུངས་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་འདྲ་བོ་དེ་བོད་མི་དཀའ་ངལ་ག་བ་ཡོད་ན་དེ་ལ་གཟིགས་སྐྱོང་དང་དེའི་གནས་བབ་ཡར་རྒྱས་བཏང་ཡ་དེ་འགན་ཆེན་པོ་ཅིག་ཆགས་ཡོད་དེ། དམིགས་བསལ་གྱི་སྲིད་ཇུས་འཛིན་དགོས་ཡ་དེ་ཡང་གནད་འགག་ཅིག་མཐོང་གི་འདུག་སོ་སོ་ནས་རྒྱལ་ཁབ་ཚོ་ལ་བསམ་བློ་བཏང་བ་ཡིན་ན་ཡང་རྒྱལ་ཁབ་ གཅིག་ཡིན་པ་ཡིན་ན་ནང་ཁུལ་གྱི་དཔེར་ན་མངའ་སྡེ་སོ་སོ་ལ་ཡང་དམིགས་བསལ་གྱི་སྲིད་ཇུས་ཡོད་པ་དེ་མངོན་གསལ་རེད། དེ་འདྲ་ཡིན་དུས་དེ་ཚོའི་སྒང་ལ་དེ་ཞིག་ཤུགས་སྣོན་བརྒྱབ་ན་བསམ་གྱི་འདུག་དཔེར་ན་ང་རང་ཚོ་ད་ལ་དྭགས་བྱང་ཐང་གི་གནས་སྟངས་ལྟ་བུ་བསམ་བློ་བཏང་བ་ཡིན་ན། ད་ལྟའི་གནས་སྐབས་ན་ང་ཚོ་བོད་མི་རིགས་ཀྱི་རིག་གཞུང་ཡིན་ན་འདྲ། སྲོལ་རྒྱུན་ག་རེ་སྒང་གི་ཡིན་ན་ཡང་ཅིག་ཚབ་མཚོན་ཐུབ་ཡག་གི་ཅིག་ག་རེ་གཞིས་ཆགས་ཟེར་དགོས་ན་འདྲ་གི་ཁོར་ཡུག་འདྲ་ཅིག་ཆགས་འདུག་དེ་མ་ཡིན་པའི་གཞིས་ཆགས་གཞན་པ་ཚོ་ལ་ཕར་བསམ་བློ་བཏང་བའི་གནས་སྐབས་ང་ཚོ་ཉི་མ་ནས་ཉི་མ། ཟླ་བ་ནས་ཟླ་བ། ལོ་ནས་ལོ་རེ་རེ་བཞིན་དུ་ང་ཚོས་ག་རེ་ཟེར་དགོས་འདུག་ད། རིག་གཞུང་ཡིན་ན་འདྲ། ཆོས་སྐད་ཡིག་ག་རེ་ཡིན་ན་ཡང་ནི། དཔེར་ན་གཉན་ནད་རེག་དུག་ཐེབས་པ་ནང་བཞིན་ཟིག་དཔེ་ཛ་དྲག་ཆེན་པོ་ཅིག་ཆགས་ཀྱི་འདུག་དེ་ནས་ང་རང་ཚོའི་ཅིག་དཔེ་མཚོན་ཡོད་ས་གི་ཅིག་གཞིས་ཆགས་ཁག་ཚོ་ལ་ཏོག་ཙམ་ཡར་རྒྱས་བཏང་ན་བསམ་པ་ཡ་དེ་དཔེ་ཅིག་སེམས་གཏིང་ནས་ཅིག་ཚོར་སྣང་འདྲ་ཅིག་ཡོང་གི་འདུག་མཚམས་མཚམས་ལ་ཅིག་ཚོར་སྣང་རེ་ག་རེ་ཅིག་དམིགས་བསལ་ཅིག་ག་རེ་ཡོང་གི་འདུག་ཟེར་ན། ང་རང་ཚོ་ཅིག་ཁ་ཤུགས་དང་དབང་ཤུགས་ཅིག་རྒྱབ་ལྗོངས་ཡོད་མེད་ཅིག་ལ་ཡང་ཅིག་འགྲོ་གི་ཡོད་ན་མེད་ན་འདྲ་བསམ་བློ་ཅིག་ཡོང་གི་འདུག་དཔེར་ན་གཞིས་ཆགས་ཁག་ཆེ་ཡ་ཡར་རྒྱས་ཡོད་ས་ཕྱུག་པོ་དེ་ཚོ་ལ་ག་རེ་ཡིན་ན་ག་དུས་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། མཐུན་རྐྱེན་ན་ཅིག་མང་པོ་ཅིག་སླེབས་ཀྱི་ཡོད་ན་འདྲ་བོ་ཅིག་དེ་ཚོ་ང་ཚོ་དཔེ་ཅིག་གི་ན་ཤ་ཐོག་ཚིལ་སྣོན་ཟེར་ཡ་འདྲ་བོ་དང་། མར་གི་སྒང་ལ་ཚིལ་གི་བཞའ་ལ་ཟེར་ཡ་དེ་འདྲ་བོ་མ་ཡོང་པ་ཅིག་གི་སྒོ་ནས་ཕར་ཆ་སྙོམས་འདྲ་ཅིག་སྒང་གི་དངོས་གནས་དོན་དངོས་པོའི་སྒང་ལ་ཅིག་གང་རུ་གང་ན་ཡོད་པ་དེའི་སྒང་ལ་ཅིག་གཟིགས་ཡ་དེ་དཔེ་གལ་ཆེན་པོ་འདུག་དེའི་སྒང་ལ་དམིགས་བསལ་གྱི་ཅིག་ཤུགས་སྣོན་རྒྱག་ཡ་ཡོད་ན་རྒྱབ་དགོས་ཡ་རེད་བསམ་གི་འདུག་དེ་ག་ནང་བཞིན་ད་དཔེར་ན་བལ་ཡུལ་ལ་བསམ་བློ་བཏང་བ་ཡིན་ན། ཡང་དམིགས་བསལ་གྱི་ཅིག་ཁོར་ཡུག་ཅིག་ཆགས་ཡོད་རེད། ཁ་སང་དེ་རིང་ང་ཚོའི་ད་ཆབ་སྲིད་ཀྱི་གནས་བབ་ག་རེ་སྒང་གི་ཡིན་ན། དཔེར་ན་གཞིས་ཆགས་ཁ་འཐོར་ཡིན་པ་ཡིན་ན་འདྲ་དོ། དེ་ག་ནང་བཞིན་འཚོ་བའི་མཐུན་རྐྱེན་ཡིན་ན་ད་ཚོང་ལས་ཙག་ཙིག་ཅིག་མ་གཏོགས་ང་ཚོ་ལ་ད་སོ་སོ་ལ་དབང་བའི་ཅིག་གི་སྐྱབས་བཅོལ་ལག་ཁྱེར་ཡིན་ན་ཡོད་མ་རེད། དེ་ག་ནང་བཞིན་སོ་སོ་ལ་གཞིས་ཆགས་དམིགས་བསལ་བ་དཔེར་ན་ཅིག་ག་རེ་ཟེར་དགོས། སོ་སོ་སྡོད་གནས་དམིགས་བསལ་བ་ཅིག་ད་ཁ་ཤས་ཁ་ཤས་མ་གཏོགས་མང་ཤོས་བརྒྱ་ཆ་80་ལ་ཡོད་མ་རེད། དེ་འདྲ་ཡིན་དུས་དེའི་སྒང་ལ་ཡང་ང་རང་ཚོ་གནད་ཡོད་མི་སྣ་ཚོ་ཡང་ནི་དངོས་གནས་ཅིག་དཀའ་སྡུག་གཟིགས་ས་ཆེད་དུ་ཡང་ཅིག་འགྲོ་ཐུབ་ཀྱི་ཡོད་མ། ག་ཅིག་སོང་བ་ཡིན་ན་ཡང་ཅིག་ལྐོག་ལྐོག་སུད་སུད་ཅིག་མ་གཏོགས་དོན་དངོས་པོ་གི་མི་མང་བརྒྱ་ཆ་80་གི་གནས་སྟངས་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དེ་ཚོའི་སྒང་ལ་ཡང་ང་ཚོས་ཅིག་ཐབས་ལམ་ག་འདྲ་ཅིག་བཙལ་ནས་ཅིག་བྱེད་དགོས་ཀྱི་འདུག་དཔེར་ན་ཉེ་སྔོན་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་ནང་ལ། དཔེར་ན་ཨ་རིའི་རོགས་ཚོགས་ཡིན་ན་འདྲ་དེ་རོགས་ཚོགས་ག་འདྲ་ཅིག་བྱུང་བ་ཡིན་ན། བརྒྱ་ཆ་20་དེ་བལ་ཡུལ་ལ་བཏང་གི་ཡོད། དེ་ཡང་ན་གངས་ཅན་བདེ་རྩ་བརྒྱུད་ནས་བཏང་གི་ཡོད་གསུངས་རེད། ང་ཚོ་ཡང་དེ་ཡིན་ཆག་ཆག་འགྲོ་ཡི་སོང་བ་རེད། ཡིན་ན་ཡང་དེ་འདྲ་བའི་གནས་སྟངས་ཅིག་ཡོང་གི་མི་འདུག་དེ་ཡིན་དུས་དེ་ཚོའི་སྒང་ལ་དངོས་གནས་བརྒྱ་ཆ་20་མི་དགོས། བརྒྱ་ཆ་30 40་ག་རེ་བཏང་དགོས་པ་ཡིན་ན་བཏང་དགོས་འདུག་བརྒྱ་ཆ་20་དེ་ཡང་ཏག་ཏག་ཅིག་ཡོང་གི་མེད་པའི་གནས་སྟངས་ཅིག་ཡོང་གི་འདུག་དེ་གཅིག་རེད། གཉིས་ནས་ང་རང་ཚོ་བལ་ཡུལ་རྒྱལ་ས་གི་ཉེ་འཁོར་ལ་བསམ་བློ་བཏང་བ་ཡིན་ན། ནས་རྒྱ་འཕགས་ས་གནས་འགོ་འཛིན་གྱིས། མཆོད་འཇོར་ས་གནས་འགོ་འཛིན། དེ་ག་ནང་འཇོ་ལ་གལ་གྱི་ཆ་བ་ར་གསུམ་གྱི་ས་གནས་འགོ་འཛིན་མང་པོ་མང་པོ་ཅིག་ཡོད་རེད། ཡིན་ནའང་ཁོ་ཚོའི་ས་གནས་འགོ་འཛིན་ལས་ཁུངས་ལ་བསམ་བློ་གཏོང་བ་མཐུན་རྐྱེན་ཧ་ཅང་ཞན་པོ་རེད། ས་གནས་འགོ་འཛིན་ལས་ཁུངས་རེ་རེ་ལ་རླངས་འཁོར་རེ་ཡང་མི་འདུག་མོ་ཊ་རེ་མི་འདུག་ད་དོན་གཅོད་ལ་མོ་ཊ་གཅིག་འདུག་མ་གཏོགས། དེ་ནང་བཞིན་ད་དེ་འདྲ་བའི་ས་གནས་འགོ་འཛིན་ཡང་ན་ས་ཁུལ་ཆུང་ཆུང་ཞིག་གི་ནང་ལ་དེ་འདྲ་བའི་ས་གནས་འགོ་འཛིན་མང་པོ་ཅིག་ཡང་དགོས་ཀྱི་འདུག་ཨེ་མི་འདུག་ཨེ་བསམ་མི་ཅིག་དོགས་པ་རྣམ་རྟོག་འདྲ་ཅིག་ཡོང་གི་འདུག་དེ་འདྲ་བའི་ས་གནས་འགོ་འཛིན་མང་པོ་ཅིག་གི་ཕྱག་ལས་ག་འདྲ་ཅིག་གནང་གི་ཡོད་རེད་བསམ་བསམ་ཅིག་དངོས་གནས་ཡིན་ན་མ་འོངས་པ་དེའི་སྒང་ལ་ཉམས་ཞིབ་བྱེད་ཀྱི་ས་གནས་འགོ་འཛིན་སར་ཟླ་སྒྲིལ་གྱིས། དེ་ནང་བཞིན་དེ་ཚོ་ལ་མཐུན་རྐྱེན་དེ་ཅིག་ཡར་རྒྱས་ཅིག་བཏང་བ་ཡིན་ན། ཡང་མང་ཚོགས་རེད་ཕྱོགས་གང་གི་ཡིན་ན་ཅིག་དེ་སི་ཐུགས་ཕན་གསོ་ཡ་འདྲ་ཅིག་ཡོད་ལ་བསམ་བསམ་གི་ཚོར་སྣང་ཅིག་བྱུང་སོང་། དེའི་སྒང་ལ་ཡང་ཤུགས་སྣོན་རྒྱག་རོགས་བྱེད་ཅེས་ད་འབོད་སྐུལ་བྱས་ཡིན། དེ་ནང་བཞིན་ད་ཇམ་མུ་ཀ་ཤི་མིར་ང་རང་ཚོ་བོད་རིགས་ཁ་ཆེའི་གནས་སྡོད་མི་མང་གི་གནས་སྟངས་རེད། དེའི་སྒང་ལ་ཡང་ལོ་སྔོན་མ་དེའི་སྒང་ལ་བསམ་ཚུལ་ཁ་ཤས་བཞེས་པ་རེད། ཡིན་ན་ཡང་གནད་དོན་གཙོ་ཤོས་དེ་ཁོ་རང་ཚོ་ས་གནས་ན་ཡོད་པའི་ད་བོད་རིགས་ཚོ་ཡང་ན་ཁོ་རང་ཚོ་སྐྱབས་གནས་ཁ་ཁ་རེད། ཡིན་ན་ཡང་ཁོ་རང་ཚོའི་སྐྱབས་གནས་གཙོ་བོར་འཛིན་གི་མི་འདུག་ལུང་པ་གཙོ་བོར་འཛིན་གི་མི་འདུག་ཁོ་རང་ཚོའི་མི་རིགས་ཟེར་ཡ་དེ་ཧ་ལས་པ་གི་རྩ་ཆེན་ཅིག་དང་། མི་རིགས་དེ་གལ་ཆེན་པོ་ཡིན་པ་འདུ་ཤེས་དེ་དཔེ་ཤུགས་ཆེན་པོ་ཅིག་ དེ་འདྲ་ཡིན་དུས་ང་ཚོ་ཐུག་འཕྲད་བྱེད་པའི་སྐབས་ལ་ཡང་སློབ་ཕྲུག་ཆུང་ཆུང་རེད། ད་ཁོ་ཚོ་ཡང་ན་ཁྱོད་རང་ཚོ་རྡ་རམ་ས་ལ་ཡོང་འདོད་ཡོད་ཡ་མེད། བོད་མི་རིགས་དེ་མཐོང་འདོད་ཡོད་ཡ་མེད། ང་རང་ཚོ་བོད་ཀྱི་ག་ཟེར་དགོས་ནི་གནས་སྟངས་དེ་ཚོ་ལ་རྒྱུས་ལོན་བྱེད་འདོད་ཡོད་དང་མེད་ཞེས་པའི་སྐབས་ལ། ཕྲུ་གུ་ཆུང་ཆུང་རེད། ད་100%ཐམ་པའི་ལག་པ་བཀྱགས་ནས་ཁོ་ཚོ་ཡོང་འདོད་ཡོད། བོད་མིའི་སྒྲིག་འཛུགས་ལ་ལྟ་འདོད་ཡོད་ཅེས་དེ་འདྲ་བའི་ཁོ་རང་ཚོ་བསམ་ཚུལ་ཡོང་གི་ཡོང་བ་ནང་བཞིན་ནང་སྔོན་མ་ཡིན་ན། དཔལ་འབྱོར་ལས་ཁུངས་བརྒྱུད་ནས་ཁོང་རྣམ་པ་ཡང་ད་ས་གནས་ས་ཐོག་བྱུང་ནས་དཔེ་མི་སྲིད་པ་ཡག་པོ་བྱུང་འདུག་དེ་ཚོ་མ་འོངས་པ་ཡང་དེ་ག་ནང་བཞིན་མུ་མཐུད་དེ་ཤུགས་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཁྱད་པར་དུ་ཡང་ང་ཚོ་ད་ལྟའི་རང་རིགས་ད་ཁ་ཆེའི་མི་རིགས་དེ་ཚོ་ལ་འབྲེལ་མཐུད་པ་ཅིག་བཙུགས་དགོས་ཀྱི་འདུག་ཅེས་ཤུགས་ཆེན་པོ་བྱས་པ་རེད་དང་། ད་དུང་ཡང་དེ་འབྲེལ་མཐུད་པ་དེ་བཙུགས་མི་འདུག་དེ་འབྲེལ་མཐུད་པ་བཙུགས་མི་ཐུབ་ཡ་དེ་དཀའ་ངལ་དེ་ག་འདྲ་ཅིག་ཡོད་ན་ཟེར། ང་རང་ཚོ་ག་རེ་ཟེར་དགོས་ན་ཅིག་གཅིག་སྒྲིལ་དང་མཉམ་གནས་ཟེར་ཡ་ཅིག་སྐད་ཆ་དེ་དཔེ་སྐད་གསང་མཐོན་པོ་རེད་ལ་མ་ཎི་བགྲང་བགྲང་ནང་བཞིན་བཤད་ཡོད་དེ། ང་རང་ཚོ་མི་རིགས་གཙང་མ་ཡིན་པ། བོད་མི་རིགས་ལ་ལར་ཞེན་ཡོད་པ་ཁ་ཙམ་མ་ཡིན་པའི། དེ་ཚོ་ལ་འབྲེལ་མཐུད་བྱེད་ཀྱི་དེ་ཚོ་ཚུར་ནང་ལོགས་ལ་ལེན་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་འདུག་དེ་ག་ནང་བཞིན་བྱེད་ཀྱི་ད་ཁོ་རང་ཚོ་ཡང་ན་བོད་ཀྱི་སྐད་ཡིག་ཚོ་ལ་སྦྱང་འདོད་ཧ་ཅང་ཆེན་པོ་ཡོད་པ། ཡིན་ན་ཡང་། ལོ་སྔོན་མའི་སྐབས་ལ་དགེ་རྒན་ཅིག་ཡོད་ད། དགེ་རྒན་དེ་ཡང་ཅིག་ད་གཟུགས་པོའི་བདེ་ཐང་ལ་སོགས་པའི་སྒོ་ནས་ཅིག་དེ་འདྲ་བའི་ཕན་ཐོགས་མེད་པ། དེ་འདྲ་ཅིག་ཡིན་པ་ད་ལོ་ཅིག་གོ་ཐོས་བྱུང་བ་ཡིན་ན་དེའི་དགེ་རྒན་དེ་ཡང་ཡོད་མ་རེད་ཟེར་གྱི་འདུག་དེ་འདྲ་ཡིན་ན་ངེས་པར་ན་དེ་ལ་དགེ་རྒན་ཚད་ལྡན་བཏང་དགོས་ཡ་དེ་མི་རིགས་ཚོ་ཚུར་བདག་སྐྱོང་བྱེད་དགོས་ཡ་ཚུར་ང་རང་ཚོའི་ནང་ལ་ཚུར་འགུག་ཐུབ་ཡ་དེ་ཧ་ལས་པ་གལ་ཆེན་པོ་ཅིག་མཐོང་གི་འདུག་དེའི་སྒང་ལ་ཤུགས་སྣོན་རྒྱག་རོགས་གྱིས། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་ཀྱི་ནང་སྲིད་ཀྱི་ལས་བསྡོམས་དང་འབྲེལ་བའི་ལས་དོན་གནང་ཕྱོགས་ཐོག་ལ་ཡང་བསྔགས་བརྗོད་གནང་བ་དེ་ཡང་ལས་བྱེད་ཚང་མའི་ཚབ་ཞུས་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་གནད་དོན་མང་ང་ཕལ་ཆེར་འདྲ་བོ་འདྲ་བོ་འདྲ་ཆགས་བསྡད་ཀྱི་འདུག་གཞིས་ཆགས་ཀྱི་ད་གསར་སྐྲུན་བྱེད་ཡག་དང་ཅིག་སྡོད་ཁང་མེད་པའི་དཀའ་ངལ་ད་དེ་སྤྱི་ཡོངས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཚོའི་ཐོག་ལ་ཡང་དཔེར་ན་སུད་མཚོ་མེ་གསུམ་དཔེ་མཚོན་གནང་སོང་། ཁོ་རང་ཚོ་བར་ལམ་ང་ཚོའི་ནང་སྲིད་ལ་ཕལ་ཆེར་བཅར་བྱས་བྱས་ནས་བདེ་སྡུག་དེ་ཚོ་ཆ་ཚང་དུ་ཞུས་གནང་སོང་། བྱས་ནས་དཔེར་ན་སུན་དར་ན་གར་ལྟ་བུ་ཅིག་ལ་ཡང་ཆ་བཞག་ཡོང་པ་ཡིན་ན། ད་སུན་དར་ན་གར་གྱི་སུད་མཚོ་མེ་གསུམ་ཞེས་བྱས་ནས་དེའི་ནང་ལ་ཡང་སྐྱིད་སྡུག་ནང་ཚུད་དེ་གི་བར་དེ་སུད་མཚོ་མེ་གསུམ་གྱི་མི་དེ་སྔ་ཡི་གེ་ཡོད་དེ་ངས་མང་པོ་ཨ་ནི་གཡས་གཡོན་དུ་བ་ས་ཉོས་བྱས་ནས་ཁང་པ་རྒྱག་བསྡད་པའི་གི་གནས་སྟངས་ཞེ་དྲག་མང་པོ་རེད་ཤག་སོང་ཙང་དེ་ག་ཚོད་ཅིག་ད་ཡོད་དེ་ངས་ཅིག་ལ་ཡ་ཨ་ནི་ཕ་གིའི་གཞིས་ཆགས་མིང་འཁྱེར་ཞིག་བྱས་ནས་ཡང་ཐོབ་ཐང་ཅིག་ཞུ་ཐུབ་ཡ་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་དང་མེད་དང་། ད་གང་ལྟར་དེ་མིན་མ་སྡོད་པའི་གི་རྡ་རམ་ས་ཁུལ་གྱི་ཡོད་དེ་ངས་དེ་ཚོའི་རིགས་དེ་ད་གིན་གོང་དུ་ཨ་ནི་བཀུར་འོས་སྤྱི་འཐུས་དྲི་བ་གནང་མཁན་རང་དང་ཐད་ཀར་འབྲེལ་བ་ཞུས་ཕྱིན་དེ་ཡོན་དུ་བ་ས་ཆ་སྐོར་ལ་ཡང་སྔ་ཕྱི་ང་ཚོས་འབད་བརྩོན་ཞུས་པ་ཡིན། རེད་དེ་ཁོ་རང་ཁོ་རང་གི་ཁྲིམས་དོན་གྱི་ཁྲིམས་ཀྱི་ཡིག་ཆའི་གི་གནས་སྟངས་ཅིག་གི་ཐོག་ནས་ཡང་གྲ་སྒྲིག་མ་འགྲིག་ཆགས་སོང་། ཉེ་འཁོར་དུ་བ་ས་ཆ་ཕལ་ཆེར་ཁག་གཉིས་ཤིག་ནང་ལ་ཡང་ང་ཚོ་སྐོར་སྐྱོད་ཞིག་བྱས་ནས་ལྟ་རྒྱུ་བྱུང་། སོང་ཙང་དེ་ཚོའི་ད་ལྟ་ལས་གཞི་གཅིག་ང་ཚོའི་བང་རིམ་ནང་ལ་ཡང་མུ་མཐུད་འགྲོ་བསྡད་ཀྱི་ཡོད་ཅེས་བྱས་ནས་ཞུ་བ་ཡིན། ད་དེ་རྡ་རམ་ས་ཁུལ་གྱི་གནས་སྟངས་དེ་རེད། རྩ་བའི་ད་རྡ་རམ་ས་ཁུལ་གྱི་དེ་གཞིས་ཆགས་གཞན་དང་མ་འདྲ་བའི་གི་ཆ་རྐྱེན་སྐྱོ་བ་ཡོད་པ་དང་ཅིག་དེ་ཚོ་རིགས་དེ་ཁོ་ད་ཁ་སང་དེ་རིང་ཁོ་གནས་ཚུལ་ཁོ་དེ་སྔ་བཟང་པོ་ཡོད་བསྡད་པ་ཅིག་བར་ལམ་གཅིག་ནས་འཐུས་ཤོར་ཕྱིན་བྱས་ནས་ཉམས་ཆག་ཕྱིན་བཞག་པ་ཅིག་རེད་པས་ཟེར་ན་དེ་རྩ་བ་རང་ནས་མ་རེད། དང་པོ་གཞིས་ཁོ་རང་ས་ཆ་ཁོ་རང་ཐོག་མར་ཆགས་པའི་གི་སྒང་ནས་གནས་སྟངས་གཅིག་གི་དབང་གིས་གང་ལྟར་དེ་འདྲ་ཅིག་ཚང་མས་ཀྱི་ཐུགས་སྣང་གནང་མ་ཐུབ་ཡག་གི་གནས་སྟངས་གཅིག་རང་བཞིན་ཆགས་བསྡད་ཡོད་རེད། དེ་ཁས་ལེན་དགོས་རེད་དྲན་གྱི་འདུག་རེད་དེ་ད་ག་རེ་ཡིན་མིན་ལ་མ་ལྟོས་པའི་གི་དཔེར་ན་ཡ་གི་ཚོགས་ཁང་རེད། ས་གནས་འགོ་འཛིན་གྱི་ཡིག་ཚང་རེད། ད་ག་ནང་བཞིན་ས་འཐུས་ཀྱི་ཚོགས་ཁང་། རང་བདེན་ཚོགས་ཆུང་གི་ཚོགས་ཁང་འདི་དང་དེ་འབྲེལ་བའི་གི་གང་ལྟར་ཡ་གི་ཅིག་འཛུགས་སྐྲུན་བྱེད་ཡ་ལ་ང་ཚོ་དམིགས་སྒོ་ས་ཆ་ཡོད་བསྡད་པ་ཅིག་རེད། སོང་ཙང་དེ་ཚོའི་ཐོག་ལ་ཡང་ཏན་ཏན་ད་ལྟ་ང་ཚོ་བཀའ་མོལ་འགྲོ་བཞིན་པའི་གནས་སྟངས་ཅིག་ཆགས་བསྡད་ཡོད། ན་ནིང་དངུལ་རྩིས་ནང་ལ་ཆ་བཞག་པ་ན་ཕལ་ཆེར་དངུལ་འདྲ་ཞིག་ལམ་སང་ལས་ཀ་འགོ་བཙུགས་དགོས་ཆགས་ན་འགྲིག་གི་མི་འདུག་དྲན་བཞིན་རྩིས་འགོ་བྱེད་ཡ་ན་ནིང་ང་ཚོ་ཁྲི་ལྔ་ཞིག་གི་རྩིས་འགོ་བྱེད་ཡ་འདུག་སེ་བཏོན་བཞག་ཡོད་རེད། སོང་ཙང་དེ་ཚོ་མུ་མཐུད་ད་ལྟ་ང་ཚོ་ལས་གཞི་འགོ་འགྲོ་བཞིན་པ་ཡིན། སོང་ཙང་དེའི་ཐོག་ལ་ཏན་ཏན་དགོངས་པ་བཞེས་ཡག་གི་གནས་སྟངས་ཅིག་ཆགས་ཀྱི་རེད་དྲན་གྱི་འདུག་ད་དེ་ནས་སྐུ་ལུས་ཀྱི་གནས་སྟངས་རེད། ཅིག་ཡ་གི་པན་དར་མཱིལ་རེད། ཅིག་དེ་ཚོའི་རིགས་ཀྱི་གནས་སྟངས་དེ་ཚོའི་རིགས་དེ་ད་གཞིས་ཆགས་ཁོ་རང་ཚུགས་ནས་ཕལ་ཆེར་ལོ་20་རྩ་གྲངས་ཕྱིན་ཚར་བའི་གནས་སྟངས་ཅིག་ད་ད་ལྟ་ཚུགས་བསྡད་ཡ་གཞིས་ཁང་མ་རག་དཀའ་ངལ་འཕྲད་བསྡད་པ་དེ་ཚོ་སྔོན་ལ་འགྲོ་སའི་གི་གནས་སྟངས་ཅིག་ང་ཚོ་ཐབས་ཤེས་བཏང་ཐུབ་ཀྱི་མེད་པའི་གི་ཕ་གིར་ཡོད་བསྡད་པའི་གི་གནས་སྟངས་ཁོ་ཐོག་ལ་འགྱུར་བ་ལམ་སང་བཏང་བྱེད་ཟེར་ཁོ་ཏན་ཏན་རང་བཞིན་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་རིམ་པས་ཀྱི་ཅིག་དེ་ཚོའི་ཐོག་ལ་ཡ་ཏན་ཏན་ག་རེ་དགོས་ཀྱི་འདུག་དགོངས་པ་བཞེས་ཡག་གི་བསམ་ཤེས་ཏན་ཏན་ཞུ་གི་ཡིན། ཞུ་ཡ་གཅིག་ཡིན། ཡ་གི་ཁུལ་གྱི་ད་གང་ལྟར་སྐུ་ལུས་སུམ་མཚོ་སྨན་གསུམ་རེད། ཅིག་དེ་ཚོ་གི་ས་གནས་འགོ་འཛིན་གྱི་ས་གནས་ཀྱི་མང་ཚོགས་ཀྱི་བདེ་སྡུག་ལ་ལྟ་སྐྱོང་ཡག་པོ་ཚད་ལྡན་བྱེད་ཐུབ་པ་དང་ཅིག་དེ་ཚོ་ཐོག་ལ་ཡ་བསྔགས་བརྗོད་གནང་སོང་། སོང་ཙང་ངས་ཁོ་རང་ཚང་མའི་གི་ཚབ་ཞུས་བྱས་བྱས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡག་གི་འདོད་པ་བྱུང་སོང་། ད་དེ་ནས་མཉམ་འབྲེལ་གྱི་གནས་སྟངས་སྐོར་རེད། ད་མཉམ་འབྲེལ་གནས་སྟངས་དེ་གོང་དུ་ཞུས་པ་གཞིར་བཟུང་རེད། ཁོ་རང་ཐོག་མར་2004-5་ནས་མཉམ་འབྲེལ་དེ་ཨ་ནི་ཕར་ཁྲིམས་ཀྱི་འོག་ལ་ཡང་དེབ་སྐྱེལ་བྱས་བཞག་པའི་ཚོགས་པ་ཅིག་ཡིན་པ་ཡིན་དུས། ཁོ་རང་ཚོགས་པའི་གི་ངོ་བོ་རང་ལ་ཡང་ཏག་ཏག་ཅིག་གནས་ཐུབ་ཡ་ཅིག་དང་། དེའི་ཚོགས་པ་དེའི་གི་ཁྱབ་ཁོངས་ལ་ཡོད་བསྡད་པའི་གི་ཤ་སྟག་མང་ཚོགས་དེ་མ་འོངས་ཨ་ནི་ཅིག་ང་རང་ཚོའི་གནས་བབ་ཐོག་ལ་ཡང་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཅིག་ཕྱིན་པ་ཡིན་ན། འདིའི་སྒྲིག་འཛུགས་འདིའི་གི་འོག་ལ་ཡང་ཚོགས་པ་འདིའི་གི་སྒྲིག་འཛུགས་འོག་ལ་ཏག་ཏག་གནས་ཐུབ་ཡ་ཅིག་གི་ཕུགས་ཀྱི་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་ཡོད་རེད། དེ་འདྲའི་རྒྱུ་མཚན་ཐོག་ནས་ཡང་བར་ལམ་མཉམ་འབྲེལ་དང་ཅིག་ཟེར་ཡ་དེ་ཚོ་ཟུར་དུ་ཕར་བཙུགས་དགོས་ཡ་དགོས་པ་དམིགས་ཡུལ་དེ་འདི་རེད་དེ་ཡོད་རེད། སོང་ཙང་ད་འདི་བཙུགས་པ་གཞིར་བཟུང་གི་ད་ལྟ་ཕན་ལ་ཡ་གང་ཐུབ་ཅི་ཐུབ་ཅིག་ས་གནས་སོ་སོའི་ཐོག་ནས་ཏན་ཏན་དཀའ་ལས་བརྒྱབ་བྱས་འགྲོ་བསྡད་ཡོད་རེད་དྲན་གྱི་འདུག་སོང་ཙང་ད་མ་འོངས་དེ་ཚོ་ལས་དོན་བྱེད་ཕྱོགས་རེད། མཉམ་འབྲེལ་དང་མི་མང་གཉིས་ཀྱི་བར་དུ་འབྲེལ་བ་བཞག་སྟངས་ཅིག་དེ་ཚོའི་རིགས་དེ་ད་ག་འདྲ་ང་ཚོའི་གི་དཔེར་ན་ད་ད་ལོ་དངུལ་རྩིས་ཀྱི་ནང་ལ་ཡ་ད་རིམ་པས་ཅིག་དེ་ཚོའི་ཐོག་ལ་ཡ་ད་ཟབ་སྦྱོང་སྤྲད་ཡ་དང་ཅིག་དེ་འདྲའི་ཐོག་ལ་ཡ་ལས་གཞི་མང་པོ་ཅིག་ང་ཚོ་ད་ལྟ་བང་བསྒྲིགས་དང་སྒྲིག་བཞིན་པ་ཡིན། རྗེས་མའི་གི་ད་ག་འདྲ་2019-20་གི་དངུལ་རྩིས་ནང་ལ་ཡ་ལས་འཆར་དེ་ཚོ་ཆ་ཚང་སླེབས་ཡོང་གི་རེད། ཨ་ནི་ག་རེ་གནང་དགོས་འདུག་ང་ཚོ་ག་ཚོད་ལྟ་ཆོག་པ་བྱེད་ཞུ་བ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་བྱང་ཐང་ཁུལ་གྱི་གནས་སྟངས་རེད། ཅིག་དེ་ཚོའི་ཐོག་ལ་ཡ་འབྲེལ་ཡོད་ལྷན་ཁང་ནས་ཡ་དཔེ་མ་སྲིད་ཡག་པོ་གནང་ཤག་སོང་ཙང་དེ་ཡ་ཐུགས་རྗེ་ཆེ་ཞུ་གནང་སོང་། ད་མ་འོངས་ཡར་རྒྱས་བཏང་ཡ་དང་ཅིག་དེ་ཚོའི་ཐོག་ལ་ཡ་ཏན་ཏན་སྲིད་ཇུས་ཅིག་གཏན་འབེབས་དགོས་འདུག་ཞེས་བྱས་ནས་བཀའ་གནང་སོང་། ད་ད་ལྟ་ང་ཚོ་ས་ཁུལ་རེ་རེའི་སྒང་ལ་ཡ་གཞིས་ཆགས་ཀྱི་གནས་སྟངས་དེའི་ཐོག་ལ་ཡ་སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཇུས་ཅིག་གཞིས་ཆགས་ཁག་ལ་གཟིགས་ཡག་གི་སྲིད་ཇུས་ཡོད་བསྡད་པ་དེ་ལས་ལྷག་ག་ཅིག་གཞིས་ཆགས་རེ་རེའི་སྒང་ལ་ཡ་ལྟ་སྐྱོང་བྱེད་སྟངས་ཐོག་ལ་ཡ་སྲིད་ཇུས་གཏན་འབེབས་བྱེད་ཡ་འདྲ་དེ་ཕལ་ཆེར་ག་རེ་འདྲ་ཆགས་ཀྱི་ཡོད་ངས་ད་ལྟ་ཞུ་ཚོད་ག་ཐིག་གི་མི་འདུག་སོང་ཙང་དེ་ཚོའི་ཐོག་ལ་ཏན་ཏན་ཡ་བཀའ་ཤག་ལ་ཡ་སྙན་སེང་ཞུས་ནས་མ་འོངས་ག་རེ་བྱེད་དགོས་འདུག་ཏན་ཏན་དགོངས་པ་བཞེས་ཡག་གི་གནས་སྟངས་ཤིག་ཆགས་ཀྱི་རེད་དྲན་གྱི་འདུག་ད་ག་ནང་བཞིན་ད་ཤ་ཐོག་ཚི་ལུ་ནང་བཞིན་མ་ཡིན་པའི་གཞིས་ཆགས་ཆེ་ཁག་ལ་ཡ་ཨ་ནི་གཟིགས་སྐྱོང་ཆེ་དང་ཆུང་སའི་ཐོག་ལ་རང་བཞིན་སྣང་མེད་ལྷག་བསྡད་སོགས་དེ་འདྲའི་ཏན་ཏན་ཡོང་གི་ཡོད་པའི་དགོངས་ཚུལ་བྱུང་སོང་། ད་དེ་སྔ་ཕན་ལ་ཡ་ག་ད་ང་ས་གནས་དེ་ཚོའི་ཐོག་ལ་ཡང་འགན་འཁྱེར་བའི་གནས་སྟངས་ཐོག་ནས་ཅིག་ཆེ་ས་ལ་ཡ་དཔེ་ལས་འདྲ་འཁྲབ་ཅིག་བྱས་ནས་མང་ང་སྤྲད་ཡ་དང་ཆུང་ས་ལ་ཡ་སྣང་མེད་བཞག་བཞག་པ་འདྲ་དེ་འདྲའི་ཧ་ལམ་རྩ་བ་རང་ནས་མེད་ཞུས་པ་ཡིན་ནའི་ངས་ཧམ་པ་ཆགས་ཀྱི་མ་རེད་དྲན་གྱི་འདུག་སོང་ཙང་ད་ས་གནས་སོ་སོའི་གི་འགོ་འཛིན་གྱི་འགན་འཁྱེར་ཅིག་བྱས་ནས་ཅིག་མང་ཚོགས་ཀྱི་བདེ་སྡུག་ཐོག་ལ་ཡ་ཅིག་ཞུ་མཁས་ལོས་དང་ཅིག་ སོ་སོ་གི་འབད་བརྩོན་བྱེད་མཁན་ལོས་འདྲ་དེ་ཚོ་ཏན་ཏན་རང་བཞིན་ཡོང་བསྡད་ཀྱི་འདུག་ཨ་ནི་ཡང་གནས་སྟངས་འདི་ཚོའི་ཐོག་ལ་ཡང་ཞུ་ཚོད་ཚང་མའི་ཐོག་ལ་ང་ཚོས་ཅིག་བསྙབ་ཐུབ་ཡ་ཡོད་མ་རེད་དེ། དངོས་གནས་ཅིག་དེ་ཚོའི་ཐོག་ལ་ཡང་དགོས་པ་རྒྱུ་མཚན་ཛ་དྲག་འདུག་བ་བསམ་ཡ་དེ་ཚོ་རེད་དེ། ཆེ་ཆུང་ལ་མ་ལྟོས་པའི་གི་གང་ལྟར་ང་ཚོ་སྟོང་པ་མེད་ཙམ་འདྲ་ཞིག་བྱས་ནས་གང་ཐུབ་ཐུབ་གང་ཁྱབ་ཐུབ་ཐུབ་འདྲ་ཞིག་ཏན་ཏན་ང་ཚོ་འབད་བརྩོན་ཞུ་བསྡད་ཀྱི་ཡོད། མ་འོངས་པ་ལ་ཆ་བཞག་པ་ནས་དེ་ཚོ་ཏན་ཏན་ང་ཚོ་ཡིད་གཟབ་བྱེད་ཆོག་པ་བྱེད་ཞུ་བ་ཡིན། ད་དེ་ནས་ད་ལྟ་བལ་ཡུལ་གྱི་ནང་ལ་ཡ་ཨ་ནི་ཨ་རི་གི་རོགས་དངུལ་ཐོག་ནས་ཡ་20%་ཐམ་པ་ཅིག་ཕ་གིར་འགྲོ་གི་ཡོད་རེད། ཡོད་རེད་དེ། ད་དེ་ཚོའི་རིགས་དེ་ཏག་ཏག་ཅིག་ཕ་གིར་སྙོབ་ཐུབ་ཀྱི་མེད་པ་དང་། དེ་སྙོབ་མ་ཐུབ་པའི་རྒྱུ་མཚན་ཐོག་ནས་ཡ་ས་གནས་འགོ་འཛིན་གྱི་ལས་ཁུངས་རེད། ཅིག་དེ་ཚོའི་ཐོག་ལ་ཡ་ཧ་ལས་པའི་གནས་སྟངས་སྐྱོ་པོ་ཡོད་བསྡད་པའི་གི་དགོངས་ཚུལ་དེ་འདྲ་བཀའ་གནང་སོང་། ད་དེ་གཅིག་བྱས་ན་ཡིན་སྲིད་ཀྱི་རེད། རྩ་བའི་ཨ་རི་གི་ལས་འཆར་དེའི་ཐོག་ནས་20%་ཐམ་པ་ཅིག་བལ་ཡུལ་རང་གི་ཆེད་དུ་ཟུར་བཅད་བྱས་བཞག་པ་དེ་གསལ་པོ་ཞེ་པོ་རེད། རེད་དེ། ད་དེ་20%་ཐམ་པ་ཕ་གིར་རག་ཡོང་པ་དེ་འཆར་གཞི་ཚད་དང་ལྡན་པ་ཅིག་རོགས་ཚོགས་ཀྱི་འཆར་གཞི་ཚད་དང་ལྡན་པ་ཅིག་ལྟ་གྲུབ་དང་མཐུན་པའི་འཆར་གཞི་ཕུལ་དགོས་ཀྱི་ཡོད་རེད་མ་གཏོགས། འཆར་གཞི་ཕུལ་མ་ཐུབ་པའི་གི་20%་མ་གཏོགས་50%་ཐམ་པ་གནང་བཞག་པ་ཡིན་ནའི་ག་གེ་ཕན་ཐོགས་ཡོང་ཡ་ཡོད་མ་རེད། ད་དེ་སྔ་ཕན་ལ་ཡ་ས་གནས་ནས་ཕ་གིར་ཅིག་གི་ལྔ་དང་ལྔ་བཅུ་དང་འབྲེལ་བ་ཡོད་བསྡད་པའི་གི་མ་འོངས་རྒྱུན་གནས་སྲ་བརྟན་ཐུབ་ཡ་གི་ས་གནས་རང་གི་ཐོག་ལ་འགན་བཞེས་མཁན་ཚོའི་ཐོག་ནས་ཡ་ཕུགས་ཀྱི་ཕུགས་བརྟན་གྱི་འཆར་གཞི་འདྲ་དེ་འདྲ་ཕན་དེ་སྔ་ཕན་ལ་ཧ་ལམ་འབྱོར་སོང་བསམ་བསམ་འདྲ་ཅིག་གང་ཡང་བྱུང་མི་འདུག་ད་དེ་འདྲའི་ཅིག་འཆར་གཞི་ཚད་དང་ལྡན་པ་ཅིག་མ་བྱུང་བ་ཡིན་ན། ད་60 70་གི་ང་ཚོའི་འཆར་གཞི་ཕུལ་སྟངས་དང་བསམ་བློ་བཏང་སྟངས་ཀྱི་དངུལ་རག་ཡག་དེ་གནས་བབ་དེ་རྩ་བ་རང་དེ་ཡོད་མ་རེད། དངུལ་སྒོར་20%་ཐམ་པ་རག་ཡ་ལ་ཡ་ཆ་རྐྱེན་མང་པོ་ཡོད་རེད། འཆར་གཞི་ཕུལ་བ་ལ་ཁོ་ཚད་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོ་ཅིག་དཀའ་ལས་ཡོད་ཅིག་ཟེར་བྱས་ནས་རྒྱུ་མཚན་ཞིག་ཡར་ལུང་དྲངས་པ་ཐུབ་པ་ཙམ་གྱིས་20%་ཐམ་པ་རག་ཡ་ག་ཡོད་མ་རེད། སོང་ཙང་དེ་ཚོའི་ཐོག་ལ་ད་དེ་རིང་10་པའི་གི་ཚེས་ཞག་ལ་ཡ་ས་གནས་འགོ་འཛིན་རྣམ་པ་ཚང་མ་ཅིག་དེ་དམིགས་བསལ་ཚོགས་ཆེན་ལ་ཅིག་ཕེབས་ཀྱི་ཡོད་རེད། ནང་སྲིད་ལ་ཡང་ཟུར་དུ་ཉི་མ་གཅིག་ཡང་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ང་ཚོ་བཀའ་བསྡུར་གནང་ཡག་གི་རིམ་པ་བྱས། དེ་ཚོའི་ཐོག་ལ་ཡང་འཆར་གཞི་ཕུལ་ཕྱོགས་རེད། རྩ་བའི་དེ་ཚོ་བལ་ཡུལ་ཁུལ་ལ་ཡང་གང་ལྟར་ལས་འཆར་དེ་ཚོའི་ཐོག་ལ་འཆར་གཞི་ཕུལ་ཕྱོགས་ཐོག་ལ་ཡང་ད་ཟབ་སྦྱོང་སྔ་རྗེས་ང་ཚོ་གི་ཕུལ་ཚར་བ་རེད། ཕུལ་ཚར་བ་རེད། ད་ཕུལ་བ་གཞིར་བཟུང་གི་ཕ་གི་གི་ཅིག་གི་མ་དཔེ་གཞིར་བཟུང་གི་ཚད་དང་ལྡན་པ་ཅིག་ཡོང་ཐུབ་འདུག་གས་ཟེར་ན་ཧ་ལམ་དཀའ་ལས་ཁག་པོ་རེད་ཤག་སོང་ཙང་དེ་ཚོའི་ཐོག་ལ་བསྐྱར་དུ་ང་ཚོ་བཀའ་བསྡུར་ཞུ་གི་ཡིན་ཞེས་ཅིག་ཡིན། ད་ས་གནས་ཅིག་ཆེ་ཆུང་མང་པོ་ཡོད་བསྡད་པ་ཡིན་དུས་སྒང་ལ་མཐུན་རྐྱེན་འཛོམས་མ་འཛོམས་དང་། མི་འབོར་ཡོད་མེད་ཀྱི་གཞིས་ཆགས་ཁག་མང་པོ་འདྲ་ཞིག་ཐོག་སུ་ཡོད་པ་ཡིན་དུས། དེ་ཚོ་ཕྱོགས་གཅིག་ལ་ཡང་ཚུར་ཟླ་སྒྲིལ་གནང་ཡ་དང་། ཅིག་གི་ལས་བྱེད་ཉུང་རུ་དང་མཐུན་རྐྱེན་བཟང་རུ་བཏང་ཡ་དེ་འདྲའི་གི་བཀའ་སློབ་གནང་སོང་སྟེ། ད་དེ་ཚོ་ལམ་སང་ཅིག་ཡོང་གི་ཡོད་མེད་ཞུ་ཐུབ་ཀྱི་མི་འདུག་སྟེ། ཨ་ནི་རིམ་པས་དེ་ཚོའི་ཐོག་ལ་ཡང་ཏན་ཏན་ང་ཚོས་བསམ་ཤེས་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ད་ཁ་ཆེ་གི་མི་རིགས་བར་ལ་ཡང་འབྲེལ་མཐུད་བྱེད་ཡ་འདྲ་དེ་ཚོ་ནང་སྲིད་ལ་དམིགས་བསལ་ལས་འགན་གང་ཡང་ཡོད་མ་རེད། དེ་ཆབ་སྲིད་དང་འབྲེལ་བ་ཡོད་བསྡད་པ་ཞིག་འདུག་གལ་སྲིད་དགོས་གལ་ཡོད་ན་ཕྱི་དྲིལ་ལས་ཁུངས་ནས་ཡ་བཀའ་ཤག་ལ་ཡ་འཆར་འབུལ་བྱེད་བྱས་ནས་བཀའ་ཤག་ལ་བཀའ་བསྡུར་གནང་བྱས་བཙུགས་ཡ་ཞིག་མ་གཏོགས། ནང་སྲིད་ལས་ཁུངས་ཀྱི་ཁ་ཆེ་གི་བར་ལ་ཡ་འབྲེལ་མཐུད་བྱེད་ཡ་གི་ད་ལྟའི་ཆ་ལ་དམིགས་བསལ་ལས་འཆར་གང་ཡང་མེད་ཞུ་བ་ཡིན། ཐུགས་རྗེ་གནང་། ཚོགས་གཙོ་རིན་པོ་ཆེ། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ནང་སྲིད་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡིན། དེ་ནས་དང་པོ་འདི་ལ་ད་ལྟ་ནང་སྲིད་ལས་ཁུངས་ཀྱི་ལས་དོན་གྱི་ཤོག་ལྷེ་དང་པོ་ནང་ལོགས་ལ་ད་ལྟ་གོང་དུ་ལ་ཕྱག་སྦྲེལ་བཀུར་འོས་སྤྱི་འཐུས་མང་པོ་གིས་ཞུས་སོང་། ད་ལྟ་འདི་ད་བོད་ནས་གསར་དུ་ཕེབས་མཁན་དུད་ཚང་80་ཙམ་ཅིག་ལ་ཨ་ནི་ཁང་པ་འདི་ལ་བགོ་འགྲེམས་ཞུས་ཡོད་ས་རེད། འདི་བྱེད་དུས་འདི་ཚོ་དཔེ་མི་སྲིད་གི་དེ་ནས་བཀའ་དྲིན་ཆེན་པོ་དང་གཟིགས་པ་ཆེན་པོ་རེད། ཨ་ནི་ཁོ་ག་ཡིན་ཟེར་དུས་ཅིག་རེ་བ་ཅིག་རྒྱབ། སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་ཨ་ནི་གཞུང་དང་མི་མང་འདི་ཡོད་ས་ལ་ང་ཚོ་ཡང་ཅིག་བཅར་བ་ཡིན་ན་ཅིག་སྡུག་པོ་ཅིག་ལྷག་གི་མ་རེད་བསམ་པའི་རེ་བ་དང་ཡིད་ཆེས་འདི་ཁོ་ནས་སླེབས་ཡོང་དུས། ཨ་ནི་འདི་ལ་ཡིན་ན་ཡང་འདི་འདྲ་གི་མཐུན་འགྱུར་དང་གྲོགས་དན་ཅིག་མཛད་ཡོང་དུས་བླ་ན་མེད་པའི་བཀའ་དྲིན་ཆེན་པོ་ཅིག་རེད་ཤག་དེ་ནས་མ་འོངས་པ་ཡིན་ན་ཡང་ད་ད་དུང་ལྷག་བསྡད་མཁན་འདི་ཚོ་ལ་ཡ་དེ་ནས་ཅིག་གང་ཐུབ་ཐུབ་ཅིག་ད་ཐབས་ཤེས་འདོན་པའི་རྩོད་པ་ཅིག་གནང་འོས་ཀྱི་རེད་དེ། ད་དུང་ཡིན་ན་འདི་ནང་བཞིན་ཅིག་གནང་བྱས་ནས་འདི་འདྲ་ཡི་ཐུབ་པ་ཡིན་ན་ཡག་པོ་འདུག་ལྷག་པར་དུ་ཅིག་ད་ཕལ་ཆེར་ད་སྔ་འདི་འདྲ་གནང་གི་ཡོད་དམ་མེད་ངས་མི་ཤེས་ཏེ། མ་འོངས་པ་འདི་འདྲ་གནང་པ་ཡིན་ན་གསར་འབྱོར་བོད་ནས་ཕེབས་མཁན་ཁོ་རང་ཚོ་ཙམ་ཡིན་ན་ཡང་ཅིག་དཔལ་འབྱོར་རབ་ཁྲ་ར་ཐོན་པའི་ཚུལ་གྱི་འདུག་འདིའི་ཐོག་ཏུ་ནང་སྲིད་ལས་ཁུངས་ཀྱི་ཅིག་ མཐུན་འགྱུར་འདྲ་བོ་སྤྲད་ཀྱང་འདི་འདྲ་གི་ཐོག་ནས་ཡིན་ན་ཡང་མཐུན་འགྱུར་སྤྲད་ཡ་ཡོད་དམ་མེད་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་ཀྱི་རེད། ཨ་ནི་གང་ཟེར་དུས་དང་པོ་ཐོ་འགོད་བྱེད་དུས་མི་80་ཙམ་བྱས་དངོས་གནས་དངོས་སུ་སླེབས་ཡོང་དུས་མི་40་ཙམ་མ་གཏོགས་མེད་ཡོང་དུས། ཨ་ནི་འདི་འདྲ་གི་བར་ཆད་སླེབས་ཡ་དེ་ཡང་གཅིག་དང་པོ་ནས་ཐོ་བརྒྱབ། ཨ་ནི་ད་ག་ནང་བཞིན་གྱི་དོ་བདག་སོ་སོ་ཙམ་གཅིག་དཔལ་འབྱོར་རོ་ཏོག་ཙམ་ཏོག་ཙམ་བསྡུ་ཆ་རྒྱག་ཡ་ཡོད་པ་ཡིན་ན། མ་འོངས་པ་ཐོ་འདི་ཚོར་ཧེ་བག་མི་ཡོང་བ་ལ་ཁྱད་པར་ཆེན་པོ་ཡོད་ཀྱི་རེད། འོ་འདི་བྱེད་དུས་ད་ང་འདི་འདྲ་གནང་གི་ཡོད་དམ་མེད་ངས་མི་ཤེས་ཏེ། ད་མ་འོངས་པ་འདི་འདྲ་གནང་རྒྱུ་ཡོད་པ་ཡིན་ན་འདི་འདྲ་ཅིག་གནང་ཐུབ་རོགས་བྱས་ན་ཡག་པོ་འདུག་ཟེར་ན་འདིའི་བསམ་ཚུལ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ལས་བསྡོམས་ཀྱི་ཤོག་གྲངས་གཉིས་པ་དེ་གི་ནང་ལོགས་ལ། དེ་ནས་འགྲོ་སོང་དེ་ལ་ད་ལྟ་གཉིས་པ་གི་ཤོག་ལྷེ་གཉིས་པ་གི་ད་ལྟ་ཨང་དྲུག་པ་དེ་གི་ནང་ལོགས་ལ། ཨ་ནི་གཞིས་ཆགས་ཁག་དང་ཁ་ཐོར་ས་གནས་ཁག་13་ཙམ་ཅིག་གྲངས་ཐོ་འདི་འདྲ་གློག་ཀླད་ནང་བཅུག་ཡག་གི་ཆེད་དུ་ལ། དཔེ་ཆ་དེ་ཧ་ལམ་ས་ཡ་7་ལྷག་ཙམ་ཅིག་འདི་འདྲ་ཞིག་བཏང་འདུག་འདི་བྱས་ཙང་འདི་འགྲོ་སོང་འདིར་བལྟ་བ་ཡིན་ན་ལས་གཞི་དེ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་བསམ་བསམ་གྱི་འདུག་འདི་བྱེད་དུས་ལས་གཞི་དེ་ག་རེ་ག་རེ་བརྩམས་དགོས་རེད། ད་འདི་གི་ནང་ལ་གྲངས་ཐོ་བསྡུས་ནས་གློག་ཀླད་ནང་བླུག་ཡ་དང་འདི་རྗེས་འབྲེལ་གྱི་ལས་གཞི་ག་རེ་ག་རེ་ཡོད་རེད། འོ་འདི་གཅིག་བཀའ་འདྲི་ཞུ་ཡ་གཅིག་འདི་ཡིན། དེ་ནས་ད་ལྟ་ང་ཚོ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཕྱོགས་བསྐྱོད་ཞུ་ཡ་དང་འདི་འདྲ་ནང་ལོགས་ལ་བལྟས་པ་ཡིན་དུས། ད་ང་རང་ཚོ་གཞུང་གི་ས་ཆ་མང་པོ་ཅིག་ང་རང་ཚོ་བཙན་བྱོལ་གཞུང་གི་བདག་དབང་ཡོད་པའི་གི་ས་ཆ་ཁང་པ་མང་པོ་ཅིག་རྡ་རམ་ས་ལ་དང་འདི་ཡོད་ནས་བཀོད་ནས་ཡོད་མཁན་གི་ས་ཆ་ཁང་པ་མང་པོ་ཅིག་ཆེ་ད་ཡུལ་མི་གི་ལག་པ་ནས་ཡང་མ་བདག་བདག་བཟུང་བྱས་ནས་ཤོར་ཡོད་རེད་ལ། ནང་ནས་ང་རང་ཚོ་གི་ཡིན་ན་ཡང་ང་རང་ཚོ་མི་ཚོ་གི་ཡིན་ན་ཤེས་རྒྱུད་སྒེར་བདག་གིས་མཚོན་པ་ཅིག་གི་དུས་མ་བདག་བདག་བཟུང་བྱས་ཀྱི་གནས་ཚུལ་འདི་འདྲ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་རྗེས་འབྲེལ་གྱི་ཐོག་ནས་ལོ་སྔོན་མ་ཅིག་ཡིན་ས་ཡོད། འདི་འདྲ་ཅིག་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ཨ་ནི་ད་ང་ཚོ་གི་ད་ལྟ་ཐག་ཉེ་ས་ཧི་མ་ཅལ་གྱི་ནང་ཁུལ་ནས་ཨ་ནི་ནང་ཁུལ་ལ་ཡོད་མཁན་གྱི་ང་རང་ཚོ་ས་ཆ་ཁང་པ་འདི་ཚོ་ལ་ཨ་ནི་ཅིག་བདག་དབང་དང་འདི་སོགས་ཀྱི་ཐོག་ལ་ཞིབ་འཇུག་བྱས་བྱས་ནས་ད་ལྟ་སིམ་ལ་ནས་འགོ་ཚུགས་འདི་འདྲ་ཅིག་ཡོང་གི་ཡོད་ཟེར་ནས་འདི་འདྲ་ཅིག་བཀའ་ཕེབས་སོང་སོང་། བྱས་ཙང་འདི་ཅིག་ནི་ད་འདི་ཚོ་ད་འདི་གི་གནས་སྟངས་ག་འདྲ་ལ་ཆགས་ཡོད་རེད། ཞིབ་འཇུག་འདི་ཚོ་བྱས་བྱས་ནས་ས་ཆ་བདག་དབང་གི་གནས་སྟངས་འདི་ཚོ་ད་ལྟ་ཅིག་བདེན་བདེན་མེད་ཀྱི་ཐག་ཆོད་པོ་འདྲ་བོ་དང་ག་ཚད་ཙམ་ཅིག་པ་གོམ་པ་རྒྱག་ནས་སླེབས་ཐུབ་ཡོད་རེད། འདི་ང་བཀའ་འདྲི་དགོངས་སྐོར་ཞུ་ཡ་གཅིག་འདི་ཡིན། དེ་ནས་ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ང་རང་ཚོ་རྒྱ་གར་གཙོ་གྱུར་པ་ཅིག་གི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ག་ས་གར་འཚམས་གཟིགས་ཕེབས་བྱས་ནས་ཨ་ནི་ང་རང་ཚོ་བོད་པ་དང་གནད་ཡོད་མི་སྣ་རེ་འདི་འདྲ་མང་པོ་ཅིག་མཇལ་འཕྲད་བྱེད་ཡག་མཚོན་པ་ཅིག་བོད་དོན་ཞུ་སྐུལ་འདི་འདྲ་མང་པོ་ཞིག་ཅིག་གནང་ཤག་འདི་ཚང་མ་དཔེ་མི་སྲིད་གི་སོ་སོའི་ངོས་ནས་ཡག་པོ་རེད་བསམ་གི་ཡོད། དེ་ནས་འདི་ཙམ་དུ་མ་ཟད་ད་ལྟ་རྒྱ་གར་ཁོངས་ལ་ཡོད་མཁན་གྱི་ད་ང་རང་ཚོ་གཞིས་ཆགས་ཁག་མང་པོ་ཅིག་ལ་ཨ་ནི་འདི་འདྲ་ཆེད་ཕེབས་གནང་འདི་འདྲ་བྱས་ཤག་འདི་བྱེད་དུས་ཨ་ནི་སྐུ་ངོ་བཀའ་བློན་རང་དགོངས་པ་གི་ཐོག་ནས་ཡིན་ན་ད་འདི་ཚོ་འཚམས་གཟིགས་འགྲོ་ཡ་དེ་གི་ཐོག་ནས་ཨ་ནི་ས་གནས་ས་ཐོག་ལ་ཡོད་མཁན་གྱི་མི་མང་གི་དཀའ་ངལ་དངོས་གནས་དེ་ད་ཅིག་གི་རྒྱུས་ལོན་བྱུང་ཡ་དང་ཕན་ཐོགས་བྱུང་སོང་ཨ་བསམ་པ་འདྲ་བོ་ཅིག་དང་ཐོག་མའི་དམིགས་ཡུལ་འཁྱེར་ནས་ཕེབས་པ་ནང་བཞིན་བྱས་ནས་ས་གནས་ས་ཐོག་ལ་ཕེབས་ནས་ཡང་འདི་དངོས་གནས་དངོས་ཡོད་གནས་ཚུལ་ཅིག་ག་ཚོད་རེད་ད་ཡོང་བ་དེ་ཕན་ཐོགས་ཡོད་པ་འདྲ་བོ་ཅིག་དང་། དཀའ་ལས་བརྒྱབ་འདི་སླེབས་པ་དེ་གའི་དོན་དག་དེ་འགྲུབ་སོང་བསམ་པ་འདྲ་བོ་དེ་ག་ཚད་ཙམ་ཅིག་བྱུང་སོང་། འོ་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ལས་དོན་དེ་གི་ཐོག་ལ་དམིགས་བསལ་གྱི་ད་བསྔགས་བརྗོད་ཞུ་ཟེར་ན་མི་འདུག་ཐུགས་རྗེ་ཆེ་ཞུ་ཟེར་ན་མི་འདུག་ཞུ་ཡ་གཅིག་ལ་ད་ལྟ་ད་རྒན་གསོ་ཁང་འདི་ཚོ་ལ་ད་ལོ་འགྲོ་སོང་ཆེན་པོ་ཅིག་བཏང་དམིགས་བསལ་གྱི་མཐུན་འགྱུར་འདི་འདྲ་གནང་བྱས་ནས་ཨ་ནི་རྒན་གསོ་ཁང་ནང་ཡོད་མཁན་གྱི་རྒན་གོག་བགྲེས་སོང་འདི་ཚོ་ལ་ཨ་ནི་ན་ཆས་ཀྱིས་མཚོན་པ་གཅིག་གི་ད་གང་ལྟར་དེ་རྗེས་འབྲེལ་གྱི་གཅིག་ན་ཆས་ན་གུ་དེ་འདྲ་གི་ཚང་མ་དེ་གསར་པ་མང་པོ་ཞིག་ཅིག་ད་འདི་འདྲ་གནང་རོགས་བྱས་ཡོད་ས་རེད། འདི་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་རེད། ཨ་ནི་ད་ཅིག་མི་གཅིག་གི་མི་ཚེ་ནང་མཚོན་པ་ཡིན་ན་ཨ་ནི་ནུས་པ་ཡོད་དུས་ཅིག་ནུས་ག་ཚོད་ཤུགས་འདྲ་བོ་མ་སོང་བ་ཡོད་ཚད་ཚང་མ་དེ་ཨ་ནི་ཅིག་ང་རང་ཚོ་གཞུང་དང་ཨ་ནི་ཅིག་སྒྲིག་འཛུགས་འདི་ལ་ཡིད་ཆེས་བློ་འགེལ་བྱས་མཐའ་མ་འདིར་སྐུ་ཚེ་སྨད་སླེབས་དུས་འདི་འདྲ་ཅིག་གཟིགས་སྐྱོང་གནང་མཁན་ཅིག་མེད་སོང་པ་ཡིན་ན་ཁོང་རྣམ་པ་གི་བློ་ཕམ་རེད། ད་ནང་བཞིན་ཁོང་རྣམ་པ་སེམས་ཚོར་འདི་ཚང་མ་དེ་ཡང་ཁ་ཁ་ཅིག་འགྲོ་གི་ཡོད་དུས་དེ་གཞུང་གི་ཡིན་ན་ཡང་ད་འདི་ཚོ་ལ་དངོས་གནས་མཐུན་འགྱུར་འདི་འདྲ་གནང་བ་དེ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་བླ་ན་མེད་པ་ཡག་པོ་ཞེ་པོ་ཅིག་ཆགས་ཤག་མ་འོངས་པ་ཡིན་ན་ཡང་ཁོང་རྣམ་པ་ད་དུང་འདི་ལྷག་ཙིག་ཨ་ནི་ཅིག་མཐུན་འགྱུར་འགྲོ་དོན་ཡག་རེ་གནང་ཡ་དང་ད་དུང་འདི་ལྷག་ཙིག་གི་ཅིག་ཨ་ནི་རོགས་རམ་གནང་ཡ་གི་མཚོན་པ་ཅིག་གི་ཅིག་གཙང་སྦྲ་དང་འདི་ཚོ་ཐོག་ལ་ཡིན་ན་ཡང་གང་ཐུབ་ཐུབ་ཅིག་གནང་ཐུབ་ཡ་ལ་མ་འོངས་པ་ཡིན་ན་ཡང་མུ་མཐུད་ནས་འདི་འདྲ་ཅིག་འབད་བརྩོན་གནང་རོགས་བྱོས། ད་ལ་འདི་འདྲ་ད་ལོ་དམིགས་བསལ་གྱི་འདི་འདྲ་གནང་ཡོད་ས་རེད། འདི་དཔེ་མི་སྲིད་ཀྱི་ཡག་པོ་བྱུང་འདུག་ཟེར་འདི་ཞུ་ཡ་ཅིག་འདི་ཡིན། དེ་ནས་ད་ང་རང་ཚོ་བོད་པའི་གི་ས་ཁུལ་ཁག་མང་པོ་ཅིག་ལ་ཡ་དེ་ནས་འབྱུང་བཞི་གི་ད་གནོད་པ་འདི་འདྲ་མང་པོ་ཡོང་གི་ཡོད་རེད། ཡ་ཆར་དུས་སྐབས་སུ་ལ་ཆུ་ལོག་རྒྱུག་ཡག་གི་མཚོན་པ་དང་དེ་ནས་རླུང་བུ་རྒྱག་ཡག་གི་མཚོན་པ་དང་ཨ་ནི་མེ་གི་ཚིག་ཡག་གི་མཚོན་པ་གི་ད་ང་རང་ཚོ་ལ་ཅིག་དཔག་ཚོད་ཅིག་ཆག་སྒོ་འདྲ་བོ་འདི་ཚོ་གང་གང་ཚོ་མང་པོ་ཡོང་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་འདི་ཚོ་ཐོག་ལ་ཡིན་ན་ཡང་ཨ་ནི་འཛིན་སྐྱོང་བཀའ་ཤག་རེད། ད་ནང་བཞིན་གི་ནང་སྲིད་རེད། འདི་ཚང་མ་དེ་གི་དེ་ནས་ཧ་རུ་བ་རུ་བྱས་ནས་རོགས་པ་དང་འདི་ཚོ་ ཅིག་ཕྱར་བ་གྲུ་འདེགས་མང་པོ་ཞེ་པོ་ཅིག་གནང་ཤག་འདི་ཡིན་ན་ད་དུང་ཡིན་ན་ད་ནད་ཆ་ལ་ཡིན་ན་ཡང་འཁྲུངས་ས་འབུལ་ཤོར་བ་གི་གནས་ཚུལ་འདི་འདྲ་བྱུང་ཡོད་རེད། འདི་འདྲ་ཁག་གཉིས་ཤིག་འདི་འདྲ་བྱུང་ཡོད་རེད། འདི་བྱེད་དུས་འདི་ཚོ་ལ་ཡིན་ན་ཡང་ཨ་ནི་མ་འོངས་པ་གང་ཐུབ་ཐུབ་ཅིག་རོགས་རམ་འདྲ་བོ་དང་འདི་འདྲ་ཅིག་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད། འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་འབའ་ར་ཚེ་དབང་བཀྲ་ཤིས་ལགས། བར་ཚོགས་མཆོག་ནང་སྲིད་ལས་ཁུངས་ཀྱི་རྩིས་ལོ་2018-19ལོ་ཡི་ལས་བསྡོམས་བསྡུས་པའི་ཐོག་ལ་བགྲོ་གླེང་འགྲོ་བསྡད་ཀྱི་ཡོད་འདུག་དང་པོ་ད་ད་ལྟ་ལས་དོན་ཐོག་ནས་བྱས། གསར་འབྱོར་རྣམ་པ་ལ་ད་ལྟ་ཁང་པ་རྒྱག་ཡ་དང་ལས་བྱེད་རྣམ་པ་ལས་ཤག་རྒྱག་ཡ་རེད། རྒན་གསོ་ཁང་ཉམས་གསོ་གནང་ཡ་གཙོས་པའི་འབྱུང་བ་གི་རྐྱེན་བྱུང་ནས་བྱས་ལ་དྭགས་ས་གནས་གཙོས་པའི་ད་ས་གནས་མང་པོ་ཞེ་པོ་ཞིག་ལ་རྩིས་ལོ་སྔོན་མ་དེ་ནང་ལ་འབྱུང་བའི་རྐྱེན་བྱུང་སྐབས་སུ། དེ་ནས་གཙོ་བོ་ནང་སྲིད་ལས་ཁུངས་འགན་བཞེས་བྱས་ནས་བྱས་ཛ་དྲག་དཀའ་ངལ་སེལ་ཡའི་དོན་དག་ལ་ཕྱག་ལས་ཧ་ལས་པ་ཡག་པོ་གནང་ཤག་འདི་འདྲ་ཡིན་དུས། བཀའ་བློན་དཔལ་ལྡན་བཀའ་བློན་གཙོས་པའི་ལས་བྱེད་ཚང་མ་ལ་སྙིང་ཐག་པ་ནས་བསྔགས་བརྗོད་ཞུ་ཡ་དང་བཀའ་དྲིན་ཆེ། དེ་འདྲའི་ཞུ་འདོད་བྱུང་སོང་། དེ་ནས་སྤྱི་བཏང་ཕྱག་སྦྲེལ་སྤྱི་འཐུས་ང་གཉིས་ལ་དྭགས་ས་གནས་དེ་འདྲའི་འཁེལ་བསྡད་དགོས་འདུག་སྤྱི་བཏང་ཚོགས་དྲུང་ལས་ཁུངས་བརྒྱུད་ནས་ལྷན་ཁང་ཁག་ལ་དེ་འདྲ་བཞིན་དོགས་འདྲི་ཕུལ་བཞག་ཡོད། ད་ལྟ་ལན་འདེབས་སླེབས་མི་འདུག་དམིགས་བསལ་གྱིས་འདི་ཐོག་ལ་དྲི་བ་དྲིས་མེད། ཡིན་ནའི་ད་ཛ་དྲག་གི་གནས་སྟངས་ཀྱི་ལ་དྭགས་ལ་ད་ལྟ་ཛ་དྲག་གི་གནས་སྟངས་གཅིག་ག་རེ་འདུག་ཟེར་བ་འདྲ་བོ་ཞིག་ན་འདི་མ་ཞུ་ཀ་མེད་འདྲ་བོ་ཆགས་སོང་། སྤྱི་བཏང་གི་ང་གཉིས་ཀྱི་ལས་བསྡོམས་འདི་ནང་ལ་ཁ་གསལ་བོ་བཀོད་བཞག་ཡོད། ཡིན་ནའི་ད་ད་ལྟ་གི་ལ་དྭགས་ཀྱི་གནས་བབ་འདི་འགྱུར་བ་ཆེན་པོ་ཆགས་བསྡད་ཀྱི་ཡོད་འདུག་ད་ལྟ་ལ་དྭགས་ཀྱི་བསོད་ནམས་གླིང་གཞིས་ཆགས་འདི་ནང་ལ་ཡུལ་མི་ལ་ས་བཙོང་བྱེད་ཀྱི་ད་འདི་ས་སྔོན་མ་ནས་འགྲོ་བསྡད་པའི་གནས་ཚུལ་གཅིག་དང་། ད་ད་ལྟ་ཆ་བཞག་པ་འདྲ་བོ་བྱས་ན་འགྲོ་དང་འགྲོ་མུས་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་འདུག་འདི་སོ་སོའི་ནང་ཁུལ་བཙོང་བ་མ་ཡིན་པའི་དེ་ནི་ཡུལ་མི་ལ་བཙོང་ནས་བྱས། ད་ཕོ་བྲང་ཉེ་འདབས་ནས་བྱས་ས་ཆ་ཡག་ཚང་མ་དེ་སྔོན་མ་ནས་བཙོང་ས་བྱས། ད་ད་ལྟ་ཆ་བཞག་པ་འདྲ་བོ་བྱས་ན་ཡུ་ར་གི་ཉེ་འདབས་དེ་ཚང་མ་དེ་ས་ཆ་བཙོང་། འདི་ནི་ཡུ་ར་ནས་མར་ཆུ་འགྲོ་ས་མེད་སྐྱོ་བཟོས། དེ་འདི་ས་ཆ་རྒྱབ་ལོགས་ཚང་མ་དེ་དེ་ནི་ས་ཆ་ཞིང་ཁ་བཏབ་མ་ཐུབ་དུས་རང་བཞིན་གཅིག་གིས་ད་བེད་མེད་དུ་གྱུར་ནས་བྱས། དེ་ནི་ཁ་ཤས་བཙན་འཕྲོག་བྱས་དང་ཁ་ཤས་དེ་ནི་གོང་ཁེ་བོ་ལ་མ་བཙོང་རང་བཙོང་ཐུབ་ཡས་ཀྱི་གནས་སྟངས་ཛ་དྲག་ཞེ་པོ་ཅིག་ཆགས་བསྡད་ཤག་འདི་ཐོག་ལ་ད་གཙོ་བོ་བཀའ་ཤག་ངོས་ནས་བྱས། ནང་སྲིད་ལས་ཁུངས་ཀྱི་འགན་ཆེ་ཤོས་བྱས་ནས་བྱས་དམིགས་བསལ་ཚོགས་ཆུང་བཙུགས་དགོས་དགོས་ན་ག་རེ་བྱེད་དགོས་དགོས་ན་འདི་ཐོག་ལ་རྟོག་ཞིབ་ཡག་པོ་ཞིག་མ་ཆགས་རོགས་བྱས་ན་མ་འོངས་པ་ལ་དཀའ་ངལ་ཆེན་པོ་ཆགས་ཀྱི་དེ་འདྲའི་དོགས་གཞི་ཆགས་བསྡད་ཀྱི་འདུག་གཙོ་བོ་ཕ་གི་གནད་ཡོད་མི་སྣ། ད་ང་ཚོའི་བོད་རིགས་ཀྱི་གནད་ཡོད་མི་སྣ་ཙམ་མ་ཟད་པའི་ཡུལ་མིའི་གི་གནད་ཡོད་མི་སྣ་གིས་འདི་ཐོག་ལ་སེམས་འཚབ་ཆེན་པོ་བྱེད་ཀྱི་འདུག་ཕྱག་སྦྲེལ་སྤྱི་འཐུས་ང་གཉིས་ཀྱིས་གནད་ཡོད་མི་སྣ་བཅར་བའི་སྐབས་སུ་ཡིན་ནའི་ཁོང་ཚོ་གི་ཚོར་བ་ཚོན་པོ་ཐོག་ནས་དེ་འདྲ་བྱས་ནས་བཤད་བསྡད་ཀྱི་འདུག་འདི་ནང་ལ་ད་ང་ཚོ་གི་ད་ལྟ་མི་མང་ཚོགས་ཆེན་སྐབས་སུ་ཡིན་ནའི་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་བཀའ་དྲིན་དང་རྒྱ་གར་གཞུང་གི་ཐུགས་རྗེ་བྱིན་རླབས་བཀའ་དྲིན་དང་ང་ཚོ་གི་སོ་སོའི་བེད་སྤྱོད་བྱེད་ཡོད་ཞིང་ས་ཙམ་མ་ཡིན་པའི་བསྡད་ས་ཚང་མ་ས་ཆ་རག་བསྡད་ཡོད་དེ་བཙོང་བསྡད་ཡོད་དེ་དཔེ་མི་སྲིད་ཀྱི་བློ་ཕམ་བྱུང་བ་དང་། འདི་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ་གི་གནས་ཚུལ་རེད་ཟེར་ནས་མང་ཚོགས་ཀྱི་ཚོགས་ཆེན་སྐབས་སུ་དང་། རྒྱ་གར་གྱི་དཔོན་རིགས་ཁག་མཇལ་བའི་སྐབས་སུ་ཡིན་ན་འདི་ཐོག་ལ་སྟངས་འཛིན་ནན་པོ་གནང་དགོས་ཡོད། ང་ཚོ་འབོད་སྐུལ་ཞུ་དགོས་ཤ་སྟག་འདི་འདྲ་བཞིན་ཞུས་བཞག་ཡོད། ལས་བསྡོམས་ནང་ལ་ཁྲ་ཤ་བ་འཁོད་བཞག་ཡོད། ཡིན་ནའི་ད་ད་ལྟ་གི་གནས་སྟངས་འདི་ལ་དྭགས་ཀྱི་ཡང་གནས་སྟངས་འདི་ཏིས་འགྱུར་བ་ཆེན་པོའི་སྐབས་སུ་ན་ས་བཙོང་བྱས་འགྲོ་བཞིན་པ་འདྲ་བོ་བྱས་ན་སྔོན་མ་དང་ད་ལྟ་གི་གནས་སྟངས་འདི་ཡང་ཡུལ་མི་གཞན་པ་གི་ཉོས་ཆོག་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས། མུ་མཐུད་ནས་བྱས་འདི་ནང་ལ་ད་ཡུལ་མི་ཙམ་མ་ཡིན་པའི་བོད་པ་གི་འདི་ནང་ལ་མཉམ་ཞུགས་ཆེན་པོ་ཞིག་ལེན་ནས་བྱས་བོད་པ་མགོ་བདེ་བོ་ཁ་ཤས་ཅིག་གིས་མི་མང་ཉམ་ཆུང་ཚོ་ལ་མགོ་སྐོར་བཏང་ནས་བྱས་ཁ་ཤས་ས་ཆ་བཙོང་ས་ཧ་མ་གོ་སོ་སོ་ཧ་མ་གོ་བ་དེ་རེད། ས་ཆ་བཙོང་བཞག་ཤག་ཤུ་རོང་གི་དེ་རྗེས་རྩད་གཅོད་ཅིག་ཡག་བྱས་མ་བྱས་དུས་མི་དེ་གི་བཙོང་ས་ལ་ཧང་སང་དེ་རེ་བཞིན་ལྷག་དེ་གི་འདི་འདྲའི་མང་པོ་མཐོང་ཡས་འདུག་འདི་འདྲའི་མང་པོ་རྗེས་སུ་འདི་འདྲ་ཡིན་འདུག་འདི་གནད་དོན་ཐོག་ལ་དེ་འདྲའི་ཐུགས་ཁུར་ཆེ་བཞེས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་འདོད་བྱུང་སོང་། དེ་ནས་ད་དོགས་འདྲི་གཉིས་པ་དེ་འདི་ཆགས་བསྡད་ཤག་ད་རྡོར་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ད་ལྟ་འདི་སྤྱི་བཏང་གི་རྒྱུན་ལས་ཀྱི་དྲི་བ་འདི་ནང་ལ་ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གི་ལན་འདེབས་འདི་ནང་ལ་ས་ཁྱོན་ཨེ་ཀར་འདི་ནང་ལ་874་བྲིས་ཤག་ལན་འདེབས་འདི་ནང་ལ་791་ཟེར་འདི་རེ་གནང་སོང་། སྤྱི་བཏང་ཕ་གི་གི་ས་ཁྱོན་ཨེ་ཀར་ག་ཚོད་ཡོད་རེད། བླ་མ་ཧ་ཏའི་ས་ཆ་འདི་ས་ཁྱོན་ཨེ་ཀར་ག་ཚོད་ཡོད་རེད། དེ་ནས་ང་ཚོའི་ཚོགས་འདུ་དྲུག་པའི་སྐབས་སུ་ཡིན་ས་ཡོད། དེ་ནས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་དབྱིན་ཇིའི་སློབ་གྲྭ་གཅིག་ལ་བཙོང་ཡ་གཏན་འཁེལ་ནས་བྱས་ད་གང་མགྱོགས་མགྱོགས་བཙོང་ཡ་གི་འཆར་གཞི་ཡོད་པ་དེ་འདྲ་ཞིག་ལན་འདེབས་འདྲ་དེ་འདྲ་ཞིག་བྱུང་སོང་བསམ་སོང་། ཡིན་ནའི་ད་ད་ལྟ་བར་དུ་ད་ལོ་གཅིག་ལྷག་འགྲོ་ཡོད་རེད། སྤྱི་བཏང་ང་ཚོ་ང་ན་ནིང་ཕ་གི་གི་ཕྱོགས་བསྐྱོད་འགྲོ་བའི་སྐབས་སུ་ས་ཆ་འདི་གི་ཡིག་ཆ་འདྲ་བོ་ཞིག་ཏག་ཏག་མེད་པའི་གནས་སྟངས་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་ཡིན་ས་རེད། འདི་གནས་སྟངས་ག་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ལོ་གཅིག་ལྷག་འགྲོ་ནས་བྱས་བཙོང་མ་ཐུབ་ཡས་ཀྱི་གནས་སྟངས་ག་རེ་ཆགས་བསྡད་ཀྱི་ཡོད་རེད། འདི་སྐོར་ལ་འགྲེལ་བཤད་གནང་རོགས་གནང་ཞུ་འདོད་བྱུང་སོང་། དེ་ནས་ད་ གཞན་པ་ད་ལྟ་སྤྱི་བཏང་གི་ཕྱག་སྦྲེལ་སྤྱི་འཐུས་གཅིག་གི་དོགས་འདྲི་དེ་བཞིན་ནི་གནང་ཚར་དུས་ལན་ད་བྱུང་སོང་། ཡིན་ནའི་ད་ཧོན་སུར་ས་གནས་འདི་ལ་ད་ལྟ་ཤིང་སྡོང་མང་པོ་ཅིག་འདེབས་འཛུགས་གནང་ཡ་ཡིན་འདུག་སྔོན་མ་ལས་གཞི་གཞི་བཟུང་བྱས་པ་འདྲ་བོ་བྱས་ན་ཆར་དུས་ཀྱི་སྔོན་ལ་བཙུགས་ཡ་གི་དེ་འདྲའི་གི་འཆར་གཞི་དེ་འདྲ་ཡོད་ས་རེད། དེ་འདྲ་ཡིན་འདུག་ད་ད་ལྟ་འདི་དངུལ་འདི་ད་ལྟ་འབྱོར་ཡིན་འདུག་ད་འདི་རྗེས་མ་གི་ཆར་དུས་བར་དུ་སྒུག་བསྡད་ཡིན་ན་འདི་ལས་གཞི་འདི་ག་འདྲའི་འདྲ་བོ་ཞིག་སྤེལ་ཡིན་ན་འདི་སྐོར་འགྲེལ་བརྗོད་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་ཀྱི་དྲི་བ་དེ་ད་ལྟ་མ་གི་ལུགས་སྦེ་ལ་ཀོ་པི་ལ་ཡ་ཁྱིམ་ཚང་80་ཐམ་པའི་ཁང་པ་དང་ཅིག་དེ་ཚོའི་རིགས་དེ་དཔེ་མ་སྲིད་གཟིགས་པ་ཆེན་པོ་གནང་བཞག་སོང་ཙང་དེ་ང་ཚོས་དང་མ་འོངས་མུ་མཐུད་གཟིགས་སྐྱོང་གནང་རོགས་ཅེས་བཀའ་ཕེབས་པ་གཞིར་བཟུང་གིས་ང་ཚོས་ད་ལྟའི་གི་དེ་ཚོ་གཞིས་ཆགས་གསར་སྐྲུན་བྱེད་དགོས་ཡ་གི་རིམ་པ་དེ་ཚོའི་རིགས་དེ་ཆ་ཚང་བང་བསྒྲིགས་བྱས་ནས་ད་ལྟ་ལས་འཆར་འགྲོ་བཞིན་པ་ཡིན་ཞུ་ཡ་ཡིན། ད་གཞིས་ཁང་དེ་གསར་སྐྲུན་གནང་པའི་སྒང་ལ་ཡ་རིགས་གཅིག་ནས་ཕལ་ཆེར་ད་གནས་སྟངས་སྔོན་མ་ནང་བཞིན་བསྡད་མེད་པ་ཡིན་དུས་བརྒྱ་ཆ་འདྲ་བསྡུ་བཞེས་གནང་ཡ་དེ་འདྲའི་གི་ལམ་སྲོལ་བྱུང་པ་ཡིན་ན་ཨ་ནི་མིང་གཞུང་ཁོའི་ནང་ལ་ཡ་ཏག་ཏག་གནས་ཐུབ་ཡ་ལ་ཡ་ཁྱད་པར་འགྲོ་མེད་ངེས་དེ་འདྲའི་བཀའ་གནང་སོང་། དཔེར་ན་བདེ་སྐྱིད་གླིང་གཞིས་ཆགས་ལྟ་བུ་འདྲ་ཆ་བཞག་པ་ཡིན་ན་མ་གི་ཁྱིམ་ཚང་100་ལྷག་ཅིག་བོད་ཚུར་འབྱོར་བསྡད་པ་དེ་ཁྱིམ་ཚང་100་ལྷག་ཅིག་རེད། ཐོག་མའི་གི་ཁོ་རང་ཚོའི་གི་ག་རེ་གསུངས་ཡོད་རེད་ཟེར་ན། བཀའ་འཁྲོལ་ཞུ་ཡ་དང་གཅིག་དེ་ནས་ས་བཀྲ་བཟོ་ཡ་དང་གཉིས། ཆུ་གློག་ལམ་ཁ་དེ་མཐུན་རྐྱེན་དེ་ཆ་ཚང་གཞུང་གིས་གནང་རོགས་ཞེས་ས་ཆ་དེ་དེ་བྱུང་བ་ཡིན་ན་དེའི་ཐོག་ལ་ཡང་ཁང་པ་རྒྱག་ཡག་གི་དངུལ་དེ་ཁོ་རང་ཚོས་གནང་གི་ཡིན་ཞེས་བྱས་ནས་ང་ཚོ་སྔ་རྗེས་ད་གང་ལྟར་བཀའ་བསྡུར་གནང་ཞེས་བྱས་ནས་ཐུགས་གཏན་གང་ལ་གང་འཚམ་འཁེལ་བསྡད་པའི་མཚམས་དེ་ཡང་ལས་ཀ་འགོ་བཙུགས་སའི་མཚམས་དེ་སླེབས་ཡོང་དུས་དུད་ཚང་མང་པོ་ཅིག་ཕྱིར་འཐེན་བྱེད་བྱས་ནས་ད་འདི་ཁྱོན་སྤྲད་ཐུབ་ཀྱི་མི་འདུག་ཞེས་བྱས་ནས་ད་གང་ལྟར་ད་ལྟ་ཁྱིམ་ཚང་གཅིག་100་ཟ་མ་ཟིན་གཅིག་གི་ནང་ནས་ཡ་ཁྱིམ་ཚང་30་སོ་གྲངས་གཅིག་གི་ད་དངུལ་དེ་བརྒྱ་ཆ་50་ཐམ་པ་སྔོན་ལ་སྡེབ་གཅིག་ལ་སྤྲད་ཡ་དེ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་སོང་ཙང་དེ་བྱུང་ན་སྤྱི་ཟླ་12་ཀྱི་ཟླ་གཞུག་དང་དེ་ལྟར་མ་བྱུང་ན་དགུ་པའི་ཟླ་གཞུག་བར་དུ་ཡ་ཕར་འགྱངས་རོགས་བྱེད། དེ་འགྱངས་སོང་ན་ཁོ་ཚོས་བརྒྱ་ཆ་50་འབབ་དེ་ཡར་ཕུལ་གྱི་ཡིན་ཟེར་མཁན་ཁྱིམ་ཚང་30་སོ་གྲངས་ཤིག་རེད། ད་དེ་དགུ་པའི་ཟླ་གཞུག་གྲོས་ཚོགས་ཐོག་གྲོལ་བ་ད་ག་ཨ་ནི་ཁྱིམ་ཚང་དེ་གི་བརྒྱ་ཆ་50་དངུལ་དེ་ཡར་བསྡུས་བྱས་ནས་ང་ཚོ་ལས་ཀ་འགོ་བཙུགས་ཆོག་ཆོག་ཡིན། དེ་འཕྲོས་ཚར་གི་ད་ག་འདྲ་བརྒྱ་ཆ་ཕུལ་མ་ཐུབ་མཁན་གི་གནས་སྟངས་ག་རེ་ཆགས་ཀྱི་འདུག་ད་རིམ་པས་གཟིགས་ཡ་མ་གཏོགས་ད་ལྟ་འདི་ཞུ་གི་ཡིན་ཟེར་བཞིན་གྲོས་ཚོགས་ནང་ལ་ཡ་གསལ་པོ་ཞུ་ཐུབ་ཡ་ག་མི་འདུག་ཅེས་ད་འདིའི་བཟོ་ལྟ་འདྲ་བྱེད་བྱས་ན་ང་ཚོ་དཔེར་ན་མོན་གྷོར་ཆ་བཞག་པ་ཡིན་ན་ད་མ་གིའི་ཁྱིམ་ཚང་ཐོག་མའི་ཐོའི་ནང་ལ་ཡོད་བསྡད་པ་དེ་60་རེ་གྲངས་ཤིག་རེད་དེ་ད་ད་ལྟ་དངོས་སུ་ཅིག་30 40་ལྷག་གི་ཡོང་གི་མི་འདུག་སོང་ཙང་ད་དེ་ཚོའི་ཐོག་ལ་ཡང་བརྒྱ་ཆ་འདྲ་ཅིག་20 30་ག་ཚོད་བསྡུ་ཐུབ་ཀྱི་རེད། ཏན་ཏན་ང་ཚོས་འབད་བརྩོན་ཞུ་གི་ཡིན། ད་དེ་ནས་གཞིས་ཆགས་དང་ཁ་ཐོར་ཁག་ལ་ཡང་ས་ཡ་མང་པོ་ཞེ་པོ་ཅིག་འགྲོ་སོང་བཏང་བཞག་འདི་ག་རེ་ག་རེའི་ཆེད་དུ་ཕལ་ཆེར་བཏང་གནང་ཡོད་རེད་ཟེར་འདྲ་ཞིག་ཕལ་ཆེར་དེ་རེད་ཤག་དེ་ལས་བསྡོམས་ཁོ་རའི་ནང་ལ་དཔེ་མ་སྲིད་གསལ་པོ་བཀོད་བཞག་ཡོད། ག་རེའི་ཆེད་དུ་དངུལ་ག་ཚོད་བཏང་ཡོད་རེད་ཆ་ཚང་ཐུགས་ཞིབ་གནང་པ་ཡིན་ན་ཆ་ཚང་གསལ་པོ་བཀོད་ཡོད་ཞུ་བ་ཡིན། ད་དེ་ནས་སྔོན་མ་ཨ་ནི་ནང་སྲིད་བཀའ་བློན་གྱི་ས་ཆའི་བདག་དབང་ཐོག་ལ་ཡ་ཞིབ་འཇུག་ཚད་དང་ལྡན་པ་བྱེད་ཀྱི་ཡིན་ཞེས་བྱས་ནས་གྲོས་ཚོགས་ལ་བཀའ་གནང་སོང་། ད་ལྟའི་གི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཟེར་དེ་རེད་ཤག་སོང་ཙང་ངས་སྔོན་མ་ཞུ་རྒྱུ་བྱུང་། སིམ་ལ་དེ་དང་ཚེ་རིང་དོན་ལྡན་གླིང་གཉིས་དེ་ཚར་སོང་། ཡིན་དུས་ད་ནང་སྲིད་ཀྱི་ཐད་ཀར་ཉོས་བཞག་པའི་ས་ཆ་དེ་དེའི་ཉེ་འཁྲིས་དེ་བདེ་སྐྱིད་གླིང་གཞིས་ཆགས་ཆགས་བསྡད་ཡོད། དེ་ནས་འགོ་བཙུགས་བྱས་བྱས་ནས་ཨ་ནི་ནང་སྲིད་ཀྱི་ཐད་ཀར་གྱི་དབུས་ངལ་སེལ་ཚོགས་པའི་མིང་ཐོག་དང་ས་ཆ་ཡར་ཕུལ་བཞག་པའི་རིགས་དེ་སྔོན་ལ་ཡང་སྡེ་ཚན་དེ་ཞིབ་འཇུག་བྱེད་བསྡད་ཡོད་པ་ཡིན་དུས་དེ་ཆ་ཚང་ང་ཚོ་ཚང་མས་བཟོ་ཡ་འབད་བརྩོན་ཞུ་གི་ཡིན་ཞེས་ཞུས་པ་ཡིན། ད་ལྟ་དེ་ལས་གཞི་ང་ཚོ་འགྲོ་བཞིན་པ་ཡིན། སོང་ཙང་མུ་མཐུད་ང་ཚོ་དེ་ལག་ལེན་འཁེལ་ཡ་ཏན་ཏན་ག་རེ་ཟེར་དགོས་རེད། མུ་མཐུད་ང་ཚོ་འབད་བརྩོན་ཞུ་གི་ཡིན་ཞུ་བ་ཡིན། ད་དེ་ནས་ནང་སྲིད་བཀའ་བློན་ཕྱོགས་མཐའ་ཁག་མང་པོ་ཅིག་ལ་ཡ་ཕྱི་ནང་ཚང་མ་ལ་ཡ་ལྟ་སྐོར་ཞིག་འགྲོ་གི་ཡོད་རེད། དེ་ལྟ་སྐོར་ཕྱིན་བཞག་པ་དེ་གི་ཐོག་ནས་ཡ་ཨ་ནི་གཞིས་ཆགས་ལ་ཡ་ཕྱིན་བཞག་པ་ཁོ་གི་གཞིས་ཆགས་རང་ལ་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་འདྲ་དེ་བྱུང་སོང་བསམ་བསམ་འདྲ་ཅིག་གི་ཚོར་བ་འདྲ་ག་སླེབས་སོང་ངས་གསུང་ཡ་དེ་རེད་ཤག་ད་གང་ཐུབ་ཐུབ་ཅིག་ཞུ་གི་ཡོད། ས་གནས་ལ་ཕྱིན་ཅིག་མཐོང་ཚར་བའི་རྗེས་ལ་ཡ་ཚུར་ཞུ་གི་མེད་ནས་གནད་འགག་འདི་འདྲ་ཞིག་ཐོག་ནས་ཁོང་ཚོ་ཅིག་འདི་འདྲ་ཞིག་བྱེད་ཐུབ་ན་བསམ་ཡ་འདྲ་འདི་འདྲའི་དངུལ་འདི་ཚོ་བྲིས་ཏེ་ལམ་སང་བཀའ་འཁྲོལ་སྤྲད་ཡ་རེད། ཅིག་བཀའ་ཤག་རང་ནས་ཡ་སྙན་སེང་ཞུས་ནས་ཡང་དམིགས་བསལ་གྱི་རྩིས་ཁུངས་ནས་གནང་དགོས་ཡ་དེ་ཚོ་རིགས་འདི་གང་ལ་གང་འཚམ་འདོད་པ་ཁེངས་པ་ཅིག་ཞུ་ཐུབ་ཀྱི་ཡོད་བསམ་བསམ་འདྲ་ཅིག་འདུག་སེ་ཡོད་ཞུ་ཡ་ཡིན། རྒན་གསོ་ཁང་དང་ཅིག་དེ་ཚོ་ཐོག་ལ་ཡང་སྔོན་མ་ཧ་ལས་པའི་གཟིགས་སྐྱོང་ཆེན་པོ་དང་ཅིག་དེ་བྱུང་ཤག་ལྷག་པར་དུ་འབྱུང་བའི་ཅིག་དཀའ་ངལ་འཕྲད་བསྡད་པའི་རིགས་ལ་ཡང་རོགས་སྐྱོར་དེ་ཚོ་རིགས་དེ་རྒྱ་མ་ཆུང་གནང་ཤག་མུ་མཐུད་གནང་རོགས་བྱེད་ཟེར་ད་རང་ཞུ་དུས་ཆོག་པ་བྱེད་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་དེ་གིས་ད་གསང་སྤྱོད་རེད། རྒན་གསོ་ཁང་རེད། ལ་དྭགས་ཅིག་དེ་ཚོའི་ཐོག་ལ་ཡ་ཧ་ལས་པའི་གང་ལྟར་ཅིག་གི་རོགས་པ་གནང་ཤག་ད་ད་ལྟ་ལ་དྭགས་ཀྱི་གནས་བབ་འདི་ཅིག་དམིགས་བསལ་གྱི་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་པ་ཡིན་དུས། དེ་འདྲའི་གི་ཐོག་ནས་ཡ་ཨ་ནི་ག་རེ་ཟེར་ས་ཚོང་བྱེད་མཁན་རེད། ཅིག་དེ་ཚོ་ཐོག་ལ་དམིགས་བསལ་གྱི་ཚོགས་ཆུང་བཙུགས་ཅིག་བྱས་ནས་ཨ་ནི་ཕ་གིར་ཞིབ་འཇུག་གནང་ཡག་གི་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་ཟེར་བཀའ་གནང་བ་གཞིར་བཟུང་གིས་ད་ང་ཚོའི་ཐོག་ནས་ཡང་འབད་བརྩོན་ཏན་ཏན་ཞུ་གི་ཡིན། ཅིག་དོན་དག་འདི་ག་འདྲའི་ག་ཚོད་སོན་གི་རེད། སོན་མིན་ལ་མ་ལྟོས་པའི་གི་ང་ཚོས་ངོས་ནས་བྱེད་དགོས་ཏན་ཏན་ང་ཚོས་གདོང་ལེན་ཞུ་གི་ཡིན་ཞེས་བྱས་ནས་འདི་ཞུ་ཡ་ཡིན། ད་དེ་ནས་ཡ་གི་རྡོ་རྗེ་གླིང་གི་བླ་མ་ཧ་ཊའི་གི་ས་ཆ་དེ་རེད། ད་ངས་ཕལ་ཆེར་ཨེ་ཀ་8་དང་ཚེག་70་ཙམ་ཞིག་ཡིན་བསམ་བསམ་འདྲ་ཞིག་ཡོད། དེ་འདྲ་ཞིག་རེད། ཕལ་ཆེར་ལས་བསྡོམས་ནང་ལ་ཡང་གང་འཁོད་དང་བདུན་ཡིན་གྱི་མ་རེད། བརྒྱད་དང་ཚེག་ཚེག་ཚེག་ཅིག་རེད། དེ་འདྲ་ཅིག་ད་ལོ་མང་པོ་ཅིག་གོང་ནས་ང་ཚོ་ཚད་ཚད་བཏང་བ་རེད། ད་མཐའ་མའི་གི་ཡ་གི་སློབ་གྲྭའི་གི་སེན་པོལ་གི་ང་ཚོ་ས་ཆ་དེ་གི་ཞབས་དེ་ཡ་ཁོ་རང་ཚོ་སེན་པོལ་གི་ས་ཆ་རྒྱ་ཆེན་པོ་ཅིག་ཡོད་བསྡད་པ་ཅིག་རེད་ཤག་ད་ང་ཚོ་དེ་ལམ་ཁ་སྒང་ལ་ཡ་ཡོད་པ་ཡིན་དུས་ས་ཆ་དེ་དེབ་ཅིག་ལས་བྱུང་བ་ཡིན་ན་ཁོ་ཚོས་མ་འོངས་པའི་ཅིག་འཛུགས་སྐྲུན་རྒྱ་ཆེན་པོ་བྱེད་ཡག་གི་ལས་འཆར་དེ་ཡོད་པ་ཡིན་དུས་ང་ཚོ་སྔ་ཕྱི་བཀའ་བསྡུར་གནང་བ་རེད། སོང་ཙང་ད་བར་ལམ་ང་ཚོ་ཡིག་ཆ་གི་གྲ་མ་འགྲིག་པ་དེ་འདྲ་གནས་ཚང་གང་ཡང་ཆགས་མེད། ད་ཆ་ཚང་འགྲིག་བསྡད་ཡོད། སོང་ཙང་ད་འདི་གྲོས་ཚོགས་གྲོལ་བ་ད་ག་ང་ཚོས་གི་ད་གན་རྒྱ་བཞག་ཅིག་བྱས་ནས་ཨ་ནི་དེའི་ཉོ་ཚོང་གི་ལས་གཞི་དེ་ལམ་སང་འགོ་བཙུགས་ཐུབ་ཡག་གི་གནས་སྟངས་ཆགས་བསྡད་ཡོད་སྙན་སེང་ཞུ་ཡ་ཡིན། ད་དེ་ནས་ཧུན་སུར་གྱི་ཅིག་སྣུམ་ཤིང་འདེབས་འཛུགས་བྱས་ཏེ་ད་གིན་གོང་དུ་སྙན་སེང་ཞུས་ཟིན་པ་ཡིན། ན་ནིང་ང་ཚོའི་གི་རེ་བ་འདྲ་དེ་ཆར་དུས་སྒང་ལ་ཆ་ཚང་འགོ་བཙུགས་ཐུབ་ཡག་གི་རེ་བ་དེ་བྱས་པར་དེ་རོགས་དངུལ་གྱི་མ་སླེབས་དུས་སྒང་ལ་ཡ་ལས་གཞི་འགོ་བཙུགས་ཐུབ་ཡག་ག་མི་འདུག་མི་འདུག་དེ་སྔོན་འགྲོའི་གི་ས་གནས་སྒང་ལ་ཡ་ཅིག་དགོས་ལས་གཞི་དེ་ཚང་མ་ང་ཚོས་ཚར་བ་ཡིན། སོང་ཙང་ད་དངུལ་འདུག་སེ་སླེབས་པ་དང་མ་གིའི་ས་གནས་ཕྱིན་བྱས་ནས་ཁོང་ཚོའི་གི་ད་གཙུག་ལག་སློབ་གཉེར་ཁང་གི་ཅིག་མཁས་དབང་དེ་ཚོ་མཉམ་དུ་ལ་ང་ཚོས་གན་རྒྱ་བཞག་དགོས་ཀྱི་ཡོད་རེད། ལས་དོན་དེ་ག་འདྲས་སེ་སྤྲད་ཀྱི་རེད། དངུལ་དེ་ག་འདྲས་སེ་སྤྲད་དགོས་རེད། ཅིག་དེ་ཚོ་ཆ་ཚང་གན་རྒྱ་བཞག་བྱས་བྱས་ནས་ཕལ་ཆེར་ད་10་པའི་གི་ཟླ་གཞུག་11་དེ་འདྲའི་ཐང་ལ་ཏན་ཏན་ང་ཚོ་འགོ་བཙུགས་ཐུབ་ཀྱི་རེད་དྲན་གྱི་འདུག་སོང་ཙང་ད་དེ་ཚོ་གི་ཕ་གིའི་འདེབས་ལས་བྱེད་ཡག་གི་ཅིག་གི་ས་བོན་འདྲ་དེ་ཚོ་རིགས་དེ་ཆ་ཚང་ད་ལྟ་ང་ཚོས་གྲ་སྒྲིག་བྱས་ཚར་བ་ཡིན། ད་ས་གནས་སྒང་ལ་ཚུར་སྤོས་བྱེད་བཞིན་བཙུགས་ཡག་ཙམ་དང་ཅིག་དེ་འདྲ་ཕྱིན་པ་དང་ཕལ་ཆེར་ལས་ཀ་ཆ་ཚང་ཞུ་གི་བྲིས་ཚར་བ་ཡིན་ཞུ་བ་ཡིན། ཚོགས་གཙོ་རིན་པོ་ཆེ། ཚོགས་དྲུང་ནས་དགོངས་ཞུ་དང་བདུན་རྗེས་མའི་ལས་རིམ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་ཤོག་སྙན་སྒྲོན་ཞུ་གི་ཡིན། གཅིག་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། འདི་ལོ་དམངས་གཙོ་དུས་ཆེན་ཐེངས་59་ཕྱི་ཟླ་9་པའི་ཚེས་2་ཉིན་ནས་འགོ་འཛུགས་ཀྱིས་ཡུ་རོབ་རྒྱལ་ཁབ་གྲངས་30་ཐམ་པར་རྒྱལ་སྤྱིའི་ཆབ་སྲིད་མི་སྣ་དང་གྲོས་ཚོགས་འཐུས་མི། རྫོང་དཔོན། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གང་མང་ཐུག་འཕྲད་ཀྱིས་བོད་ཀྱི་ཛ་དྲག་གནས་སྟངས་ཇི་ཡོད་དང་། བོད་རྒྱ་གྲོས་མོལ་གང་མགྱོགས་བསྐྱར་གསོ་ཡོང་ཐབས་སོགས་ལ་དམིགས། ཞུ་གཏུག་གི་ལས་འགུལ་འགྲོ་དང་འགྲོ་བཞིན་པར་བརྟེན། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ཆ་ཚང་ཚོགས་བཅར་ཐུབ་མིན་ལ་དགོངས་འཁྲོལ་ཡོང་བ་ཞུ་ཞེས་དཔལ་ལྡན་ཚོགས་གཙོ་མཆོག་དགོངས་ཤོག་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་8པའི་དུས་ཕྱི་མའི་ལས་རིམ་རགས་ཟིན་སྙན་སྒྲོན་ཞུ་རྒྱུ་ལ་ཡ། 2019ཟླ་བ་9པའི་ཚེས་23། རེས་གཟའ་ཟླ་བ། སྔ་དྲོའི་ཆུ་ཚོད་9པར་དྲི་བ་དྲིས་ལན་ཡོད་པ་ཡིན་ན། དྲི་བ་དྲིས་ལན་དང་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཡོད་ན་གནང་རྒྱུ་བྱས། ཨ་ནི་གསོལ་ཇའི་བར་གསེང་། དེ་ནས་ཁྲིམས་བཟོའི་ལས་དོན། ཆུ་ཚོད་11དང་སྐར་མ་15། འདི་ལ་ཡ་ཨ་ནི་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་ཁག་ཅིག་ཡོད་རེད། གཅིག་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་། འདི་མ་རེད། འདི་དག་རེད། བཙན་བྱོལ་བོད་མིའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ཀྱི་ཕོགས་ཐོབ་དང་ཟུར་ཕོགས། ལས་དོན་ཕོགས། ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི། གཉིས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བཀའ་བློན་རྣམ་པའི་ཕོགས་དང་། ཕོགས་ཐོབ་དང་ཟུར་ཕོགས། ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི། གསུམ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མཚན་མཐོང་དོད། ཉིན་རེའི་ལས་དོད། ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི། བཞི། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ཕོགས་དང་ཟུར་ཕོགས། ལས་དོན་ཕོགས་ཐོབ། ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི། ལྔ། འདེམས་བསྐོ་ལྷན་ཁང་གི་ཚོགས་གཙོའི་ཕོགས་དང་ཟུར་ཕོགས། ལས་དོན་ཕོགས་ཐོབ། ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི། དྲུག་བཙན་བྱོལ་བོད་མིའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པའི་ཕོགས་དང་ཟུར་ཕོགས། ལས་དོན་ཕོགས་ཐོབ། ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི་བཅས། བརྗོད་པ་དང་པོ་དང་གཉིས་པ་ཕེབས་ཡ་རེད། དེ་ནས་ཉིན་གུང་གསོལ་ཚིགས། ཨ་ནི་ལས་བསྡོམས་སྙན་སྒྲོན་མུ་མཐུད་ནས་ཞིབ་བཤེར་ལས་དོན་བཅས། ནང་སྲིད་ལས་ཁུངས་ཀྱི་ཨ་ནི་འཕྲོ་སྐྱོང་ད་ལྟ་བཅར་བ་དེ། སྤྱི་ཡོངས་ཐོག་བགྲོ་གླེང་དང་བཀའ་ཤག་གི་ལན་འདེབས། གསོལ་ཇའི་བར་གསེང་བཅས། ཨ་ནི་གོང་བཞིན་བགྲོ་གླེང་དང་ལན་འདེབས་གསལ་བཤད། ཨ་ནི་སང་སྔ་དྲོ་ཆུ་ཚོད་9ཆ་འདི་གཅིག་བྱས། དེ་ནས་2019ཟླ་བ་9པའི་ཚེས་24། དྲི་བ་དྲིས་ལན་གྱི་དུས་ཚོད་ཡོད་ན་དང་། ད་ག་ནང་བཞིན་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཡོད་ན་གནང་རྒྱུ་བྱས། གསོལ་ཇའི་བར་གསེང་། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་བྱས་ཙང་། ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་དང་བཅས་པའི་2018-19ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཀ་པ་ནས་ཅ་པ་བར་ལ་ཡ་ཨ་ནི་ཆ་ཚང་ཕེབས་ཡ་རེད། དེ་ནས་ཉིན་གུང་གསོལ་ཚིགས་ཕྱི་དྲོ་ཆུ་ཚོད་12་ཕྱེད་ཀ། གོང་བཞིན་བགྲོ་གླེང་དང་ལན་འདེབས་གསལ་བཤད། གསོལ་ཇའི་བར་གསེང་བཅས། ཨ་ནི་མུ་མཐུད་འགྲོ་ཡ་བཅས། ཆུ་ཚོད་5པ། ཨ་ནི་9་དང་ཕྱེད་ཀའི། སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀའི་བར་ལ་ཚོགས་གསེང་བཅས། ཚེས་25། རེས་གཟའ་ལྷག་པ། སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་ནས་དྲི་བ་དྲིས་ལན་དང་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཡོད་ན་གནང་རྒྱུ་བྱས། ཨ་ནི་འདིའི་རྗེས་གསུམ་པ་དེ་ལ་ཡང་ལས་དོན་གཞན་གྱི་ཆེད་དུས་ཚོད་ཟུར་བཅད་བྱས་བྱས་དུས་ཚོད་ཞིག་འདུག་དེ་ནས་གསོལ་ཇའི་བར་གསེང་། ཨ་ནི་ཆུ་ཚོད་11་དང་སྐར་མ་15འི་ཐོག་ལ་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་དང་བཅས་པའི་ཕྱི་ལོ་2018-19ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་དང་སྙན་སྒྲོན་ཞུ་ཡ་དང་བཅས་ནས་ཀ་ནས་བྱས་ཆ་ཚང་། ཨ་ནི་ཉིན་གུང་གསོལ་ཚིགས་བཅས། དེ་ནས་མར་ཅིག་ཅ་པ་བར་ཆ་ཚང་ཕེབས་ཡ་རེད་ཤག་འདི་ཉིན་གང་ཆ་ཚང་ཕེབས་ཡ་རེད་ཤག་དེ་ནས་དགོང་དྲོ་ཆུ་ཚོད་5པ། སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་གསེང་བཅས། 2019་9པའི་ཚེས་26། རེས་གཟའ་ཕུར་བུ། དྲི་བ་དྲིས་ལན་དང་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཡོད་ན་གནང་རྒྱུ་བཅས། གསོལ་ཇའི་བར་གསེང་། དེ་ནས་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་མུ་མཐུད་གནང་རྒྱུ་བཅས། འདི་ལ་ཡང་ཨ་ནི་བདེ་སྲུང་ལས་ཁུངས་ཀྱི་ཕྱི་ལོ་2018-19ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་བྱས་ནས་ཨ་ནི་ཉིན་གུང་གསོལ་ཚིགས་བཅས། དེ་ནས་ཨ་ནི་ཅ་པ་བཅས་ག་པ་བཅས་ཆ་ཚང་བྱས་ནས་མར་ཉིན་གང་གནང་ཡ་ཅིག་འདུག་སེ་རེད་ཤག་དགོང་དྲོ་ཆུ་ཚོད། སང་སྔ་དྲོ་ཆུ་ཚོད་5་དང་ཕྱེད་ཀ་བར་ལ་ཡང་གུང་གསེང་བྱས། 2019་9པའི་27། རེས་གཟའ་པ་སངས། དྲི་བ་དྲིས་ལན་དང་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། ད་ག་ནང་བཞིན་སྤྱི་འཐུས་སྒེར་གྱི་གྲོས་འཆར་ཡོད་ན་ཨ་ནི་གནང་རྒྱུ་བྱས། དེ་ནས་གསོལ་ཇའི་བར་གསེང་། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་མུ་མཐུད། ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ཕྱི་ལོ་2018-19ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས། གོང་བཞིན་ཀ་པ་ནས་ཨ་ནི་དེའི་ཉིན་གང་ཆ་ཚང་ཨ་ནི་བགྲོ་གླེང་དང་སྙན་སྒྲོན་གནང་ཡ་དང་བགྲོ་གླེང་གནང་ཡ་རེད་ཤག་སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ལ་ཡ་ཚོགས་གསེང་། དེ་ནས་2019ཕྱི་ཟླ་9པའི་ཚེས་28། རེས་གཟའ་སྤེན་པ། སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་དྲི་བ་དྲིས་ལན། དེ་ནས་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཡོད་ན་གནང་རྒྱུ་བཅས། གསོལ་ཇའི་བར་གསེང་། ཨ་ནི་ཁྲིམས་བཟོའི་ལས་དོན་བརྗོད་པ་གསུམ་པ་དང་གཏན་འབེབས་གནང་ཡ་རེད་ཤག་ཆུ་ཚོད་11་དང་སྐར་མ་15་ཐོག་ལ། ཉིན་གུང་གསོལ་ཚིགས། ཕྱི་དྲོ་ཆུ་ཚོད་12་དང་སྐར་མ་30། དེ་ནས་ཆུ་ཚོད་1་དང་སྐར་མ་30། འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ཕྱི་ལོ་2018-19ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་གནང་ཡ་རེད་ཤག་དེ་ནས་ཀ་བ་ནས་བྱས་ནས་ཅ་བ་བར་ལ་ཡ་ཆ་ཚང་འགྲོ་ཡ་བྱས། ཨ་ནི་ཆུ་ཚོད་5པ་སང་གནངས་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་བར་ལ་ཡ་ཚོགས་གསེང་གནང་ཡ་བྱས། 2019ཕྱི་ཟླ་9པའི་ཚེས་30རེས་གཟའ་ཟླ་བ་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ། ཨ་ནི་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཡོད་ན་གནང་རྒྱུ་བྱས། ཐུགས་སྣང་གཞེན་སྐུལ་དྲི་བ་དྲིས་ལན་དང་ཐུགས་སྣང་གཞེན་སྐུལ་གྲོས་འཆར་ཡོད་ན་གནང་རྒྱུ་བྱས། ཆུ་ཚོད་11གསོལ་ཇའི་བར་གསེང་། ཆུ་ཚོད་11དང་སྐར་མ་15འི་ཐོག་ལ་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་ཐོག་བགྲོ་གླེང་དང་བཀའ་ཤག་གི་གསལ་བཤད་མུ་མཐུད་གནང་ཡ་བྱས། ཕྱི་དྲོ་ཆུ་ཚོད་12དང་ཕྱེད་ཀ་ཉིན་གུང་གསོལ་ཚིགས། ཆུ་ཚོད་1དང་ཕྱེད་ཀ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཁག་ཡོད་ན་གནང་རྒྱུ་བྱས། དེ་ནས་ལྔ་པ། ལས་དོན་འཕྲོ་སྐྱོང་དགོས་རིགས། དེ་ནས་ཆུ་ཚོད་3དང་ཕྱེད་ཀ། ཆུ་ཚོད་3པའི་ཐོག་ལ་གསོལ་ཇའི་བར་གསེང་། ཆུ་ཚོད་3དང་སྐར་མ་15། དྲུག་པ། ཆུ་ཚོད་ཚོགས་དྲུང་ལས་ཁུངས་ནས་དགོངས་ཤོག་ཁག་སྙན་སྒྲོན། བདུན་པ། ཚོགས་གཙོའི་མཇུག་བསྡོམས་གསུང་བཤད། ཆུ་ཚོད་5པ། སྐབས་16པའི་གྲོས་ཚོགས་ཚོགས་དུས་བརྒྱད་པ་གྲོལ་བའི་གསལ་བསྒྲགས་གནང་རྒྱུ་བཅས་འདུག་སེ་རེད་ཤག་གོང་གསལ་ལས་རིམ་རགས་ཟིན་ལ་བསྐྱར་བཅོས་ཇི་དགོས་སྐབས་མཚམས་ལ་ཡང་གནང་བྱས་ནི་ཕར་བཏང་གནང་རེད་ཤག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བདུན་རྗེས་མའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། གནངས་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་བར་དུ་ཚོགས་འདུ་བར་གསེང་ཡིན།